ཕྱི་དྲོ་བདེ་ལེགས། བོད་ཀྱི་དཔེ་མཛོད་ཁང་གི་ཁྱབ་ཁོངས་ཁ་བའི་སྤྱི་ནོར་ནས་བོད་ཀྱི་སྐད་ཡིག་དང་ཆོས་རིག་སོགས་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོའི་ཆེད། རྒྱུན་གཏན་ནས་མཁས་པའི་གསུང་བཤད་དང་གྲོས་གླེང་གི་ལས་རིམ་ཞིག་གོ་སྒྲིག་ཞུས་ཏེ་ཞུ་མུས་ཡིན། ད་ལན་ལས་རིམ་འདིའི་ཐོག་ཆེད་དུ་ཕེབས་པ་སྨན་པ་ལུང་རྟོགས་ལགས་དང་མཉམ་ཞུགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཁ་བའི་གཅེས་ནོར་གྱི་ཨ་ནི་ཚོགས་པའི་ངོ་སྤྲོད་མདོར་བསྡུས་ཤིག་ཞུ་ཆོག་པ་བྱས། ཁ་བའི་གཅེས་ནོར་གྱི་ཨ་ནི་ལས་གཞི་འདི་བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་སྟོན་ཁྱད་པར་ཅན་དེའི་སྐབས། བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་རྣམས་ནས་དང་དུ་བླངས་པ་དང་། ཨ་ནི་ཁ་བའི་གཅེས་ནོར་བཙུགས་དགོས་པའི་དམིགས་ཡུལ་ནི། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། བོད་དང་ཧི་མ་ལ་ཡའི་མང་ཚོགས་ལྷག་པར་དུ་གཞོན་སྐྱེས་ཚོ་ལ་ནང་ཆོས་དང་བོད་ཀྱི་སྐད་ཡིག་རིག་གནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འཕྲོད་བསྟེན་ལ་སོགས་པ། གནའ་དེང་གི་ཤེས་ཡོན་ལ་རྒྱུས་མངའ་ཆེ་བའི་མི་སྣ་གདན་འདྲེན་ཞུས་ཏེ། གསུང་བཤད་དང་གྲོས་གླེང་བྱེད་སའི་སྡིངས་ཆ་ཞིག་ཆགས་ཡོད། ད་རིང་གི་གཏམ་བཤད་པའི་ངོ་སྤྲོད་སྙིང་བསྡུས་ཤིག་ཞུ་ཆོག་པ་བྱས། སྨན་པ་ལུང་རྟོགས་ལགས་ནི་བོད་དུ་འཁྲུངས་པ་དང་། 1998་ལོར་བཙན་བྱོལ་དུ་ཕེབས་པའི་རྗེས། སུ་ཇཱ་བོད་ཁྱིམ་དང་གོ་པལ་པུར་བོད་ཁྱིམ་སུ་སློབ་སྦྱོང་གནང་། 2008་ལོར་སྨན་རྩིས་མཐོ་སློབ་ཏུ་འཛུལ་ཞུགས་ཀྱིས་ལོ་6་གི་རིང་བོད་ཀྱི་གསོ་བ་རིག་པའི་སློབ་གཉེར་གནང་། སློབ་ཐོན་རྗེས་ཨ་ནི་རྒྱ་གར་རྒྱལ་ས་ལྡི་ལི། མུམ་བྷའི། སྦེང་ལོར། དེ་བཞིན་ཨུ་རུ་སུ་སོགས་ས་གནས་ཁག་ཏུ་ལོ་ངོ་10་ལྷག་ཙམ་རིང་བོད་ཀྱི་གསོ་བ་རིག་པའི་ཐོག་སྤྱི་ཚོགས་ཞབས་འདེགས་གནང་མྱོང་བ་དང་། ད་ལྟའི་ཆར་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྨན་པའི་ལས་ཁུར་གནང་བཞིན་པ་རེད་ཤག་ད་རིང་གི་བརྗོད་གཞི་བོད་ཀྱི་གསོ་རིག་ལག་ལེན་དང་འབྲེལ་བའི་ཉམས་མྱོང་སྐོར་ཡིན། ཨ་ནི་སྨན་པ་ལགས་ནས་གསུང་བཤད་སྐོར་གསུང་བཤད་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སྐྱོབ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ད་སྔོན་ལ་ཀུན་སློང་ཅིག་བཅོས་པའི་ཐོག་ནས། ད་དེ་རིང་ཁ་སང་ཀུན་སློང་དེ་ཡང་ཡག་པོ་མིན་ན། ང་ཚོས་སྐད་ཆ་ག་རེ་བཤད་པ་ཡིན་ན་རེད། བྱ་བ་ག་རེ་བྱས་པ་ན་ཡང་དེ་ལམ་ལྷོང་ཡོང་མ་ཡོང་དང་། དེ་འདྲའི་ཆ་ནས་ཁྱད་པར་ཞིག་འདུག་ཨ་ནི་དེ་རིང་དེ་ཆིབས་བསྒྱུར་གནང་བའི་ཚང་མ་ལ་ཡང་ཐོག་མའི་རྩ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས་བརྗོད་གཞི་བོད་ཀྱི་གསོ་རིག་ལས་ནད་ཐོག་ལག་ལེན་དང་འབྲེལ་བའི་ཉམས་མྱོང་། ད་ཉམས་མྱོང་ཟེར་བ་སོགས་ཀྱང་ནི་བཤད་ཀྱི་ཡང་ཅིག་ག་ལ་བ་རེད། གདེང་ཚོད་ནི་མ་སོང་ན་ཏོག་ཙམ་བཞག་པར་སོང་། སྤྱིར་བཏང་ང་ཅིག་མཁས་པ་དང་འདི་འདྲའི་གི་ཐོག་ནས་མཁས་ཡོད་མ་རེད་བ། ད་ཡིན་ནའི་ཉམས་མྱོང་ལས་དེ་ང་རང་ཚོ་མི་སུ་དང་སུ་ཡིན་ནའི་བྱ་བ་གང་ལ་གང་འཇུག་པ་ཡིན་ན་འདི་དང་འདི་ཡི་གི་ཉམས་མྱོང་ཅིག་བསགས་ཡོད་རེད་བ། ད་རང་ཉིད་ལྟ་བུར་མཚོན་པ་ཡིན་ན་བོད་ཀྱི་གསོ་བ་རིག་པའི་ཐོག་ལ་ཡ་ཨ་ནི་ནད་ཐོག་ལ་ཡ་དམིགས་བསལ་གྱི་འཇུག་བྱས་ད་ནད་པ་ལ་ཡ་བརྟག་དཔྱད་སྨན་བཅོས་ཞུས་པའི་བརྒྱུད་རིམ་ནང་ལ་ཉམས་མྱོང་ཐ་ལེ་ཕྲན་བུ་ཅིག་བསགས་ཡོད་རེད་བ། ད་ཡིན་ནའི་ངས་ཅིག་གི་ནད་པ་འདི་བཅོས་ཡིན། ཕ་གི་བཅོས་ཡིན་ཟེར་བ་རེད་བ། ངས་སྨན་བཅོས་བྱས་བྱས་ནད་པ་འདི་དྲག་སོང་། ཕ་ཀེན་སར་འདི་དྲག་སོང་ཟེར་ང་ཞུ་ཡས་གལ་མེད་ལ་ཞུ་ཡས་ཤེས་ས་མ་རེད། ད་ཡིན་པས་ན་ང་རང་ཚོའི་འདི་སྤྱི་ཚོགས་ལ་ཡང་མར་ཁ་ཕྱོགས་བྱས་ན་ཚ་འདི་གི་འབྱུང་ཁུངས་དང་རྐྱེན་འདི་ཚོ་ག་བ་རེ་ཞིག་ཐུག་འདུག་འདི་མར་རྩད་གཅོད་རེ་བྱས་བྱས་རྣམ་པ་ཚོ་ལ་འདུག་ངོ་སྤྲོད་ཀྱི་ཚུལ་དུ་འདུག་ཞུ་ཡ་ཡིན། ད་སྤྱིར་བཏང་གི་དེ་རིང་ཁ་སང་གི་འཛམ་བུ་གླིང་འདི་འཁྲུག་ཆ་དོད་པོ་རེད་བ། ད་དུས་ཀྱི་ཆ་ནས་སྙིགས་མའི་གི་དུས། ད་ཅིག་རླུང་མཁྲིས་བད་ཀན་གྱི་ནད་རིགས་404་ཡོངས་རྫོགས་ད་དེང་སང་ཁ་སང་གི་དུས་ཚོད་ལ་ཡ་གདོང་ཡོང་གི་ཡོད་རེད། ཨ་ནི་ཅིག་ན་ཚ་དེ་ཚོ་ཚང་མ་ད་ཅིག་རྒྱུ་རྐྱེན་མང་པོ་ཞིག་ལ་ཐུག་བསྡད་ཡོད་རེད། ད་ཡིན་ནའི་ང་ཚོ་རྒྱ་གར་གྱི་སྤྱི་ཚོགས་དང་ཕྱི་རྒྱལ་གྱི་སྤྱི་ཚོགས་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ནད་པ་ལ་ཡ་བརྟག་དཔྱད་སྨན་བཅོས་ཞུས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ད་ཅིག་ན་ཚ་གི་རྣམ་གྲངས་འདྲ་མི་འདྲ་བྱུང་གི་འདུག་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན་ཅིག་ཕོ་བའི་ན་ཚ་དེ་མང་ཤོས་རུ་ཆགས་ཡོང་གི་འདུག་བརྒྱ་ཆ་ནང་མ་སོང་ན་བརྒྱ་ཆ་50་ཡ་ཡོད་པ་མང་ཆེ་ཅིག་ཕོ་བའི་ན་ཚ་དང་འབྲེལ་བའི་ཐོག་ནས་ཕོ་བའི་ན་ཚ་རྐྱང་པ་ཙམ་མིན་པ་ཕོ་བའི་ན་ཚ་ལ་ཡ་བད་ཀན་སྨུག་པོ། བླ་གཉན་གྱི་ན་ཚ་གཞན་པ་གདོང་པ་ཡོད་རྒྱུ། དེ་ནི་ཅིག་སྙིང་གི་ན་ཚ་ཡོང་གི་འདུག་ད། ཞལ་ལག་མཆོད་སྟངས་མ་འགྲིག་པའི་ཐོག་ནས་ད་དེ་རིང་ཁ་སང་གི་དུས་ཚོད་ལ་ཡ་རྫས་འགྱུར་གྱི་ཟས་རྣམ་པ་སྣ་ཚོགས་མང་པོ་ཞིག་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་སྙིང་གི་ན་ཚ། སྙིང་གི་ན་ཚ་ནང་ལོགས་ལ་ཡ་ཅིག་སྙིང་རླུང་། སི་ཊེ་རེ་སི་དང་འབྲེལ་བའི་ཐོག་ནས་སྙིང་རླུང་བྱས། དེ་ནས་ཅིག་གི་སི་ཊོག་ཞལ་ལག་མཆོད་སྟངས་ཀྱི་མ་འགྲིག་པའི་ཐོག་ནས་ད་ཤ་དང་ཞག་ཚི་དེ་འདྲ་མཆོད་ཡ་མང་དྲགས་པའི་ཐོག་ནས་ཨ་ནི་ཁོ་ལེ་སི་ཊོལ་མང་པོ་འཕེལ་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྙིང་གི་ན་ཚ་ལ་སི་ཊོག་ དེ་འདྲའི་བརྒྱ་ཆ་མཐོ་པོ་སླེབས་ཡོང་གི་འདུག་དེ་ནས་ད་སེམས་ཀྱི་ན་ཚ། སེམས་ཀྱི་ན་ཚ་ཟེར་བ་དེ་སྤྱིར་བཏང་ང་ཚོ་རྒྱུད་ནང་ལོགས་ཡིན་ན་སེམས་ཀྱི་ནད་ལ་སྨྱོ་བྱེད་བརྗེད་བྱེད་གཉིས། ཅིག་སྡེ་ཚན་ནང་མ་སོང་ན་དབྱེ་བ་གཉིས་ཕྱེ་བཞག་པ་རེད། སེམས་ཀྱི་ནང་ལོགས་ལ་ཡ་ཅིག་གི་སེམས་འཁྲུགས་བྱས། སོ་སོ་གི་རིག་ཚོར་ཏག་ཏག་མ་ཟིན་པའི་ཕྱིར་དེ་ལས་ཚད་ལས་བརྒལ་བའི་འཁྲུལ་སྣང་གི་ཚོར་བ་སླེབས་བྱས་ནི་སྨྱོ་ཡོང་ཡ། སོ་སོ་གི་ག་རེ་བྱེད་ཀྱི་ཡོད་མེད་དང་དེ་ལ་སྟངས་འཛིན་མེད་པའི་ཐོག་ནས། འོ་དེ་འདྲའི་གི་སྨྱོ་ཆོག་བྱེད་ཀྱི་ན་ཚ་ཅིག་ཡོང་གི་རེད། གཉིས་པ་དེ་སེམས་ཀྱི་ནད་པ་ལ་ཡ་ད་ཅིག་གཟུགས་པོ་གི་དབང་ཤེས་དེ་ཚོ་མར་ཉམས་ཡོང་བྱས་ཨ་ནི་དྲན་པ་བརྗེད་འགྲོ་ཡ། བརྗེད་བྱེད་ཟེར་ལབ་དྲན་པ་བརྗེད་འགྲོ་ཡ། ད་ཨིན་ཇི་ནང་ཟེར་ན་Alzheimer disease། ཨ་ནི་ཅིག་དྲན་པ་བརྗེད་འགྲོ་ཡ། དེ་ནས་ཅིག་གི་ད་དེ་རིང་ཁ་སང་དུས་ཚོད་ལ་ཡ་དྲན་པ་མ་བརྗེད་ཅིག་དེ་ག་རེ་ཡོང་ཟེར་ན་སེམས་ཀྱི་ནད་བརྗེད་བྱེད་ན་ཚ་ལ་ཡ་དེ། ཁ་པར་གྱི་དེ་ཕོ་བི་ཡ་ཞིག་ཡོད་རེད་བ། ད་ཁ་པར་ལྟ་ཡ་གི་གོམས་གཤིས་དེ་ཡང་དྲན་པ་བརྗེད་ཀྱི་མི་འདུག་བ། སེམས་ཀྱི་ན་ཚ་ཡོད་པ་ན་ཁ་པར་དང་དེ་འདྲའི་ནང་ལ་མགོ་འཐོམ་བསྡད་དེ་འདྲ་ཡོང་གི་འདུག་བ། ད་ཡིན་ནའི་བྱ་བ་གཞན་པ་ཅིག་བྱས་ན་ཅ་ལག་ཅིག་བསྡད་བཞག་པ་ན་སྐོར་ར་ཅིག་བརྒྱབ་ཚུར་སླེབས་དུས་དྲན་པ་བརྗེད་ཚར། དེ་འདྲའི་གི་ན་ཚ་ད་སེམས་ཀྱི་ན་ཚ་དེ་འདྲའི་མང་པོ་ཞིག་ཡོང་གི་འདུག་དེ་ནས་ད་མ་དོན་ལྔ་སྣོད་དྲུག་གི་ན་ཚ་མང་པོ་ཞིག་ཡོད་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་གཉིས་པ་དེ་མཆིན་པ་གི་ན་ཚ་དེ་ཆགས་ཀྱི་འདུག་མཆིན་པའི་ན་ཚ་ནང་ལ་ཡིན་པ་ན་ཅིག་ད་ང་རང་ཚོ་བོད་ནང་ལ་ཅིག་ང་རང་ཚོའི་མེས་པོ་རྒན་པ་དེ་ཚོ་གི་ཞལ་ལག་མཆོད་སྟངས་ཀྱི་རྣམ་པའི་གི་ཐོག་ནས་དེ་རིང་ཁ་སང་རིགས་རྒྱུད་ཀྱི་མཆིན་པའི་གི་གཉན་ཚད། Hepatitis B དེ་རིགས་རྒྱུད་ཀྱི་གཅིག་ཡོང་གི་འདུག་ད་ང་རང་ཚོ་ཡང་བོད་ཀྱི་ཞལ་ལག་མཆོད་སྟངས་ཀྱི་རྣམ་པ་དེ་རྒྱ་གར་གྱི་ས་ཚ་བོ་དེའི་ནང་ལོགས་ལ་ཡང་མུ་མཐུད་བྱས་བོད་ཇ་བཏུང་ཡ་དང་ཤ་ཟ་ཡ་དང་ཆང་རག་བཏུང་ཡ་དང་དེ་འདྲའི་གི་གོམས་གཤིས་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ཡང་ཁོ་ཁོར་ཡུག་གི་གནས་སྟངས་དེ་འདྲ་ལ་དཔག་པའི་གི་མཆིན་པའི་གི་གཉན་ཚད། Hepatitis B དེ་ཡང་རིགས་རྒྱུད་མ་ཡིན་པ་བྱས་ཡང་སོ་སོ་གི་སྤྱོད་ལམ་དང་དེ་འདྲའི་ཐོག་ནས་ན་ཚ་མང་པོ་འབྱུང་གི་འདུག་འདིའི་བརྒྱ་ཆ་ཚད་མཐོ་པོར་བཞག་དེ་ནས་དེང་སང་ད་དེ་རིང་ཁ་སང་དུས་ཚོད་ལ་ཡང་ཞལ་ལག་གི་ནང་ལོགས་ལ་ཡ་ད་རྫས་སྦྱོར་གྱི་ཟས་མང་པོ་ཞེ་ཅིག་ཡོད་རེད་བ། ད་དཔེ་བཞག་ན་སྤུ་གུ་ཆུང་ཆུང་ནས་བཟུང་ནས་ཅིབ་སི་དང་ལེ་སི་དང་ཀུ་རི་ཀུ་རི་ལབ་ཡ་འདུག་བ། ཅིག་སྣུམ་རི་ཕའིན་དང་རི་སའི་ཀལ་འདི་འདྲའི་གི་སྣུམ་ནང་ལ་ཞེ་པོ་སྐྲག་བཞག་རྒྱུ་གི་ཞལ་ལག་དེ་འདྲ་མང་པོ་རྔན་པ་སྤྲད་བྱས། དེ་ནས་ཅིག་ཡང་རྫས་འགྱུར་གྱི་བཏུང་བྱ། དེ་འདྲའི་ཀོ་ཀོ་ཀོ་ལ་པེབ་སི་ཌུར་ཟེར་བ་དེ་འདྲའི་མང་པོ་བཏུང་བྱས་སྤུ་གུ་ཆུང་ཆུང་ནས་བྱས། ཨ་ནི་འཚོ་བཅུད་མེད་པའི་གི་རྫས་འགྱུར་གྱི་ཟས་བསྟེན་དྲགས་པའི་རྒྱུ་མཚན་ལ་བརྟེན་བྱས། མཁྲིས་པ་ཡ་ཚ་དྲོད་འཕེལ་བྱས་རྒྱུ་མའི་ནང་ལ་གཉན་ཁ་ཡོང་ཡ་རྒྱུ་ཚད། འདི་ཚོ་ད་ཨིན་ཇི་ནང་ལ་ཞུས་ན། ཅིག་གི་irritative bowel movement syndrome། ཅིག་ཆབ་གསང་དང་འདི་ཚོ་སྟངས་འཛིན་མེད་སྐྱོ། འོ་འདི་འདྲའི་གི་དཀའ་ངལ་མང་པོ་བྱུང་གི་འདུག་དེ་ནས་འདིའི་ཐོན་བྱས་ད་མཁྲིས་པ་དང་ཆུ་སེར་འཕེལ་བའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་པགས་པའི་ན་ཚ། སྤུ་གུ་ཆུང་ཆུང་ནས་པགས་པའི་ན་ཚ་མང་པོ་ཡོང་གི་འདུག་དམིགས་བསལ་གྱི་དེང་སང་གཞོན་སྐྱེས་ནང་ཚོ་ལ་ཡང་པགས་པའི་གི་ན་ཚ་དཔེ་མང་པོ་ཡོང་གི་འདུག་ཨ་ནི་པགས་པ་དང་འདི་རྒྱུ་དེ་ག་བ་ཟེར་ན་ཆུ་སེར་དང་མཁྲིས་པ་ལ་ཡོང་དུས། ཨ་ནི་ཆུ་སེར་དེ་པགས་ལ་གྲམ་པ་ན་པགས་པའི་ན་ཚ་ཡོང་གི་རེད། ཚིགས་ལ་གྲམ་པ་ན་གྲུམ་བུ་གི་ན་ཚ། གྲུམ་བུ་ཆུ་སེར་གྱི་ན་ཚ། དེ་ནས་དེའི་མགོ་སྐྲ་ལ་ཤོར་བ་ཡིན་ན་ཨ་ནི་སྐྲ་བུད་ཡ། སྐྲ་དཀར་པོ་མགྱོགས་པོ་ཆགས་ཡ། འོ་འདི་འདྲའི་གི་ན་ཚ་མང་པོ་ཡོང་གི་འདུག་དེ་ནས་ན་ཚ་གཞན་པ་ཅིག་ད་ལྟ་རྩ་དཀར་གྱི་ན་ཚ། རྩ་དཀར་གྱི་ན་ཚ་གཙོ་ཆེ་ཤོས་ཁྲག་དང་རླུང་འདྲེས་པ་རེད། ཁྲག་ཤེད་མཐོ་པོ་ཆགས་ཡ་དང་ཨ་ནི་ཁྲག་གར་པོ་ཆགས་ཡ། མཁྲིས་ཞག་དང་ཀོ་ལེ་སི་ཊོལ་དང་འདི་ཚོ་ཡ་མཐོ་པོ་ཚད་མཐོ་པོ་སླེབས་ཡོད་དུས་ཨ་ནི་རྩ་དཀར་གྱི་ན་ཚ། དེའི་རྩ་དཀར་གྱི་ན་ཚ་འདི་ཡ་ཅིག་གི་ཡན་ལག་ལ་ཅིག་གི་དབང་པོ་སྐྱོན་ཅན་ཤོར་ཡ་སོགས་པ་ཡང་ཅིག་དབང་པོ་ཁ་མིག་ཅིག་གི་པེ་ར་ལའི་སིས། ཅིག་གཞོགས་གཅིག་མ་བྱ་བ་ཉམས་འགྲོ་ཡ། དེ་འདྲའི་གི་ན་ཚ་མང་པོ་ཞིག་མཐོང་ཡ་འདུག་དེ་ནི་ད་དེ་རིང་ཁ་སང་གི་དུས་ཚོད་ལ་ཡང་གཞོན་སྐྱེས་ནང་ལོགས་ལ་དཔེ་མང་པོ་ཡོང་གི་འདུག་འདི་གཉིད་མ་ཁུག་ཡ་གི་དཀའ་ངལ་ཞིག་ད་རྒན་གོག་ཡིན་ན་ཁོ་རླུང་གི་རང་བཞིན་ཡིན་པ་སོང་ཙང་ཡིན་པ་ཆགས་ཤོར་བ། ཁོ་ང་ཚོ་ལོ་ཡར་ཡར་རྒས་ཡོང་དུས་གཉིད་ཁུག་ཡ་གི་ཅིག་གི་ནུས་པ་དང་མ་སོང་ན་འབྱུང་བའི་ཁམས་མར་ཉམས་ཡོང་དུས་རླུང་ཤེད་དེ་ཡར་ལྡང་ཡོང་གི་རེད། དེའི་རྒྱུ་མཚན་ལ་དེ་རྗེས་ལོ་ཡར་ཡར་ཆེ་རུ་ཆེ་རུ་འགྲོ་དུས་གཉིད་ཁུག་ཡས་ཀྱི་ལྡང་ཚད་དེ་མར་དམའ་རུ་དམའ་རུ་འགྲོ་གི་རེད། སྤུ་གུ་ཆུང་ཆུང་ཡིན་ན་ང་ཚོ་ཉུང་མཐའ་ལ་ཡ་ཆུ་ཚོད་18་དང་20་དང་དེ་འདྲའི་གཉིད་ཁུག་དགོས་པ་རེད། ད་ང་ཚོ་གཞོན་སྐྱེས་དེ་ཚོ་ཡིན་ན་ཉུང་མཐའ་ལ་ཆུ་ཚོད་བདུན་བརྒྱད་གཉིད་ཁུག་དགོས་རེད་ག་ད་དེ་རིང་ཁ་སང་དུས་ཚོད་ལ་ཡང་ཅིག་ཁ་པར་དང་ཡང་སོ་སོ་གི་ལས་ཀའི་ངོ་བོ་དབང་གིས་དྲ་ཐོག་ནས་དེ་འདྲའི་ལས་ཀ་བྱེད་མཁན་མང་པོ་འདུག་བ། མཚན་གང་ཚང་མཚན་འཁྱོངས་རྒྱག་ཡ་དེ་འདྲ། ཨ་ནི་ཉིན་གུང་དུ་བ་གཉིད་ཞེ་དྲག་མ་ཁུག་ཆུ་ཚོད་1་2་ཅིག་ཁུག་དེ་འདྲའི་ཉི་མ་གཅིག་འགྲོ་གཉིས་འགྲོ་གསུམ་འགྲོ། ཨ་ནི་འདི་གི་གཟུགས་པོའི་ནང་ལོགས་ཀྱི་ཅིག་གི་འདུ་བ་འཁྲུགས་བྱས། དེའི་གི་ཆ་ནས་ཨ་ནི་གཉིད་མ་ཁུག་པའི་དཀའ་ངལ་དཔེ་མང་པོ་ཡོང་མཁན་མང་པོ་འདུག་ད་བུད་མེད་ཚོ་ལ་ཡིན་པ་ན་དེ་རིང་ཁ་སང་དུས་ཚོད་ལ་ད་མངལ་གྱི་ན་ཚ་དང་འབྲེལ་བའི་ཐོག་ནས་དཀའ་ངལ་མང་པོ་བྱུང་རེད། ཨོ་ཝ་རི་སིས་ལབ་ཡ་དང་ཅིག་PCOD་ལབ་ཡ་དང་ཨ་ནི་མ་ཡོ་མ་དང་ད་མངལ་གྱི་འབྲས་ནད་དང་ཤ་སྐྲན་དང་དེ་ནས་ནུ་མ་ལ་ཡིན་པ་ཡིན་ན་ཅིག་ནུ་མའི་གི་སྐྲན་དང་ཕའི་བྷོ་རོ་སིས་དང་འོ་འདི་འདྲས་ཀྱི་དཀའ་ངལ་མང་པོ་ཞིག་ད་གང་ལྟར་ ནད་ཀྱི་ན་ཚ་ཅིག་རྣམ་གྲངས་དང་མ་སོང་ན་ཞེ་པོ་མང་པོ་ཞིག་ད་ང་རང་ཚོ་སྤྱི་ཚོགས་ཆུང་ཆུང་འདིའི་ནང་ལོགས་ལ་འདི་འདྲས་སུ་མངོན་ཡོང་གི་འདུག་ད་འབྲས་ནད་དང་སྐྲན་ནད་ལབ་ཡ་དེ་ཚོ་རྒྱ་གར་གྱི་སྤྱི་ཚོགས་ནང་མང་པོ་ཡོད་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་རིང་ཁ་སང་གི་དུས་ཚོད་ལ་ཡང་འབྲས་ནད་དང་སྐྲན་ནད་དེ་ག་ལང་འཚམ་ཞིག་ཡང་མངོན་ཡོང་གི་འདུག་ད་དེ་ཚོ་ཚང་མ་གི་རྒྱུ་དེ་ང་རང་ཚོ་ཕར་ཅིག་རྩད་གཅོད་ཅིག་བྱས་པ་ཡིན་ན། ཨ་ནི་ག་རེ་ཆགས་བསྡད་ཡོད་ཟེར་ན། ད་རླུང་མཁྲིས་བད་ཀན་གྱི་རྣམ་གཞག་འདི་ཕར་དེད་པ་ཡིན་ན་ང་ཚོ་གི་མ་རིག་པ་དེ་ལ་ཐུག་བསྡད་ཤག་མ་རིག་པ་ཟེར་ན་མ་ཤེས་པ། མ་ཤེས་པའི་དབང་གི་ཐོག་ནས་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་འདོད་ཆགས་ལ་བརྟེན་ནས་ཨ་ནི་རླུང་སྐྱེ་གི་ཡོད་རེད། ཞེ་སྡང་ལ་བརྟེན་ནས་མཁྲིས་པ་སྐྱེ་གི་ཡོད་རེད། གཏི་མུག་ལ་བརྟེན་ནས་ཨ་ནི་བད་ཀན་འཕེལ་གྱི་ཡོད་རེད། ད་རླུང་གིས་འདྲེས་པའི་ཐོག་ནས་ནད་ཀྱི་ཚ་གྲང་ཐམས་ཅད་རླུང་གིས་ཡར་ཁྲིད་ཡོང་གི་ཡོད་རེད། དེ་ནས་ད་ཅིག་མཁྲིས་པ་གི་རྒྱུ་བྱས་བྱས་ཨ་ནི་ན་ཚ་གི་ཅིག་གཟུགས་པོའི་ནང་ལོགས་ལ་ཡང་ནད་ཚ་བ་འབྲེལ་བ་ཡོད་ཀྱོག་ཁྲག་དང་མཁྲིས་པ། ཁྲག་ཤེད་དེ་ཚོ་འབྲེལ་བ་ཡོད་ཀྱོག་གི་ཚ་བའི་གི་རིགས་ན་ཚ་ཚང་མ་མཁྲིས་པ་གི་རྒྱུ་བྱེད་ཀྱི་རེད། ཨ་ནི་མཁྲིས་པ་གི་རྒྱུ་དེ་ག་རེ། ཞེ་སྡང་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་བད་ཀན་གྱི་རྐྱེན་བྱས་བྱས་གྲང་བའི་ན་ཚ་ཚང་མ་སྐྱེ་ཡོང་རེད། ན་མ་ཞུ་བ་བྱས་བྱས་བད་ཀན་ས་བཅུད་རང་བཞིན་སྤྱི་ལ་བསིལ་ཟེར་དུས། ཨ་ནི་ཅིག་གི་གྲང་བ་དང་འབྲེལ་བའི་གི་ན་ཚ་དེ་ཚོ་ཚང་མ་རྒྱུ་དེ་ག་པར་ཐུག་པ་རེད་ཟེར་ན་བད་ཀན་བྱས། བད་ཀན་གྱི་རྒྱུ་དེ་ག་རེ་ཟེར་ན་གཏི་མུག་འོ་འདུག་སེ་བྱས་བྱས་ད་ན་ཚ་གི་རྒྱུ་དང་མ་སོང་འདུག་སེ་ཆགས་བསྡད་ཡོད་རེད། ད་དེའི་ཚང་ལ་ཡ་རྐྱེན་དེ་ད་དེ་རིང་ཁ་སང་གི་དུས་ཚོད་ལ་ཡ་ཟས་སྤྱོད་སྨན་དཔྱད་བཞི་ད་ཅིག་སྨན་འདྲ་མི་འདྲ་ཟ་ཡ་ལ་སོགས་པ། ཁ་ལག་དེ་ཚོ་ཚད་དང་ཚོད་མེད་པ་ཟ་ཡ་ལ་སོགས་པ། དེ་ནས་ཅིག་གི་སྤྱོད་ལམ་འདྲ་མི་འདྲ་སྤྱོད་ལམ་ལོག་པ། ཉིན་གུང་ཉལ་མཚན་ལ་ཡར་ལངས་འགྲོ་མཁན་འདྲ་འདུག་ཡང་། ད་གང་ལྟར་རྣམ་པ་སྣ་ཚོགས་ཤིག་དེའི་ཐོག་ནས་ན་ཚ་འདྲ་མི་འདྲ་བྱུང་གི་རེད། བྱས་ཙང་ད་ང་རང་ཚོ་གི་ན་ཚ་འདི་ཚོ་ཚང་མ་སྔོན་འགོག་བྱས་ལ་ཡིན་པ་ཡིན་ན་རེད། ཅིག་གི་འདི་གི་ན་ཚ་གི་རྒྱུ་དང་རྐྱེན་དེ་ལ་བསམ་བློ་བཏང་དགོས་ཡ་ཞིག་གལ་ཆེན་པོ་ཡིན་པ་སོང་ཙང་། ད་བྱས་ཙང་ངས་ད་རིང་གི་འདི་སི་ལའིཌ་དང་པོ་འདི་ན་ངས་བརྗོད་གཞི་འདི་འདྲ་བཞག་ཡོད། ང་རང་ཚོ་བོད་མི་ཞིག་ཡིན་ན་བོད་ཀྱི་གསོ་རིག་ལ་ཡང་དོ་སྣང་བྱེད་དགོས། ད་ང་རང་ཚོའི་བོད་པ་ཞིག་ཡིན་པའི་ཆ་ནས་ད་ཅིག་ང་རང་ཚོའི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ། ང་རང་ཚོའི་ཐུན་མོང་མ་ཡིན་པའི་གི་རིག་གཞུང་རྩ་ཆེན་པོ་ཞིག་ཡོད་རེད་བ། འདིའི་ནང་ལོགས་ནས་ང་རང་ཚོའི་ནང་ཆོས་དང་གསོ་བ་རིག་པ་འདི་གཉིས་ལ་ཡང་ཚང་མས་ཐུན་མོང་གི་ཨ་ནི་དོ་སྣང་ཅིག་བྱས་པ་ཡིན་ན་ཁེ་བཟང་མ་ཞིག་གྱོང་ཡོད་མ་རེད་བ། བྱས་ཙང་ང་རང་ཚོ་བོད་མི་ཞིག་ཡིན་པའི་ཆ་ནས་གསོ་བ་རིག་པའི་གི་ཐོག་ལ་ཡ་གོ་རྟོགས་དང་མ་སོང་ན་ནུས་པ་འདྲ་པོ་ཤེས་རྟོགས་ཏོག་ཙམ་ཡོད་པ་ཡིན་ན་འདི་གི་བསམ་བློ་བཏང་སྟངས་དང་འཕྲོད་བསྟེན་གྱི་ཁྱེར་ཕྱོགས་ལྟ་བ་ཁྱེར་ཕྱོགས་ལ་ཡ་ཁྱད་པར་དཔེ་བཟོ་ས་རེད་བསམ་གྱི་འདུག་བྱས་ཙང་ད་གསོ་བ་རིག་པ་ལ་ཡ་དོ་སྣང་བྱེད་དགོས་རྒྱུ་མཚན་འདི་ག་རེ་ཟེར་ན། རྒྱུད་ནང་ལོགས་ལ་འདི་འདྲ་གསུངས་ཡོད་རེད། ཀྱེ་གྲོགས་པོ་དག་ཤེས་པར་གྱིས་ཤིག་གྲོགས་པོ་ཟེར་ཏེ་ང་ཚོ་དཔེ་ཐག་ཉེ་པོ། ང་རང་ཚོ་ཐག་ཉེ་པོའི་ཐོག་ནས་ཨ་ནི་ང་ཚོ་ཚང་མ་ལ་བོད་ཀྱི་གསོ་བ་རིག་པ་ལ་ཡ་སློབ་སྦྱོང་བྱེད་དགོས་རེད། དོ་སྣང་བྱེད་དགོས་རེད། ཤེས་དགོས་རེད། རྒྱུ་མཚན་ག་རེ་ཟེར་ན་ད་རྒྱུ་མཚན་འདི་ན་མི་ཚང་མ་ཚེ་རིང་པོ་ནད་མེད་པ། བདེ་བ་ལོངས་སྤྱོད་ཕུན་སུམ་ཚོགས་པ། འདི་ཚང་མ་ཞིག་དགོས་ཀྱི་ཡོད་རེད་བ། ད་དང་པོ་དེ་ག་རེ་ཟེར་ན། མི་ན་བར་གནས་པར་འདོད་པ་དང་ན་བ་གསོ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ། ད་འདི་ངས་དེ་ཧའི་ལའིཊ་ཅིག་བྱས་ཡ། འདི་གལ་ཆེན་པོ་རེད། འདི་ནང་ལ་རྒྱུ་མཚན་གཉིས་ཡོད་རེད། ད་མི་ན་བར་གནས་པར་འདོད་པ་ཟེར་དུས་ང་ཚོ་མི་ཚང་མ་མ་ན་བ་ཞིག་བདེ་བོ་ཐང་པོ་ཡུན་རིང་པོ་ཞིག་གནས་དགོས་ཀྱི་ཡོད་རེད། འདི་མི་ཚང་མ་ལ་འདོད་པ་ཡོད་རེད། ད་འདི་དབྱིན་ཇི་ནང་ལ་ཞུས་པ་ན་ང་ཚོས་ག་རེ། Preventive Medicine ལབ་ཀྱི་རེད། ད་ང་རང་ཚོ་ནི་སྔོན་འགོག་གི་མ་ལག་སྔོན་འགོག་གི་རིག་གཞུང་། བྱས་ཙང་བོད་ཀྱི་གསོ་བ་རིག་པ་འདི་ཡིན་ན་རྒྱུ་མཚན་གཉིས་ཀྱི་ཐོག་ནས་སྡེ་ཚན་དུ་མ་སོང་ཆེན་པོ་གཉིས་ལ་ཕྱེ་བ་ཡིན་ན། ཨ་ནི་སྔོན་འགོག་གི་རིག་གཞུང་གཅིག་དང་ནད་གཞི་སྔོན་འགོག་གི་རིག་གཞུང་། འདི་ནང་ལ་ཅིག་གི་ལེའུ་ཆ་ཚང་བ་དེ་ཡོད་རེད། ཟས་སྤྱོད་སློབ་སྟོན། དུས་བསྟུན་གྱི་སློབ་སྤྱོད། ཨ་ནི་རྒྱུན་སྤྱོད། སྤྱོད་ལམ་འཁྱེར་སྟངས། དུས་ཚོད་ལ་བབ་པའི་སྤྱོད་ལམ་འཁྱེར་སྟངས། བསམ་བློ་བཏང་སྟངས། གཉིད་ཉལ་སྟངས། འདི་ཚོ་ཚང་མ་སྔོན་འགོག་གི་སྡེ་ཚན་ནང་ལ་རེད། དེ་ནས་གཉིས་པ་དེ་ན་བ་གསོ་བར་འདོད་པའི་གང་ཟག་མི་གཅིག་ནད་པ་ཆགས་པ་ཡིན་ན་འདི་གསོ་བར་འདོད་ཡས་ཀྱི་ཨ་ནི་གང་ཟག་དེ་ཚོ་ཡིན་ན་གསོ་བ་རིག་པ་སློབ་སྦྱོང་སྦྱང་དགོས་རེད། ད་སྔོན་ལ་ཡང་ང་ཚོ་སྔོན་འགོག་གི་ཤེས་བྱ་འདི་ང་ཚོ་མི་ཚང་མ་གིས་སྦྱང་ཐུབ་ཡས་ཤིག་དང་སྦྱང་དགོས་ཡས་ཤིག་ཆགས་བསྡད་ཡོད་རེད། ད་ནད་པ་ན་ཚ་ནས་འདི་བཅོས་ཡས་ཀྱི་སྡེ་ཚན་འདི་ནང་ལ་ད་ཆེད་ལས་པ་དགོས་རེད་བ། ང་ཚོ་སྨན་པ་ཆེད་དུ་སློབ་སྦྱོང་སྦྱངས་བྱས་ཨ་ནི་ན་ཚ་འདི་བཅོས་ཡས་ཀྱི་བརྒྱུད་རིམ། ད་འདི་ལས་ན་དབྱིན་ཇི་ཡིན་ན། Holistic Conventional Medicine། བྱས་ཙང་ང་ཚོ Tibetan medicine is preventive medicine as well as holistic conventional medicine། ད་conventional medicine ནང་འདི་ནང་ལ་སྨན་བཅོས་ཀྱི་ཆ་རྐྱེན་མང་པོ་ཞིག་ཚང་དགོས་ཡོད། དེ་ཚོ་ཚང་མ་བོད་ཀྱི་གསོ་བ་རིག་པའི་ནང་ཚང་བསྡད་ཡོད་རེད། དང་པོ་དེ་བརྟག་ཐབས་ཀྱི་རིག་པ། ན་ཚ་ངོས་འཛིན་བྱས་ལ་ཡང་བརྟག་ཐབས། བརྟག་ཐབས་ཀྱི་རིག་པ་ཆ་ཚང་ཚང་བསྡད་ཡོད་རེད། གཉིས་པ་དེ་ན་ཚ་བརྟག་པ་ཙམ་མ་ཡིན་པ། ན་ཚ་ངོས་འཛིན་པ་ཙམ་མ་ཡིན་པ། འདི་ལ་སྨན་བཅོས་ཀྱི་མཐུན་རྐྱེན། སྨན་སྤྲད་ཡ་ཡོད་རེད། སྨན་ཙམ་མ་ཡིན་པ་ཡང་ཅིག་འདི་ནང་ལ་དཔྱད་བཅོས་དེ་འདྲ་བྱེད་དགོས་ཡོད་ན་དཔྱད་བྱས་ཡོད་རེད། དཔྱད་ལ་ཡ་འཇམ་དཔྱད་དང་རྩུབ་དཔྱད་ཟེར་དབྱེ་བ་གཉིས་ཕྱེ་ཡོད་རེད། ད་འཇམ་པོའི་དཔྱད་ལ་ཡ་ཅིག་དུགས་ལུམས་བྱུག་པ། རྩུབ་པོའི་དཔྱད་ལ་ད་མེ་རྒྱག་ཡ་དང་། གཏར་རྒྱག་ཡ་དང་། མེ་བཙའ་རྒྱག་ཡ་དང་། འོ་དེ་ད་ལྟ་གཤག་བཅོས་ཕྲ་ལ་ཕྲན་བུ་བྱས་དེ་འདྲ་ཡོད་རེད། ད་སྔོན་མ་གི་དུས་ཚོད་ལ་ནི་གཤག་བཅོས་བྱས། མིག་གཤག་བཅོས་བྱས་ལ་སོགས་པ་དེ་འདྲའི་གི་གནས་ཚད་མཐོ་པོ་ཡོད་རེད་དེ། ཁོ་ཡང་དུས་དང་ཅིག་གི་བྱ་བ་ལམ་འགྲོ་འགྲོ་མ་འགྲོ་གི་དེ་ནས་ཡང་གཤག་བཅོས་ཀྱི་བརྒྱུད་རིམ་དེ་ག་ལ་ཙམ་ཞིག་ཉམས་ཚར་ཡོད། ད་དེ་རིང་ཁ་སང་དུས་ཚོད་ལ་ཧ་ལམ་ཉམས་པ་འདྲ་བོ་རེད། དེ་ནས་ད་ལྟ་ཟས་སྤྱོད་སྨན་སྤྲད་ཙམ་མིན་པ། ན་ཚ་འདི་དང་འདི་ལ་སྤྱོད་པ་འདི་འདྲ་འདི་འདྲ་འཁྱེར་དགོས་རེད། ཞལ་ལག་འདི་འདྲ་འདི་འདྲ་བསྟེན་དགོས་རེད། འོ་འདི་འདྲས་ཀྱི་རིག་གཞུང་ཆ་ཚང་ཡོད་པའི་གི་ད་རིག་གཞུང་ཅིག་ཆགས་ཏེ། ད་འདི་ངོ་སྤྲོད་ཚུལ་དུ་འདུག་སེ་བཤད། ད་གཉིས་པ་དེ་ང་ག་རེ་ཟེར་ན། སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་སློབ་གསོ་དེ་ནི་བྱིས་པ་གི་དུས་ནས་འགོ་བརྩམ་དགོས་འདུག་ད་ང་རང་ཚོའི་གི་འཕྲོད་བསྟེན་ལ་བསམ་བློ་ཞིག་བཏང་གི་ཡོད་ན། ཨ་ནི་སྤུ་གུ་ཆུང་ཆུང་གི་དུས་ཚོད་ནས་ཡང་འཕྲོད་བསྟེན་གྱི་ཐོག་ལ་ཡང་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་འདི་གནད་འགག་ཅིག་ཆགས་བསྡད་ཤག་ད་འདི་ལ་ཡང་ངས་རྒྱུ་མཚན་གཉིས་ཡོད། དང་པོ་འདི་ག་རེ་ཟེར་ན། ཕྲུ་གུ་བཟོ་དུས་ཙམ་པ་ནས་ཕྲུ་གུ་ཁོ་རང་གི་རྒྱུ་ཅིག་ཡོད་རེད་པ། རྒྱུ་འདི་བོད་ཀྱི་གསོ་བ་རིག་པ་ནང་ལ་འདི་ལབ་ཡོད་རེད་ད། དང་པོ་ཕ་མའི་ཁུ་ཁྲག་སྐྱོན་མེད་པ། རྣམ་ཤེས་ལས་དང་ཉོན་མོངས་ཀྱིས་བསྐུལ་ནས། འབྱུང་ལྔ་ཚོགས་པ་མངལ་དུ་ཆགས་པའི་རྒྱུ། ད་བཟའ་ཚང་གསར་པ་འདྲ་པོ་ཞིག་ན་རེད། སྤུ་གུ་ཅིག་བཟོ་གི་ཡོད་ན། དངོས་གནས་བཤད་ན་སྤུ་གུ་བཟོ་དུས་ཙམ་པ་ནས་དང་པོ་རྒྱུ་དེ་ལ་ཡ། ཁུ་ཁྲག་དེ་ལ་སྐྱོན་མེད་པ་ཞིག་དགོས་ཀྱི་ཡོད་རེད། ད་འདི་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཁུ་ཁྲག་དེ་ག་རེ་ཟེར་ན་ཕ་ཡི་ཁུ་བ། ཨ་ནི་མ་ཡི་ཟླ་མཚན། ཨ་ནི་འདི་སྤུས་དག་པོ་ཞིག་བྱུང་བ་ཡིན་ན་བར་དོའི་རྣམ་པར་ཤེས་པ་དེ་འཇུག་ཡོང་གི་རེད། ཨ་ནི་སྤུ་གུ་ཆ་ཚང་ཡག་པོ་ཞིག་སྐྱེ་བ་རེད། དབང་པོ་ཚང་ང་། ད་བྱས་ཙང་ཕ་ཡི་ཁུ་བ་ཡིན་ན་ང་ཚོའི་གི་ནང་ལོགས་ལ་ཡ་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ན། སྤུ་གུ་གི་ཕ་ཡི་ཁུ་བས་རུས་པ་ཀླད་གཞུང་སྐྱེས། རུས་པ་དང་ཀླད་པའི་གི་གཞུང་། དེ་ཚོ་ཚང་མ་རིགས་རྒྱུད་འཛིན་ཡས་དེ་ང་ཚོའི་ཕ་རྒྱུད་དེ་ཡོང་གི་འདུག་བ། མང་ཆེ་རྒྱུ་མཚན་དེ་ལ་བརྟེན་བྱས་ང་ཚོའི་གི་ཨ་ནི་སྤུ་གུ་གི་ས་བོན་གི་དེ་ཕ་གི་ཁུ་བ་ལ་ཡོང་གི་ཡོད་རེད། ཕ་གི་ཁུ་བ་དེ་ང་ཚོ་འབྱུང་བའི་ངོས་ནས་བཤད་པ་ཡིན་ན་ཨ་ནི་འབྱུང་བ་ས་ཆུ་གི་རང་བཞིན། སྤྱིར་ན་ང་ཚོ་གི་འབྱུང་ལྔ་ཚོགས་པ་ཟེར་དུས་ཙམ་པ་འབྱུང་བ་ལྔ་དེ་ཁུ་བ་ཡིན་ན་རེད། ཁམས་ཟླ་མཚན་ཡིན་ན་རེད། བར་དོའི་རྣམ་པར་ཤེས་པ་ཚང་མ་ལ་ཡང་ཐུན་མོང་གི་འབྱུང་བ་ལྔ་ཡོད་རེད། ཡིན་ན་ཤས་ཆེ་ཆུང་གི་དབང་གིས། དེ་ནས་མ་ཡི་ཟླ་མཚན་ཡིན་ན། ཅིག་མ་ཡི་ཟླ་མཚན་གྱི་ཤ་ཁྲག་དོན་སྣོད་སྐྱེས། སྤུ་གུ་གི་ཅིག་ཤ་དང་ཁྲག་གི་རིགས་རྒྱུད་སྦྱོར་བ། ཁྲག་གི་རྒྱུད་པ་སྦྱོར་བ་འདི་ཨ་མ་གི་ཐོག་ནས་ཡོང་གི་རེད། རིགས་རྫས་ཐོག་ནས། ཨ་ནི་དེ་ཉིད་སྤུས་དག་པོ་ཞིག་ཡག་པོ་ཞིག་ཡོད་པ་ཡིན་ན་དེ་བར་དོའི་རྣམ་པར་ཤེས་པ་དེ་འཇུག་གི་རེད། བར་དོའི་རྣམ་པར་ཤེས་པ་དེ་ཡང་ཨ་ནི་ད་ཅིག་གི་འབྱུང་བའི་ཆ་ནས་བཤད་ན་རླུང་སེམས་ཀྱི་ཕྲ་མོ། དེ་ལ་ཡང་རྣམ་ཤེས་འཇུག་བྱས་ཨ་ནི། འདི་གི་ག་རེ་བྱས་ན་རིམ་པས་སྲོག་འཛིན་རླུང་གི་ནུས་པ་ལ་བརྟེན་བྱས་ནང་དུ་ཨ་ནི་སོ་སོའི་གི་རྣམ་པར་ཤེས་པ་དབང་པོ། ང་ཚོ་མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། རྣམ་ཤེས་ཅིག་གི་རྣམ་པར་ཤེས་པ། དེ་ཚོ་ཚང་མ་ཡར་འཕེལ་བྱས། ད་འདི་ཚོ་གསུམ་རྒྱུ་ཞིག་ཡོད་རེད་བ། འདི་ཚོ་གསུམ་སྤུས་དག་པོ་ཞིག་ཡོད་པ་ཡིན་ན་སྤུ་གུ་སྐྱེ་དུས་ཙམ་པ་ཨ་ནི་ཡག་པོ་ཞིག་སྐྱེ་བསྡད་པ་རེད། བྱས་ཙང་རྒྱུ་དེ་ལ་ཡ་ཕ་གི་ཁུ་བ་ལ་ཡ་སྐྱོན་མེད་པ་ལ་ཡ། དངོས་གནས་སྤུ་གུ་བཟོ་ཡ་འཆར་གཞི་ཡོད་པ་ནི་དངོས་གནས་ཟླ་བ་ཁ་ཤས་ལོ་གཅིག་དེ་འདྲས་ཀྱི་གོང་ནས་ཡ་སོ་སོ་གི་གཟུགས་པོ་ལ་ཡ་འཕྲོད་བསྟེན་བྱེད་དགོས་རེད། ཁུ་བ་དེ་སྤུས་དག་པོ་ཅིག་དང་ཡག་པོ་ཞིག་ཡོང་ཡ་ལ་ཡ་ཆང་རག་སྤང་ཡ། ཆང་རག་ག་ཚོད་བཏུང་གི་ཡོད་ན། དུས་རྒྱུན་ཐ་མག་འཐེན་གི་ཡོད་ན་ཐ་མག་བཀག་ཡ་ཟླ་བ་ཁ་ཤས་རིང་ག་དེ་ནས་ཅིག་ལུས་རྩལ་རྩེ་ཡ། གཉིད་དེ་ཚོ་ཏག་ཏག་ཁུག་ཡ། དེ་འདྲས་བྱས་པ་ཡིན་ན་ཁུ་བ་དེ་སྤུས་དག་པོ་ཞིག་ཡོང་གི་རེད། ཨ་མ་ཡིན་པ་ཡིན་ན་ཅིག་ཨ་མ་གི་ད་ཟླ་མཚན་གྱི་ཁམས་དེ་ཡག་པོ་ཞིག་ཡོང་བ་ལ་ཡ་ཁྲག་གཙང་མ་ཞིག་དགོས་ཀྱི་རེད། ཁྲག་གཙང་མ་དགོས་ཡ་ལ་ཡ་དེ་རིང་ཁ་སང་གི་ཅིག་གི་རྫས་འགྱུར་གྱི་ཟས་དང་ཅིག་གི་ད་དེ་བ་ལ་KFC་དང་ཅིག་གི་མེག་ཌོ་ནལ་དང་དེ་འདྲའི་མེག་ཌོ་ནལ་ཕ་རའི་སི་དང་ཆིབ་སི་ལེ་སི་དང་དེ་འདྲའི་གི་རྫས་འགྱུར་གྱི་རིགས་འདྲ་མི་འདྲ་ཞིག་ད་དེ་བ་ལ་ཕིང་དང་ལ་སོགས་པ་དེ་ཚོ་ཚང་མ་ཁྲག་ལ་གནོད་ཀྱི་ཡོད་རེད། བྱས་ཙང་ཁྲག་ལ་གནོད་ཡས་ཀྱི་རིགས་འདི་ཚོ་ཚང་མ་གི་ཟས་སྤྱོད་ཚང་མ་བཀག་དེ་ནས་ཟླ་བ་གཅིག་གཉིས་སྔོན་ནས་ཁོ་སེམས་ཁམས་ཀྱི་ཐོག་ནས་གྲ་སྒྲིག་ལུས་པོའི་ཐོག་ནས་གྲ་སྒྲིག་གཉིད་དེ་ཚོ་དུས་ཐོག་ལ་ཁུག་དེ་འདྲའི་བྱས་པ་ཡིན་ན་ཨ་ནི་སྤུ་གུ་ཅིག་ད་ཅིག་འཆར་གཞི་ཡོད་པ་ཡིན་ན་སྤུ་གུ་གི་རྒྱུ་དེ་སྤུས་དག་པོ་ཞིག་ཆགས་ཏེ། སྤུ་གུ་གི་རྒྱུ་དེ་སྤུས་དག་པོ་ཆགས་པ་ན་སྐྱེ་དུས་ཙམ་པ་སྤུ་གུ་ཡག་པོ་ཞིག་སྐྱེ་གི་ཡོད་རེད། སྤུ་གུ་ཡག་པོ་ཞིག་སྐྱེ་བ་ན་ང་རང་ཚོའི་མི་རིགས་དང་རྒྱལ་ཁབ་སྤྱི་ཚོགས་ལ་ཡང་ཕན་གི་རེད་ཕན་གི་མ་རེད། འོ་དེ་བྱས་ཙང་རྒྱུ་ལ་ཡང་བསམ་བློ་བཏང་དགོས་འདུག་ཟེར། ད་གཉིས་པ་དེ་སྤུ་གུ་དེ་མར་སྐྱེས་ཚར་ནས་ཅིག་གི་ཁོ་གི་འཚར་ལོངས་ཀྱི་བརྒྱུད་རིམ་ཡིན་ན་རེད། ཨ་ནི་སློབ་གྲྭའི་གི་བརྒྱུད་རིམ་དེ་ཚོའི་ནང་ལོགས་ལ་ཡང་ང་རང་ཚོས་འཕྲོད་བསྟེན་གྱི་ཐོག་ནས་ཧ་ཅང་གི་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་ཤག་ད་སྤུ་གུ་མར་སྐྱེས་ཚར་བ་ཡིན་ན་ཨ་མ་གི་ནུ་ཞོ་དེ་རྩ་ཆེ་ཤོས་དེ་རེད། ད་སྤུ་གུ་དང་ཨ་མ་གི་འབྲེལ་བ་ཡིན་ན་རེད། བྱམས་བརྩེ་གི་འབྲེལ་བ་ཡིན་ན་རེད། སྤུ་གུ་ལ་འཚོ་བཅུད་དང་པོ་རག་ས་དེ་ཨ་མ་གི་ནུ་ཞོ་དེ་རེད། བྱས་ཙང་སྤུ་གུ་ལ་ཡང་ཡིན་གཅིག་མིན་གཅིག་ཉུང་མཐའ་ལ་ལོ་2་བར་དུ་ཨ་མ་གི་ནུ་ཞོ་སྦྱིན་དགོས་ཀྱི་ཡོད་རེད། ཨ་མ་གི་ནུ་ཞོ་དེ་མ་སྦྱིན་པ་ཡིན་ན་སྤུ་གུ་དེ་གི་མ་འོངས་པའི་གི་ ནད་འགོག་མ་ལག་གི་ཅིག་གི་བདེ་སྲུང་ཅིག་ཡོད་རེད་པ། ནད་གཞི་སྔོན་འགོག་བྱེད་ཡས་ཀྱི་ནུས་པ་ཞིག་ཨི་མུན་སིས་ཊེམ། འདི་གི་ནུས་པ་དཔེ་མར་ཉམས་འགྲོ་བ་རེད། ཨ་ནི་དབང་པོ་གི་ད་ལྟ་brain development, brain neuron development། ང་ཚོ་གི་དབང་པོ་གི་ཤེས་པ་དེ་ཚོའི་གི་ཡ་འཚར་ལོངས་ཡོང་ཡ་ལ་ཡང་གནོད་སྐྱོན་འགོག་རྐྱེན་ཤུགས་ཆེན་པོ་འབྱུང་གི་རེད། ཨ་མ་གི་ནུ་ཞོ་དུས་ཚོད་ཏག་ཏག་ལ་མ་བྱིན་པ་དང་དེ་ཚོའི་དེང་སང་དེ་རིང་ཁ་སང་གི་ཕོར་མུ་ལ་དེ་ཚོ་མང་པོ་སྦྱིན། དེ་ནས་ཅིག་དེ་བ་ལ་ཡང་འོ་མ་གི་ཚབ་དེ་འདྲ་འདྲ་མི་འདྲ་སྤྲད་བྱེད་མཁན་དེ་ཚོ་གི་སྤུ་གུ་དེ་ཚོ་མ་འོངས་པ་ལ་ཡང་ནད་ན་ཚ་མང་ཡོད་རེད། ཨ་མ་གི་ནུ་ཞོ་ཕུན་སུམ་ཚོགས་པ་འདང་ངེས་བཞིན་པ་ཅིག་སྦྱིན་པ་ཡིན་ན། ཨ་ནི་ཞོར་ལ་ཡང་ཏིས་ཏིས་དེ་འདྲའི་ཕོར་མུ་ལ་དང་དེ་འདྲའི་མཚམས་མཚམས་དེ་འདྲའི་སྦྱིན་པ་ཡིན་ན་གནད་འགག་ཟེར་ཡོད་མ་རེད་པ། འོ་དེ་དུས་ཉུང་མཐའ་ལ་ཡང་ཨ་མ་གི་ནུ་ཞོ་དེ་སྤུ་གུ་ལ་ཡང་ལོ་2་ཅིག་ཡན་དེ་ད་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། སྤུ་གུ་གི་འཕྲོད་བསྟེན་དང་གཟུགས་པོ་གི་འཚར་ལོངས། དེ་ནས་ཅིག་གི་གཟུགས་པོ་གི་ནད་འགོག་མ་ལག་གི་བདེ་སྲུང་ཚང་མ་ལ་ཡང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་ཅིག་གི་སྤུ་གུ་སློབ་གྲྭ་ལ་འགྲོ་གི་ཡོད་ན་དེ་སློབ་གྲྭའི་ནང་ལོགས་ལ་ཡང་ཡ་རབས་བཟང་པོའི་གོམས་གཤིས་དེ་ཚོ་ཕ་མ་ཡིན་ན་རེད། དགེ་རྒན་ཡིན་ན་རེད། ང་ཚོ་ཚང་མ་གི་ཐོག་ནས་ཤུགས་རྒྱག་དགོས་ཡ་གལ་ཆེན་པོ་ཆགས་ཤག་ཡ་རབས་བཟང་པོའི་གོམས་གཤིས་དེ་མེད་པ་ན་སྤུ་གུ་དེ་རྗེས་མ་ཤེས་ཡོན་རིག་པ་ག་ཚོད་མང་ག་ཚོད་ཡོད་ན་ཁོ་ལ་ཡ་བཟང་པོའི་སྤྱོད་པ་དེ་བྲལ་ཡོང་དུས་ཨ་ནི་རྗེས་མ་ཁོ་གཅིག་ཞེ་པོ་ཅིག་ཆགས་ཡོང་དུས་སྤྱི་ཚོགས་ནང་ལ་རྙོག་དྲ་ཞེ་པོ་ཅིག་ལངས་ཡོང་གི་འདུག་བ། ད་ང་ཚོས་དཔེ་ཅིག་ཡོད་བ། མི་ངན་གཅིག་གིས་ལུས་ཀྱི་ཕུ་མདའ་དཀྲུགས། མི་ངན་པ་ཅིག་ན་ལུས་ཀྱི་རྦད་དེ་ལུང་པ་སྟོད་སྨད་གང་ཚང་དཀྲུག་ཐུབ་ཀྱི་འདུག་བ། རྒྱལ་ཁབ་ཕྱི་ནང་ཚང་མ་དཀྲུག་ཐུབ་ཀྱི་འདུག་བ། ཟས་ངན་གཅིག་གིས་ལུས་ཀྱི་སྟོད་སྨད་དཀྲུགས། ང་ཚོ་གིས་ཟས་ཟ་སྟངས་མ་ཤེས་པ་བྱས་ཟས་ངན་པ་ཞིག་ཟ་བ་ཡིན་ན། ཨ་ནི། གྲོད་ཁོག་ན། ཚ་བ་ཚིག་རྔུལ་ནག་ཐོན། སྐྱུག་པ་སྐྱུག་སྙང་བཤལ་བརྒྱབ། ད་ཅིག་གང་བྱུང་མང་བྱུང་བྱེད་ཀྱི་འདུག་བ། བྱས་ཙང་ང་རང་ཚོ་གི་མི་དེ་ཡིན་ན་སྤུས་དག་པོ་ཡོང་ཡ་ལ་ཡང་། ཕྲུ་གུ་སློབ་སྦྱོང་དེ་འགྲོ་དུས་ཙམ་པ་ནས་ཡིན་ན་རེད། ཕ་མ་གིས་ཅིག་སྤུ་གུ་ལ་ཡ་ཅིག་མིག་དཔེ་བཟང་པོ་སྟོན་ཡ་དེ་ཚོ་ཡིན་ན་ཡང་གཟབ་གཟབ་བྱས་བྱས། ཡ་རབས་ཀྱི་སྤྱོད་པ་དང་འབྲེལ་བའི་ཐོག་ནས་བསྟན་དགོས་ཡ་དེ་ཚོ་གནད་འགག་ཅིག་ཆགས་བསྡད་ཤག་ད་འདི་ནས་ང་རང་ཚོའི་ན་ཚ་ཡོང་ཡ་མང་པོ་གཅིག་ད་ང་ཚོ་གི་ཞལ་ལག་དེ་དང་འབྲེལ་བ་ཆགས་བསྡད་ཤག་བྱས་ཙང་ངས་གསུམ་པ་དེ་འདི་འདྲ་ཞིག་བཞག་ཡོད། ཟས་སྐོམ་ནི་སྨན་མཆོག་ཡིན། སྨན་མཆོག་འདི་ཡིས་ལུས་འདི་འགྲུབ་ཟེར། ད་ཟས་དང་སྐོམ། འདི་ལ་ཡིན་པ་ཡིན་ན་ཅིག་སྨན་ནང་བཞིན་ངོས་འཛིན་བྱེད་དགོས་རེད། གང་བྱུང་མང་བྱུང་ཟས། ཅིག་གི་ཞིམ་པོ་ཡོད་ན་རྒྱགས་ཚད་ཟ་ལབ་ཤོར་བ། དེ་ཚོ་ལྟ་བ་དེ་ཚོ་ཕར་དོར་བྱས། སོ་སོའི་གཟུགས་པོ་ལ་ཡང་ག་རེ་དགོས་འདུག་ག་རེ་གནོད་ཀྱི་འདུག་ཅིག་ཟ་ཁང་ཅིག་ལ་ཞལ་ལག་མངགས་ཀྱི་ཡོད་པ་ན་ཅིག་ག་རེ་མངགས་དགོས་འདུག་ག་རེ་གནོད་ས་རེད། འོ་དེ་ཚོ་ཚང་མ་ཅིག་ག་ལེ་ག་ལེ་རིམ་པས་གོམས་པར་བྱས་པ་ཡིན་ན་ཨ་ནི་གཅིག་གི་འཕྲོད་བསྟེན་མང་པོ་ཅིག་ལ་ཡང་ཁྱད་པར་བཟོ་གི་རེད། ད་ང་ཚོའི་དབྱིན་ཇིའི་ནང་ལ་ཡང་ཅིག་གི་གཏམ་དཔེ་ཞིག་ཡོད། ད་ལྟ། If you don't eat food as a medicine, you will eat medicine as a food. བྱས་ཙང་ང་རང་ཚོས་ཀྱི་ཞལ་ལག་དེ་ག་དུས་ཡིན་ན་སྨན་ལ་ཡང་བསམ་བློ་བཏང་བྱས་གཟུགས་པོ་ལ་ཡང་ག་རེ་ཕན་གྱི་འདུག་འོ་དེ་འདྲས་ཀྱི་བརྒྱུད་རིམ་ཞིག་ཐོག་ནས་ཨ་ནི་ཞལ་ལག་དེ་ཚོ་སྐོམ་དེ་ཚོ་བཏུང་ཡ་ག་རེ་ཡིན་ན། འདི་གི་ལྟ་བ་དེ་ཁྱེར་ནས་བྱས་པ་ཡིན་ན་གཟུགས་པོ་ལ་ཡང་ཕན་ཡ་མ་གཞི་གནོད་ཡ་ཡོད་མ་རེད། ད་ང་ཚོ་གསོ་བ་རིག་པའི་གི་ལུང་ཅིག་དྲངས་པ་ཡིན་ན། ཟས་སྐོམ་ལེགས་སྤྱད་ལུས་དང་སྲོག་འཚོ་ཞིང་། སྨན་ལྷག་ལོག་གྱུར་འཕྲལ་གྱི་ནད་སོགས་འཇོམས། འཕྲལ་སྲོག་འཇོམས་ཟེར་བ་ད་འདི། ད་ལྟ་ཟས་དང་སྐོམ་འདི་ང་ཚོས་གི་བརྟག་དཔྱད་ཡག་པོ་བྱས་བྱས་ཁོ་ཚད་དང་ལྡན་པ་འདང་ངེས་བཞིན་པ། འོ་འདི་འདྲས་ཅིག་བྱས་པ་ཡིན་ན་ང་ཚོའི་ལུས་པོ་དང་སྲོག་འདི་ཡང་འཚོ་ཐུབ་ཀྱི་རེད། ཨ་ནི་འདི་གིས་ང་ཚོ་གི་གཟུགས་པོ་གི་འཕྲོད་བསྟེན་ལ་ཡང་སྟོབས་ཤུགས་སྐྱེ་ཡ་ལ་ཡང་ཕན་གྱི་རེད། ཨ་ནི་འདི་གིས་སོ་སོ་གི་བྱ་བ་གང་དང་གང་ལས་དོན་གང་དང་གང་ཡིན་ན་འདི་སྒྲུབ་ཡ་ལ་ཡང་མཐུན་རྐྱེན་ཞུ་གི་རེད། གྲོགས་སུ་འགྱུར་གྱི་རེད། ད་ཅིག་ཞལ་ལག་སྨན་དྲགས་པ་ཡང་ཁ་ཤས་ཀྱིས་འཚོ་བཅུད་མ་འདང་བ་སྐྱ་ཟས་རྐྱང་རྐྱང་ཟས་བསྡད་མཁན་འདུག་ཡང་ཁ་ཤས་འབྲས་དང་དེ་འདྲས་ཅིག་རྐྱང་རྐྱང་ཟ་བསྡད་མཁན། ཚལ་མཐོང་བ་དང་ལམ་སེང་ཅིག་གི་ཞི་མེད་རྒྱབ་མཁན། ཚལ་ལ་ཡ་རྩྭ་ལབ་ཀྱི་འདུག་དེང་སང་ཁ་ཤས་ཀྱིས་བོད་ནས་སླེབས་དུས་ཙམ་པ་ད་ཤ་མང་པོ་ཟ་བསྡད་རེད་བ། དེ་བ་ཚལ་དེ་ཚོ་རྩྭ་དེ་ཚོ་ང་ཟ་གི་མེད་ལབ་ཀྱི་འདུག་བྱས་ཙང་དེ་འདྲས་ཀྱི་གཟུགས་པོ་ནང་འཚོ་བཅུད་མ་འདང་ཡོང་དུས་ཨ་ནི་སྨད་པ། ཡང་ཞལ་ལག་ནང་ལོགས་ཡིན་མ་ཅིག་འདི་ཞལ་ལག་ཡག་ཤོས་རེད་ལབ་ཡ་ནམ་ཡང་ཡོད་མ་རེད། ཁོ་གཟུགས་པོ་ལ་ཡང་འཚོ་བཅུད་དགོས་ཡ་དེ་ཚོ་ཁོ་ཆ་སྙོམས་པོ་ཞིག་མཆོད་དགོས་ཡ་གནད་འགག་ཆེ་བ་རེད། བྱས་ཙང་ཁ་ཤས་ཀྱིས་ཡང་ཅིག་ཞལ་ལག་ང་འདི་ལ་དགའ་པོ་ཡོད་ཟེར་འདི་ཉི་མ་རྟག་པ། ཟླ་བ་ནས་ཟླ་བ་ལོ་ནས་ལོ་འདི་མཐུད་བྱས་ཟ་བ་ཡིན་ན། འདི་གི་ན་ཚ་ཆགས་ཡོང་གི་རེད། ལྷག་པའི་ཐོག་ལྷག་པའི་རྒྱུ་མཚན་ལ་བརྟེན་བྱས་ན་ཚ་ཆགས་ཡོང་གི་རེད། དཔེ་ཆ་བཞག་ན་ཁྱེད་རང་ཤ་ལ་དགའ་པོ་ཡོད་ན། ཤ་ཉི་མ་རྟག་པར་ཤ་ཟ་དང་ཉི་མ་གཅིག་ཨ་ནི་འདི་ག་ཅི་ཟེར་ན་ ཤ་གི་ན་ཚ་དང་འབྲེལ་བའི་ཐོག་ནས་གཟུགས་པོའི་གི་མཆིན་པ་ལ་ཡང་དཀའ་ངལ་འཕྲད་ཡོང་གི་རེད། གཟུགས་པོའི་ནང་ཚ་དྲོད་རྒྱས་ཡོང་གི་རེད། ཁྲག་མཁྲིས་རྒྱས་ཡོང་གི་རེད། ཁྲག་རྫོགས་པོ་ཆགས་ཡོང་གི་རེད། འདི་གི་རྒྱུ་མཚན་ལ་བརྟེན་བྱས་དེང་སང་གི་ཤ་དམར་པོའི་ནང་ལོགས་ལ་ད་ལྟ་ཅིག་ཀར་སི་ནོ་ཇེན་ལབ་ཀྱི་རེད། ང་ཚོ་གི་འབྲས་ནད་བཟོ་ཡས་ཀྱི་ཀེན་སར་བཟོ་ཡས་ཀྱི་རྫས་དེ་འདྲ་ཡོད་རེད། འོ་འདི་ཚོ་གི་ནི་ཨ་ནི་གཟུགས་པོའི་ནང་ལ་ཀེན་སར་ཆགས་ཡོང་གི་རེད། དམིགས་བསལ་གྱི་བུ་མོ་དེ་ཚོ་ཡིན་ན་ཡང་ཤ་དམར་པོ་དེ་ཚོ་ཟ་ཡས་མང་དྲགས་ན་འདི་གིས་ག་རེ་བྱེད་ཀྱི་ཟེར་ན། བུ་སྣོད་དང་ཟླ་མཚན་གྱི་འགྱུར་བ་ལ་ཡང་གནོད་སྐྱོན་ཤུགས་ཆེན་པོ་བྱེད་ཀྱི་རེད། ག་རེ་ཟེར་ན་འདི་གིས་ཨེ་སི་ཊྲོ་ཇེན། དེ་ཚོའི་གི་ཧོར་མོན་དེ་ཚོ་ཕ་ལག་ཅུ་ཨེ་ཤན་མང་པོ་ཞིག་ཆགས་ཡོང་དུས་འདི་གིས་གནོད་ཡོང་གི་རེད། ད་ཡང་ཞལ་ལག་ལོག་པར་སྤྱད་པ་ཟེར་དུས་ཙམ་པ་ཞལ་ལག་འདྲ་མི་འདྲ་སྤྲད་ཅིག་ཟ་ཡ་དེ་འདྲ་འདུག་བ་དེང་སང་། དཔེ་བཞག་ན་པར་ཊི་དང་ཐུགས་སྤྲོ་དེ་འདྲ་ཞིག་འགྲོ་བ་ཡིན་ན། དེང་སང་ཅིག་གི་ཤ་ཡིན་པ་ན་ཤ་སྣེ་ཁ་ཅིག་ཡོང་གི་མི་འདུག་བ། ཤ་ཡོད་ཚད་ཚང་མ་སྒྲིག་དགོས་འདུག་བ། ཉ་ཤ་ར་ཤ་ལུག་ཤ་ཕག་ཤ་ད་ཚང་མ་ཡོད་ཚད་ཚང་མ་ཕར་སྒྲིག་དགོས་འདུག་བ། ཨ་ནི་ཅིག་གི་དེ་མིན་མཆོད་བརྙན་ཚོ་ཡིན་པ་ན་ཤ་ཚང་མ་ཨ་ནི་སྣེ་ཁ་རེ་ཙམ་རེ་གཉིས་གསུམ་ཚང་མ་ལེན་དགོས་འདུག་བ། དངོས་གནས་བྱས་ན་དེ་ཤ་ཚང་མ་སྤྲད་སྤྲད་བཏང་ཡ་ཚོ་དུག་ཏུ་འགྱུར་དགོས། ཤ་སོ་སོ་ལ་ཡང་སོ་སོ་གི་ནུས་པ་རེ་རེ་ལོགས་ཀ་ཡོད་རེད། ཚ་གྲང་གི་ནུས་པ་ལོགས་ཀ་ཡོད་རེད། ཞུ་བྱེད་ཀྱི་རྣམ་པ་ལོགས་ཀ་ཡོད་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་གལ་སྲིད་སོ་སོ་དེ་འདྲའི་ཐུགས་སྤྲོ་དང་དེ་འདྲ་ལ་འགྲོ་གི་ཡོད་པ་ཡིན་ན་ཤ་གཅིག་བདམས་དགོས་རེད། སྣེ་ཁ་གཅིག་བདམས། འདི་སོ་སོ་གི་ག་ཚོད་མཆོད་ཡོད་ན་འོ་འདི་མཆོད་པ་ཡིན་ན་ཨ་ནི་ཟས་དུག་མ་ཤོར་ཡས་ཀྱི་ཁྱད་པར་ཡོད་རེད། ཟས་དུག་སོ་སོ་ཁ་ཤས་ལ་ཡང་ཟས་དུག་དེ་ལམ་སེང་ཨི་ཕེག་ཊི་ཡོང་གི་རེད། ལམ་སེང་སོ་སོ་ལ་ཕོག་ཡོང་གི་རེད། ཁ་ཤས་ཡང་སོ་སོ་གི་གཟུགས་པོ་གི་སྟོབས་དང་ནུས་པ་ཚོ་ག་ལ་གང་འཚམ་ཡོད་པ་ན་ཅིག་ཟས་དུག་དེ་ག་ལེ་ག་ལེ་བསགས་བྱས། འདི་ལ་འཇམ་དུག་རྒྱུག་གི་རེད། ག་ལེ་ག་ལེ་འཇམ་པོའི་ཐོག་ནས་ཨ་ནི་དེ་ལོ་མང་པོ་ཅིག་ལ་ཨ་ནི་འདི་གི་ན་ཚ་འདི་གི་རྐྱེན་དང་འཕྲད་པ་ནི་ན་ཚ་སྡུག་ཅག་ཞིག་ན་ཡོང་གི་རེད། ཁ་ཤས་ང་ད་འདི་ག་ཚོད་ཟ་ན་ན་གི་མི་འདུག་ལབ་ཀྱི་རེད་པ། ཡིན་པ་ཡིན་ནའི་འདི་གི་ན་ཚ་འདི་དཔེ་ལ་ཡ་ཌི་པོ་ཟིཊ་ལབ་ད། རྒྱུ་དང་མ་སོང་ན་ཕར་ཏི་བསགས་ཚར་རེད། འོ་དེ་འདྲ་ཡིན་དུས་ད། ཞལ་ལག་ཟ་མཆོད་དུས་ཙམ་པ་ལ་ཡ། ཚད་གཞི་ཡོད་རེད་པ། འདི་ང་ཚོ་བོད་ཀྱི་གསོ་བ་རིག་པ་ནང་ཤེས་བྱ་རྨང་གཞི་ཡི་ཤེས་བྱ་ད་ལྟ་འདི་སྤྲད་ཡོད་རེད། ཟས་ཚོད་ཟ་དང་ཟས་ཚོད་རན་པར་ཟ། ལྟོ་བའི་ཆ་གཉིས་ཟས་ལ་ཆ་བཞི་སྐོམ། ཆ་བཞི་བ་ནི་རླུང་གི་གནས་སུ་བཞག། ད་འདི་ཕལ་ཆེར་ང་ཚོ་ཚང་མས་ཀྱི་ཤེས་ཀྱི་ཡོད་ཀྱི་རེད། འདི་ཞལ་ལག་ཅིག་མཆོད་པ་ཡིན་ན་ལྟོ་བ་ཟེར་དུས་ང་ཚོ་གི་གྲོད་ཁོག་དེ་རེད་པ། ཞལ་ལག་མཆོད་ས་གི་སི་ཊོ་མག། འདི་དུམ་བུ་བཞི་ལ་བགོས་པའི་ནང་ལོགས་ནས་གཉིས་དེ་ཞལ་ལག་མཆོད་དགོས་རེད། གཅིག་དེ་སྐོམ་ཟེར་དུས་ཙམ་པ་ད་ཁྱེད་རང་གི་ཆུ་བཏུང་གི་ཡོད་ན་རེད། ཇུས་མཆོད་ཀྱི་ཡོད་ན་རེད། ག་རེ་མཆོད་ཀྱི་ན་ད་ལྟ་སྐོམ་གྱི་ཆ་ལ་བཞག་དགོས་རེད། ཆ་བཞི་པ་དེ་ཆ་གཅིག་དེ་ག་དུས་ཡིན་ན་སྟོང་པ་བཞག་དགོས་རེད་ཟེར་བ་རེད། ད་ང་རང་ཚོ་དུས་རྒྱུན་མང་ཆེ་རྒྱགས་ཚད་ཟ་དགོས་རེད། རྒྱགས་ཚད་འཐུང་དགོས་རེད་ཟེར་དུས་ཙམ་པ་ཕོ་བ་གི་ཆ་ཡོངས་རྫོགས་རྦད་དེ་ཞལ་ལག་བརྒྱངས་བཞག་གི་རེད་པ། ད་འཇར་པན་གྱི་རིག་གཞུང་ནང་ལ་ག་རེ་ཡོད་ཟེར་ན་འདི་ཡོད་རེད་ད་ལྟ། 80%། ང་ཚོ་གི་ཞལ་ལག་ག་དུས་ཡིན་ན་བརྒྱ་ཆ་80་མཆོད་དགོས་རེད་ལབ། བརྒྱ་ཆ་20་དེ་ག་དུས་ཡིན་ན་ཕི་རི་སི་པེ་སི། སྟོང་པ་བཞག་དགོས་རེད་ལབ་རེད། ཨེམ་ཊི། བྱས་ཙང་ད་སྤྱི་ཡོངས་ཀྱི་ང་ཚོས་སྐད་ཆ་བཤད་པ་ཡིན་ན་ཞལ་ལག་མཆོད་དུས་ཙམ་པ་ལ་ཡ་ཕོ་བ་གི་ཨ་ནི་ཅིག་བརྒྱ་ཆ་80་ཙམ་མཆོད། བརྒྱ་ཆ་20་ཙམ་ག་དུས་ན་སྟོང་པ་བཞག་དགོས་རེད། དེའི་གི་རྨང་གཞི་གི་ཤེས་བྱ་དེ་ཡོད་པ་ཡིན་ན། དེའི་གི་ནད་ན་ཚ་མ་ཞུ་བའི་གི་ན་ཚ་མང་པོ་ཞིག་སྔོན་འགོག་བྱེད་དགོས་རེད། ནད་རྣམས་ཐམས་ཅད་མ་ཞུ་སྐྱེད་པར་བྱེད་ཟེར་ཏེ་ཕོ་བའི་ནང་ལོགས་ལ་ཡང་མ་ཞུ་བའི་རྒྱུ་མཚན་དེ་ནི་ན་ཚ་ཚང་མ་ཡོང་དགོས་རེད་པ། བྱས་ཙང་ཤེས་བྱ་འདི་རྨང་གཞི་གི་ཤེས་བྱ་འདི་ང་རང་ཚོའི་གི་སྤྱི་ཚོགས་ཁོ་རང་ནང་ལོགས་ཡོད་པ་ཡིན་ན། ཨ་ནི་ནད་ན་ཚ་མང་པོ་ཞིག་སྔོན་འགོག་བྱེད་དགོས་རེད། ད་དེ་ནས་ངས་ད་ལྟ་ལྟོ་རིག་པའི་གི་པེ་ར་མི་ཊར་དེ་འདྲའི་ཞིག་རོབ་ཙམ་ཞིག་བཟོས་བཞག་ཡོད། ད་ཞལ་ལག་ཡིན་པ་ཡིན་ན་འདི་ནང་ལོགས་ལ་ཡ་ཚང་མ་ཚུད་དགོས་ཡ་དེ་གལ་ཆེན་པོ་ཡིན་པ་གང་ཞིག་ལ། ཨ་ནི་དེ་རིང་ཁ་སང་དུས་ཚོད་ལ་ཡ་ཤིང་ཏོག་མཆོད་ཡས་ཀྱི་བརྒྱ་ཆ་དེ་ཏོག་ཙམ་ཡར་སྤར་དགོས་ཀྱི་རེད། ཨ་ནི་དེ་ལས་མང་ང་ཏོག་ཙམ་ཚལ་གྱི་རིགས་མཆོད་དགོས་ཀྱི་རེད། ཨ་ནི་འབྲུ་རིགས། འབྲུ་གི་རིགས་ཟེར་དུས་ཙམ་པ་ད་དེང་སང་ང་རང་ཚོའི་སྲོལ་རྒྱུན་ནས་མར་དར་བཞག་པའི་གི་རྩམ་པ་མཆོད་ཡས་ཡོད་རེད་པ། དེ་ཚོ་ཚང་མ་འབྲུ་གི་རིགས་རེད། ད་དེ་རིང་ཁ་སང་ཨིན་ཇི་ནང་ཞུས་པ་ཡིན་ན་ད་སི་རི་ཡལ་གྱི་རིགས། Cereal, pulses, seeds། དེ་ནི་དེ་ཚོ་ཚང་མ་ག་རེ་ཟེར་ན་ཕའི་བར་ཡག་པོ་རེད། དེའི་རྒྱུ་མཚན་ལ་བརྟེན་བྱས་ཞལ་ལག་ག་རེ་མཆོད་པ་ཡིན་ན་འཇུ་ཐུབ་ཀྱི་རེད་ལ། ཨ་ནི་འདི་གི་རྒྱགས་པ་ཆགས་ཀྱི་མ་རེད། དེ་ནས་འདི་གི་འཚོ་བཅུད་ཚང་མ་དག་ཡོང་གི་རེད། འདིའི་ནང་ལོགས་ལ་ནིའུ་ཊི་རི་ཤན་ཆ་ཚང་ཚང་བསྡད་ཡོད། ད་དེང་སང་གི་དུས་ཚོད་ལ་ཡང་པོ་རོ་ཊིན་དང་བི་ཊ་མིན་དང་ཨོ་མེ་ག་3 ཨོ་མེ་ག་6་ལབ་ཡ་དང་མེག་ནེ་ཤི་ཡམ་དང་ལབ་ཡ་ཚང་མ་ད་འདི་ཚོ་གསུམ་ནང་ལ་ཚུད་བསྡད་ཡོད། བྱས་ཙང་ང་ཚོ་གི་ཤ་གསོལ་ཀྲུམ་མཆོད་ཡ་ཚོ་ཡོད་པ་འདི་ཚོ་ཚང་མ་སེ་ཀྲི་ཊ་རི། ང་ཚོ་སེམས་ཅན་ཚང་མ་དེ་ཚོ་མཆོད་བྱས་སླེབས་ཡོད་རེད་པ། ཤིང་ཏོག་དང་ཚལ་དང་ད་ཨ་ནི་རྩྭ་ཟ་བྱས་སླེབས་ཡོད་རེད་པ། ད་ང་ཚོའི་གི་པོ་རོ་ཊིན་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་ཤ་ཅིག་མཐོང་ཡོང་གི་འདུག་པ། དངོས་གནས་བྱས་ན་པོ་རོ་ཊིན་ཚང་མ་འདི་ནང་ལ་ཡོད། འབྲུ་རིགས་ནང་ལ་ཡོད་རེད། དམིགས་བསལ་གྱི་དེང་སང་གི་སྔོ་ཚལ་ནང་ལོགས་ནས་བྷོ་རོ་ཀོ་ལི་ཟེར། ད་དེང་སང་རྡ་རམ་ས་ལ་ཡིན་པ་ན་དགུན་ཁའི་དུས་ཚོད་ལ་ཡང་བྷོ་རོ་ཀོ་ལི་འདི་ད་འབོལ་ཤོས་ཤིག་རེད་མི་འདུག་པས། འདིའི་ནང་ལོགས་ལ་ཡ་ད་པྲོ་ཊིན་ཧ་ཅང་གི་ཚད་མཐོ་པོ་ཡོད་རེད། ཤ་ལས་ལྡབ་བཞི་ལྔ་གི་མང་ང་ཡོད་རེད། ཨོ་ཁེ། དེ་ནི་ད་ལྟ་དེ་ཡང་རྒྱུད་ཀྱི་ཚིག་ཅིག་ཞུས་པ་ཡིན་ན། ད་ལྟ་འབྱུང་བ་ལྔ་ལྡན་ཟས་ཀྱི་ཡོན་ཏན་གྱིས། ལུས་ཀྱི་འབྱུང་བ་ལྔ་པོ་རྒྱས་པར་བྱེད། ང་ཚོའི་གི་འབྱུང་བ་ལྔ་ལ་དེ་ད་ང་རང་སྲོལ་རྒྱུན་གྱི་སྨན་ལུགས་ཀྱི་ཨ་ནི་སྒྲོམ་གཞི་ཡོད་ན་མེད་ན་ཞིག་རེད། ད་དེ་རིང་ཁ་སང་གི་སྨན་ལུགས་ལ་ཡིན་པ་ན་སོ་སེལ་དང་ཨེ་ཊོམ་དང་མོ་ལི་ཀུལ་དང་དེ་ཚོ་ག་བཞག་གི་རེད་བ། ང་རང་ཚོ་གི་སྲོལ་རྒྱུན་གྱི་ད་སྨན་གྱི་སྒྲོམ་གཞི་དེ་ཚོ་ཡིན་ན་འབྱུང་བ་ལ་ཕར་སྦྱར་གྱི་རེད། ཨ་ནི་ཅིག་གི་ན་ཚ་ཡིན་ན་ཚང་མ་འབྱུང་བ་འཁྲུགས་པའི་རྒྱུ་མཚན་ལ་བརྟེན་བྱས་ན་ཚ་ཡོང་གི་རེད། ཨ་ནི་ཅིག་གི་ན་ཚ་གི་གཉེན་པོ་དེ་ཡིན་པ་ན་འབྱུང་བ་གི་ཐོག་ནས་ཁ་གསབ་བྱས་བྱས་འབྱུང་བ་འཁྲུགས་པ་དེ་གསོ་དགོས་ཡོད་རེད། ཨ་ནི་ཅིག་གི་ང་རང་ཚོ་གི་ལུས་དེ་ཡང་འབྱུང་བ་ལྔ་ལས་ཡང་གྲུབ་ཡོད་རེད། ཨ་ནི་ལུས་དེ་ཡང་གསོ་སྐྱོང་བྱེད་ཡ་དང་འཚར་ལོངས་ཡོང་ཡ་ལ་ཡང་འབྱུང་བ་ལྔ་གི་ཟས་ལ་བརྟེན་དགོས་ཀྱི་ཡོད་རེད། བྱས་ཙང་ཚང་མ་འབྱུང་བ་ལྔ་གི་རྣམ་གཞག་ཤེས་དགོས་རེད་བ། དེ་ནས་ང་ཚོ་གི་ག་དུས་ཡིན་ན་ཟས་སྣ་འཛོམས་པོ་མཆོད་དགོས་པ་ཟས་ཀྱི་རྣམ་གྲངས་དང་མ་སོང་ན། ཟས་སྣ་འཛོམས་པོ་མཆོད་པ་ན་ཟས་སྣ་ཁ་མ་འདྲ་མ་འདྲ་མ་འདྲ་ལ་ཡ་ཁོ་རང་གི་འཚོ་བཅུད་ནུས་པ་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། འདི་གི་རྐྱེན་བྱས་ང་ཚོ་གི་གཟུགས་པོ་གི་ནང་ལོགས་ལ་དུས་རྒྱུན་འཚོ་བཅུད་མ་རག་ཀྱོག་ཚང་མ་ལ་ཡ་འཚོ་བཅུད་རག་ཐུབ་ཀྱི་ཡོད་རེད། ཨ་ནི་དཔེ་ཆ་བཞག་ན་ངས་ད་ལྟ་ཁ་དོག་མི་འདྲ་བར་འཚོ་བཅུད་མི་འདྲ་བ་ཡོད། ད་ཁ་དོག་མི་འདྲ་བ་ཟེར་དུས་ཙམ་པ་ད་ང་ཚོ་གི་དཔེ་ཆ་བཞག་ན་ཚལ། དེ་རིང་ཁ་སང་དུས་ཚོད་ལ་ཡ་ཚལ་ད་ཚལ་སྣ་ཁ་འདྲ་མི་འདྲ་ཡོད། ཁ་དོག་འདྲ་མི་འདྲ་ཡོད་རེད། ཁ་ཤས་ཀྱིས་ང་ཚལ་འདི་ཁྱོན་ནས་དགའ་པོ་མེད་ཟེར་ལག་པ་སྐོར་འཆང་གི་མི་འདུག་ཨ། འོ་ན་ཁོ་ལ་ཡང་ཁོ་རང་དམིགས་བསལ་གྱི་ཁྱད་ཆོས་ཤིག་དང་ནུས་པ་ཞིག་ཡོད་རེད་བ། ད་དེ་ཚལ་ནང་ལོགས་ལ་ཡ་དཀར་པོ། དཀར་པོ་རིགས་ག་ལ་ཡོད་རེད། དེང་སང་གི་ལ་ཕུག་དེ་ནས་ཕུལ་ཀོ་བི་བན་ཀོ་བི་དེ་ཚོ་དཀར་པོ་གི་རིགས་འདུག་བ། དེ་ནས་དམར་པོ་གི་རིགས་དེ་ཚོ་ད་ལྟ་ཅིག་ཀེ་རོཊ་དང་ཨ་ནི་བི་ཊ་རུཊ་དང་ཊོ་མེ་ཊོ་དང་འདི་ཚོའི་རིགས་ཚང་མ་དམར་པོ་རེད། དེ་ནས་ལྗང་ཁུ་རིགས་ལི་ཕི་ཝེ་ཇི་ཊེ་བལ་ཚང་མ་ལྗང་ཁུ་རེད། བྱས་ཙང་ཁོ་ཚོ་ཚང་མ་ལ་ཡང་སོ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 ་གི་ཅིག་གི་འཚོ་བཅུད་དང་བི་ཊ་མིན་སི་དེ་ཚོ་ཚང་མ་ལོགས་ཀ་ལོགས་ཀ་རེད། འདི་གི་རྒྱུ་མཚན་ལ་བརྟེན་བྱས་གཟུགས་པོའི་ནང་ལོགས་ལ་ཡང་དོན་ལྔ་སྣོད་དྲུག་གི་སོ་སོ་སོ་གི་འཕེལ་རྒྱས་དང་འཚར་ལོངས་ཨ་ནི་མང་པོ་ཅིག་ལ་ཡང་ཕན་ཐོགས་ཀྱི་རེད། དཔེ་ཆ་བཞག་ན་ད་ལྟ་མཆིན་པ་ལ་ཡང་དེ་ཚོ་ཡག་པོ་ཡོད་རེད། ད་ལྟ་ལི་ཕི་ཝེ་ཇི་ཊེ་བལ་ལྗང་ཁུའི་རིགས་དེ། ཨ་ནི་མཉམ་དུ་ད་ལྟ་ཚལ་དམར་པོའི་རིགས་དེ་མཆིན་པ་ལ་ཡག་པོ་རེད། ཁྲག་དང་མཆིན་པ་ལ་ཡང་། དེ་ཚོའི་ནང་ལ་ཡ་ད་ལྟ་ལི་ཀོ་པིན་ལབ་ཀྱི་རྫས་ཡོད་རེད། འདི་གིས་ག་རེ་ཟེར་ན་མཆིན་པའི་གི་ནང་ལོགས་ལ་ཡ་ད་ལྟ་ན་ཚ་སྔོན་འགོག་བྱས་དང་མཆིན་པ་གི་ཀེན་སར་སྔོན་འགོག་བྱས་ཀྱི་ད་དེ་ཚོ་ཚང་མ་ཚལ་གྱི་རིགས་ནང་ལ་ཐོན་ཡོང་གི་རེད། ཨོ་ཁེ། ད་གཉིས་པ་དེ་ངས་བཏུང་བ་ཞིམ་པོ་ཟེར། ད་བཏུང་བ་ད་དེ་ང་ཚོ་སྲོལ་རྒྱུན་གྱི་ནང་ལོགས་ཡིན་ན་བཏུང་ཡ་ཞེ་པོ་ཞེ་པོ་གི་མང་པོ་ཞིག་ཡོད་མ་རེད། ད་གཙོ་ཆེ་ཤོས་འོ་མ་བྱས། དེ་ནས་ཆུ་བྱས། ཆང་། ཨ་ནི་འདི་ཕར་ངོ་བོ་བསྒྱུར་བའི་ཐོག་ནས་ཨ་ནི་ཇ་རེད་བ། ད་ཇ་ལ་དེང་སང་ཇ་བོད་ཇ། ཨ་ནི་ག་རེ་ཟེར་ཨམ་ཇ་མངར་ཇ་ཟེར་མ་འདྲ་མི་འདྲ་འདུག་ཨ། དེ་རིང་ཁ་སང་གསར་གཏོད་བྱས་བྱས་རྩམ་ཇ་ལབ་ནི་རེད་དོ། རྩམ་ཇ་དེ་ཚོ་ད་ཨོ་སྣོད་ཆུང་བ་རེད། གསར་གཏོད་ཡག་པོ་རེད་བསམ་གྱི་འདུག་ད་ཡིན་པས་ནས་ཇ་ལབ་ཡ་དེ་ཚོ་ཕྱིས་སུ་བྱུང་རྒྱུ་རེད། དངོས་གནས་ཀྱི་ད་འཐུང་བ་དེ་ཚོ་ག་རེ་ཟེར་ན་དང་པོ་དེ་འོ་མ། འོ་མ་དེ་ཡིན་པ་ཡིན་ན། ཐོག་མ་ཨ་མས་ཀྱི་ནུ་ཞོ་སྤུ་གུ་ལ་སྦྱིན་ཡས་ཀྱི་འོ་མ་དེ་ལ་གོ་དགོས་རེད། དངོས་གནས་བྱས་ན། ད་དེ་ནས་མར་རིམ་པས་ཀྱི་ང་ཚོ་མི་འདི་ཧམ་པ་ཆེན་པོ་རེད་བ། སོ་སོ་གི་ཨ་མ་གི་འོ་མ་འཐུང་བ་ཙམ་མ་ཟད་ཡང་མི་གཞན་པ་ཞིག་གི་སེམས་ཅན་གཞན་པ་ཞིག་ག་ཞིག་ཕོག་ཅིག་འཐུང་དགོས་རེད་བ། བ་ཕྱུགས་འོ་མ་འཐུང་གི་འཐུང་ན་དེ་པེ་པེ་དེ་འོ་མ་འཐུང་མ་བཅུག་སྐར་མ་གཅིག་གཉིས་ཤིག་ལ་ཁ་རྒྱབ་ས་ཞིག་ལ་ལམ་སེང་ཕར་བཀོ་འོ་མ་ཚུར་བཅོས་ཨ་ནི་ཡང་འཐུང་དགོས་རེད་བ་རྒྱགས་ཚད། དེ་ནས་ཆུ། ཆུ་ལ་ཡིན་ན་ཁོ་བཏུང་སྟངས་འདྲ་མི་འདྲ་ཡོད་རེད། ཆུ་ལ་ཡ་གྲང་མོ་བཏུང་ན་ཁོ་རང་ཁོ་རང་ཁྱད་ཆོས་ཅིག་དང་ཡོན་ཏན་ཅིག་ཡོད་རེད། ཆུ་ཚ་པོ་བཏུང་ན་ཁོ་རང་གི་ཕན་ཡོན་ཅིག་དང་ཡང་ཡོན་ཏན་ཅིག་ཡོད་རེད། ཨ་ནི་གཅིག་ཡང་ཆུ་བསྐོལ་བྱས་རྒྱུན་རིང་པོ་བཞག་པ་ཡིན་ན་དཀའ་ངལ་ཡོད་རེད། དེ་ཚོ་ངས་ད་ལྟ་འདི་ན་རོབ་རྩིས་ཅིག་ཞུ་གི་ཡིན། ད་འདི་ཚོ་ཚང་མ་བསྟེན་ཤེས་ན་བདུད་རྩི་རེད། བསྟེན་མ་ཤེས་པ་ཡིན་ན་དུག་ཏུ་འགྱུར་གྱི་རེད། ད་འོ་མ་ཡིན་པ་ན་དེ་རིང་ཁ་སང་གི་དུས་ཚོད་ལ་མི་ཚང་མ་གིས་འོ་མ་ལབ་ན་ད་ཞེ་པོ་ཅིག་འཚོ་བཅུད་ཞེ་པོ་ཡོད་པ་ཞིག་ངོས་འཛིན་གནང་གི་འདུག་བ། དངོས་གནས་བྱས་ན་འོ་མ་དེ་གམ་ཙམ་མ་རེད། འོ་མ་དངོས་གནས་ཀྱི་འཚོ་བཅུད་ཡོད་པ་དེ་སོ་སོ་གི་ཨ་མ་གི་འོ་མ་དེ་རེད། དེ་ལས་ཀྱི་བརྒལ་བའི་གཞན་ཞིག་གི་འོ་མ་ཞིག་ཡོད་རེད་བ། དེ་ཁ་ཤས་ལ་འཕྲོད་མི་འཕྲོད་ཡོད་རེད། ལེག་ཊོ་ཨིན་ཊོ་ལེ་རེན་སི་ཟེར་ནས་རེད། ད་ཚོ་འོ་མ་མ་འཕྲོད་པ་མང་པོ་ཡོང་གི་རེད། འོ་མ་དེ་རིང་ཁ་སང་དུས་ཚོད་ལ་ད་ལྟ་པེ་ཀེ་ཊི་འོ་མ་དང་འོ་རྩམ་གྱི་རིགས་དང་དམིགས་བསལ་གྱི་ད་ལྟ་ཅིག་པེ་ཀེ་ཊི་འོ་མ་ཏྲ་ཏྲ་དང་དེ་ཚོའི་ནང་ལོགས་ལ་ཡ་འོ་མ། བ་ཕྱུགས་གཅིག་གཉིས་ཀ་ཞིག་མ་རེད། བ་ཕྱུགས་བརྒྱ་ཕྲག་སྟོང་ཕྲག་མཚམས་མཚམས་བ་ཕེ་ལོ། མ་ཧེ་དེ་ཚོ་ཚང་མ་འོ་མ་ཚང་མ་སྤྲད། འདི་བཟོ་གྲྭའི་ནང་ལོགས་ལ་ཡ་ཆུ་ཚོད་24བསྐོལ། འདིའི་ནང་ལོགས་ལ་ཡ་གཅིག་གི་རྫས་བླུགས། རྒྱུན་རིང་པོ་བཏང་ཡ་ཆེད་དུ་ཨ་ནི་འདི་ཚང་མ་པེ་ཀིང་བྱས་བཏང་ཡོང་གི་རེད། ང་རང་ཚོས་འདི་བ་ཇ་འོ་པ་ཏི་མཉམ་དུ་ད་དུང་གཞན་པ་རྫས་གཞན་པ་ཅིག་སྤྲད། འདི་ཞེ་པོ་བསྐོལ་བས་དེ་མར་ལྡིར་བྱས། འདི་ནང་ཅི་ནི་བླུགས། འདི་གི་ན་ཚ་མང་པོ་ཞེ་པོ་ཅིག་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ། འོ་མ་དང་ཇ་དང་འབྲེལ་བའི་ཐོག་ནས་ན་ཚ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཀེན་སར། ད་ལྟ་ཌའི་བི་ཊིས། གྲུམ་བུ། ཆུ་སེར། པགས་ནད། ཨ་ནི་མ་ཞུ་བ། འོ་མ་གིས་ང་ཚོ་ལ་ཀོན་སི་ཊི་པེ་ཤན་བྱ་གི་རེད། འོ་མ་གིས་མཁྲིས་པ་རྡོ་བསགས་ཀྱི་རེད། འོ་མ་འཐུང་ཡ་མང་ཇ་འཐུང་ཡ་མང་པོ་འོ་མ་འཐུང་ཡ་མང་པོ་དེ་ཚོ་ལ་ལྟ་ག་མཁྲིས་པ་རྡོ་བསགས་ཀྱི་རེད། འོ་མ་ལ་ད་ལྟ་ཞག་རྩི་ཡོད་རེད། འདི་ག་རེ་ཟེར་ན་སེ་ཅུ་རེཊ་ཕེ་ཊི། སེམས་ཅན་དང་འབྲེལ་བའི་ཞག་རྩི་ཡོད་རེད། འདི་བེཌ་ཀོ་ལེ་སི་ཊོལ། གཟུགས་པོའི་ནང་ལོགས་ལ་ཡ་ད་ལྟ་རྫས་ངན་པ་དེ་སྐྱེ་ཡོང་གི་རེད། རྫས་ངན་པ་དེ་སྐྱེ་ཡོང་ནས་ཕེ་ཊི་ལི་ཝར། ང་ཆང་རག་འཐུང་གི་མེད། ག་རེ་ཟེར་ན་ཇ་རྒྱག་རྩི་འཐུང་གི་འདུག་ཕེ་ཊི་ལི་ཝར་ཆགས་ཡ་རྒྱག་རྩི་ཡོད་རེད། དེ་ནས་ཡ་མ། མཁལ་མ་གྲང་བ། དམིགས་བསལ་གྱི་བུད་མེད་ཚོ་ཡིན་པ་ན་ཅིག་བུ་སྣོད་དང་འབྲེལ་བའི་ཐོག་ལ་ཡ་ཇ་དེ་གི་ཞེ་པོ་གནོད་ཡོང་གི་རེད། དུས་རྒྱུན་དུ་ཀོན་སི་ཊི་པེ་ཤན་ཡོད་མཁན་མང་ཆེ་ལ་འོ་མ་འཐུང་ཡ་ཡོད་མ་རེད། འོ་མ་དེ་གི་ཀལ་སི་ཕའིང་། ཆབ་གསང་འགག་ཡ། ཁྲག་གར་པོ་ཆགས་ཡ་འགག་ཡ། དེའི་རྒྱུ་མཚན་ལ་བརྟེན་བྱས་དེ་རིང་ཁ་སང་དུས་ཚོད་ལ་ཡ། ཕྱི་ལུགས་སྨན་པ་དེ་ཚོ་མང་ཆེ་དེ་གསུང་གི་འདུག་ཨ། ཁྱེད་རང་གྲུམ་བུ་ན་ཚ་རེད་ཤག་ལབ་ན། ཨ་ནི་ཁྱེད་རང་ཀལ་ཤིམ་ཉུང་དར་འོ་མ་འཐུང་དགོས་ཟེར་ལབ་དང་ཇ་འཐུང་དགོས་ཟེར། ཨ་ནི་ནད་པ་མང་ཆེ་ག་རེ་ཡོང་གི་འདུག་ཟེར་ན། དུས་རྒྱུན་དུ་ཇ་དང་འོ་མ་འཐུང་བསྡད་མཁན་ལོ་རྦད་དེ་50 60་འོ་མ་འཐུང་བྱས་བསྡད་མཁན་རེད། བརྟག་དཔྱད་བྱེད་ག་འགྲོ་དུས་ཀལ་ཤིམ་ཉུང་དྲགས་ཤག་ལབ་ཀྱི་འདུག་ད་ག་རེ་མ་འདང་རེད་ཟེར་ན། འདི་གི་རིག་པ་གི་རྒྱབ་ལྗོངས་དེ་རྒྱབ་ལྗོངས་དེ་འཁྲུག་དགོས་པ། ད་ཀལ་ཤིམ་དང་དེ་ཚོ་ཚང་མ་འོ་མ་དེ་སེ་ཀི་ཊ་རི་རེད། དངོས་གནས་ཀྱི་ཀལ་ཤིམ་དང་དེ་ཚོ་ཚང་མ་ང་ཚོའི་འབྲུ་རིགས་དང་སྔོ་ཚལ་གྱི་རིགས་དང་ཨ་ནི་མང་པོ་ཅིག་ནས་རག་ཡོང་གི་རེད། ཀལ་ཤིམ་དེ་ཡང་ང་ཚོ་གཟུགས་པོ་ལ་ཡང་འཇུ་ཐུབ་ཡ་ལ་ཡང་ག་རེ་དགོས་ཟེར་ན་ཉི་མ་དགོས་རེད། ཝི་ཊ་མིན་ཌི་ཡིན་པས་ཝི་ཊ་མིན་ཌི་3། དེ་ཚོ་མེད་པ་ཡིན་ན་ཀལ་ཤིམ་འཇུ་ཐུབ་ཀྱི་ཡོད་མ་རེད། འཇུ་མ་ཐུབ་པ་ཡིན་ན་ཁོ་ཟོག་རོ་ཆགས་འགྲོ་རེད། ཟོག་རོ་ཆགས་པ་ཡིན་ན་ཁོ་ནད་པ་ཆགས་ན་ཚ་ལ་འགྱུར་འགྲོ་རེད་བ། ད་ངས་འོ་མ་གི་བན་དེ་གཞུང་གི་དེ་མ་ཅིག་ཀློག་དགོས་རེད་བ། འོ་རློན་སྐྱི་སྲིན་སྲིན་དང་བད་ཀན་སྐྱེད། ད་དེ་རིང་ཁ་སང་སྤུ་གུ་ཆུང་ཆུང་དེ་ལ་ཨ་མ་ཁ་ཤས་ཀྱིས་ཡང་སྟབས་བདེ་བྱས་བྱས་པེ་ཀེ་ཊི་འོ་མ་འདྲ་འདུག་ཁ་ཕྱེ་འདུག་སྤྲད་ཀྱི་འདུག་ཨ། ལམ་སེང་བཏུང་བཞག་གི་འདུག་ཨ། དེ་ཚོ་དེ་འོ་མ་རློན་པ། འོ་མ་རློན་པ་ཟེར་ན་མ་བསྐོལ་བ། སྤྲད་བཞག་པ་དེ་ཚོ་མང་པོ་བཏུང་བ་ཡིན་ན་དེ་ནུས་པ་སྐྱིད་པོ་དང་བསིལ་པོ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ཕོ་བའི་ནང་ལ་སྲིན་བེག་ཊི་རི་ཡ་ཨེཆ་པའི་ལོ་རི་ལབ་དེ་ཚོ་ཚང་མ་དེ་གིས་སྐྱེ་གི་ཡོད་རེད། དེ་ནས་བད་ཀན་སྐྱེ་བ་རེད། བད་ཀན་སྐྱེ་བ་ཟེར་ན་མ་ཞུ་བ། རྒྱགས་པ་རྫུན་མ་ཆགས་ཡོང་། ད་སྤུ་གུ་ཆུང་ཆུང་ནས་རྒྱགས་པ་ལུག་ལུག་དེ་འདུག་ཨ། འོ་དེ་འདྲ་ཡི་རིགས་ཆགས་ཡོང་གི་རེད། ད་འོ་མ་དེ་གལ་སྲིད་མཆོད་ཀྱི་ཡིན་ན་རེད་བ། བསྐོལ་བྱས་འཐུང་དགོས་རེད་ད། བསྐོལ་བ་ཡིན་ན་ཚད་དེ་ག་རེ་ཟེར་ན། ལྷོག་ཙམ་བསྐོལ་བ་ཟེར་ཡ། འདུག་སེ་འོ་མ་འདུག་སེ་བསྐོལ་བ་དང་ལྦུ་བ་སུ་སུ་སུ་ཐོན་གྱི་འདུག་བ། ད་ག་རང་གིས་འགྲིག་བསྡད་པ་རེད། བསྐོལ་བ་ཡིན་ན་ག་ས་ཁོ་གི་ནུས་པ་དེ་ཡང་རུ་འགྲོ་བ་རེད། འཇུ་ཡས་ཀྱི་ནུས་པ་དེ་ཡང་རུ་འགྲོ་བ་རེད། བྱས་ཙང་ཕོ་བ་གིས་ཡག་པོ་འཇུ་ཐུབ་པ་རེད། ད་དེ་ནས་མར་བསྡུས་པ་ཡིན་ན། བསྡུས་པ་ཟེར་ན་མེ་ཆུང་ཆུང་བཏང་བྱས་ཞེ་པོ་ཅིག་བསྐོལ་ཡོང་བ་ཡིན་ན། ཨ་ནི་མར་ཀོན་ཊེན་ཊི་མར་བསྡུས་ཡོང་དུས་ཨ་ནི་འོ་མ་དེ་མཆོད་པ་དུས་ཙམ་པ་ཨ་ནི་མ་ཞུ་བ་ཆགས་པ་རེད། ཕོ་བ་གིས་ཡག་པོ་འཇུ་མ་ཐུབ། ཨ་ནི་ཅིག་ཇ་ཞིག་འཐུང་འོ་མ་ཞིག་འཐུང་དང་གྲོད་ཁོག་ལམ་སེང་སྦོས་སྐྲངས་ཡོང་གི་འདུག་བ། འོ་དེ་འདྲ་ཆགས་ཡོང་གི་རེད། ད་འོ་མ་ནང་ནས་མཆོག་ཏུ་གྱུར་པ་དེ་ག་རེ་ཟེར་ན་བཞོས་ཐོག་འོ་མ་དྲོན་མོ་བདུད་རྩིར་མཚུངས་ཟེར་གི་རེད་ད། འོ་མ་འདུག་སེ་ཁ་ཐུག་ད་ང་ཚོ་འབྲོག་པ་ཚོ་ན་ཧ་གོ་ར། འོ་མ་འདུག་སེ་སེམས་ཅན་ལ་འདུག་བཞོས་པ་དང་ཁ་ཐུག་མཆོད། ད་དཔེ་ཡག་ཤོས་དེ་ག་ཟེར་ན་ཨ་མ་གི་འོ་མ། ཨ་མ་གི་འོ་མ་དེ་ཁ་ཐུག་སོ་སོ་གི་སྤུ་གུ་གི་ནུ་ཐུབ་དགོས་པ་རེད་པ། འཇིབ་ཐུབ་དགོས་པ་རེད་པ། འོ་དེ་ཡིན་ན་བདུད་རྩི་རེད། དེ་ལས་ལྷག་པའི་གི་དེ་ཚོ་ཚང་མ་ད་འོ་མ། ད་མིང་ཙམ་རེད་མ་གཞི་ཕྱི་ནང་གི་གཟུགས་པོ་ལ་ཡ་དེ་གམ་ཚོད་ཀྱི་ཕན་ཡ་དང་ཅིག་དེ་གམ་ཚོད་ཡོད་མ་རེད། ད་འདི་ནང་ལ་ཆུ་གི་སྒང་ནས་བཤད་པ་ཡིན་ན། ཆུ་བསིལ་པོ་བཏུང་བ་ཡིན་ན་ཆུ་དེང་སང་ད་ཚ་བ་ཆེན་པོ་དང་དེ་འདྲའི་སྒང་ལ་ཡ་ཆུ་འཁྱག་ཁང་གི་ཆུ་ཡིན་ན་རེད། ཆུ་གྲང་མོ་ཆུ་བསིལ་པོ་གཙང་མ་འཐུང་བ་ཡིན་ན་དུས་རྒྱུན་ང་ཚོ་དུ་བ་མི་དེ་དྲན་པ་གི་བརྒྱལ་འགྲོ་མཁན་དང་དུ་བ། ད་དེ་རིང་ང་ཚོ་དེ་ཚོ་ཧིཊ་ཝེབ་ནང་བཞིན་སླེབས་ཀྱི་འདུག་བ། དུ་བ་དེ་རྒྱ་གཏིང་དེ་ཚོ་ལ་གནམ་གཤིས་ཚ་བ་ཞེ་པོ་ཡོད་དུས་ཆུ་གྲང་མོ་བཏུང་། ཆུ་གྲང་མོ་གི་ཆུ་ཕྱགས་རྒྱབ་བྱས་པ་ཡིན་ན་ཕན་གྱི་ཡོད་རེད། འདི་གིས་ང་ཚོ་གི་ཅིག་གི་དྲན་པ་འཐོར་འགྲོ་ཡ་དང་སྙིང་གི་ན་ཚ་དང་དེ་ནས་ཡང་ཅིག་ཀླད་པའི་ནང་ལོགས་ལ་ཚ་དྲོད་ཤུགས་ཆེན་པོ་ཤོར་ཡ་དེ་ཚོ་སྔོན་འགོག་བྱེད་ཀྱི་ཡོད་རེད། ཨ་ནི་མགོ་འཁོར་ཡ་དང་སྐྱུག་པ་སྐྱུག་ཡ་དེ་ཚོ་དུ་མ་སྔོན་འགོག་བྱེད་ཀྱི་ཡོད་རེད། དེ་ནས་ད་ལྟ་སྐོམ་དད་ལུས་ཟ་ཁྲག་མཁྲིས་དུག་ནད་སེལ། ཨ་ནི་དུག་གི་ན་ཚ་ཕོག་པ་ན། ཆུ་དངོས་གནས་ཚ་པོ་སྤྲད་ཡ་ཡོད་མ་རེད། ཆུ་གྲང་མོ་སྤྲད་དགོས་རེད། ཨ་ནི་ཆུ་གྲང་མོ་བཏུང་བ་ན་སྐོམ་པ་གི་ངར་ཅིག་ཡོད་རེད་བ། སྐོམ་ཚད་རེད་དེ་ལམ་སེང་མར་འཇོམས་ཐུབ་དགོས་རེད། ཆུ་གྲང་མོ་གི་ཁྱད་ཆོས་འོ་དེ་རེད། ད་ང་ཚོ་འདི་བ་གནམ་གཤིས་གྲང་མོ་ཡོད་ས་དང་ཡང་ཅིག་ཆམ་པ་དུས་རྒྱུན་རེ་ཕོག་བསྡད་མཁན་ན་ཆུ་གྲང་མོ་ཁྱོན་བཏུང་ཡ་ཡོད་མ་རེད། ཆུ་ཚ་པོ་བཏུང་དགོས་རེད། ད་ཆུ་ཚ་པོ་གི་ཕན་ཡོན་དེ་ག་རེ་ཟེར་ན། ཆུ་བསྐོལ་དྲོད་ཀྱིས་ཟས་འཇུ་དབྱིག་པོ་སེལ། བད་ཀན་སྟོབས་པས་དབུགས་མི་བདེ་བ་དང་། ཆམ་པ་རིམས་སེལ་འཕྲལ་དུ་ཟློག་པར་བྱེད། སོ་སོ་ཆམ་པ་ན་འགྲོ་བྱུང་ན་ལམ་སེང་ཆུ་བསྐོལ་བཏུང་ཡས་དྲན་དགོས་རེད། ཆུ་ཡར་བསྐོལ། འདི་ནང་ལོགས་ལ་ཡ་ག་སེ་དང་ལེ་མོན་དང་རེད་བ། དེ་ནས་ཅིག་ཇིན་ཇར། ད་དེ་རིང་ཁ་སང་ང་ཚོའི་གི་ginger lemon honey ལབ་ཡ་དེ་ང་རང་ཚོ་བོད་པའི་གི་གསར་གཏོད་བྱེད་ཀྱི་ཡོད་རེད་ལབ་པ་རེད། ད་བྱས་ཙང་ང་རང་ཚོས་གསར་གཏོད་བྱེད་རྒྱུ་དེ་ཚོ་ལག་ལེན་བསྟར་དགོས། དེ་ཚོ་དངོས་གནས་ཡག་པོ་ཡོད་རེད། Ginger lemon honey ལབ་ཡ་དེ་ཚོ་མཆོད་པ་ཡིན་ན་འདི་གི་ginger ཞིག་ཡོད་རེད་བ། ལྒ་སྨུག་འདི་གི་ཕོ་བ་ལ་ཕན་གྱི་ཡོད་རེད། དྲོད་སྐྱེད་ཀྱི་ཡོད་རེད། དེ་ནས་གཅིག་གི་lemon འདི་གི་གཟུགས་པོ་གི་གཉན་ཁ་འཇོམས་ཀྱི་ཡོད་རེད། ཨ་ནི་ཞག་རྩི་མར་འཇོམས་ཀྱི་ཡོད་རེད། དེ་ནས་སྦྲང་རྩི་འདི་གི་གློ་བ་ལ་ཕན་གྱི་ཡོད་རེད། བྱས་ཙང་ཆུ་ཁོལ་འདི་གི་ཨ་ནི་དྲོད་སྐྱེད་མ་ཞུ་བ་འཇུ་བར་བྱེད། འདི་ཚོ་གི་མཆོད་ཡས་ཀྱི་གོམས་གཤིས་ཡོད་པ་ན་དུས་རྒྱུན་མི་རྒྱགས་པ་ཡོད་རྒྱུ་ཚོ་དངོས་གནས་བྱས་ན་ཚིལ་མང་པོ་ཡོད་རྒྱུ་རྒྱགས་པ་ཞེ་པོ་ཡོད་རྒྱུ་ཚོ་ginger lemon honey ཆུ་ཁོལ་འོ་དེ་ཚོ་བཏུང་ཡས་ཀྱི་གོམས་གཤིས་བཞག་དགོས། བྱས་ཙང་ཆུ་ཁོལ་བཏུང་བ་ཡིན་ན་གཟུགས་པོ་ལ་དྲོད་སྐྱེད་ཀྱི་རེད། ཁ་ལག་ཚོ་ཡག་པོ་ཞུ་ཐུབ་ཀྱི་རེད། ཨ་ནི་ཅིག་ཁ་ཤས་ཨིག་པུ་ཟེར་ན་ཨིག་པུ་ཟེར་ན་ཧ་གོ་གི་རེད། ཨི་ཀ་རྒྱག་འདྲ་འདུག་ཨ། འོ་དེ་ཚོ་ཚང་མ་ཨིག་པུ་རྒྱག་ཡ་དེ་ཚོ་མང་ཆེ་གྱེན་རྒྱུག་གི་རླུང་འཁྲུགས་མ་ཞུ་བའི་རྟགས་ཐོན་གྱི་རེད། ཏིས་ཞལ་ལག་རྒྱགས་ཚད་མཆོད་ཏིས་འཁྱག་པ་ན་ལམ་སེང་ཨི་ཀ་རྒྱག་རྟགས་ཐོན་གྱི་རེད། བྱས་ཙང་ཆུ་ཁོལ་མཆོད་དགོས་རེད། དེ་ནི་བད་ཀན་ཟེར་དུས་ཙམ་པ་དང་མ་ཞུ་བ། ཕོ་བ་དང་འབྲེལ་བའི་ཐོག་ནས་ས་ཆུ་གི་རང་བཞིན། འདི་གི་ལྟོ་བ་དེ་ཚོ་གྲོད་ཁོག་ཚོ་ཡང་མ་ཞུ་བ་ཆགས་gastric bloating ཤུགས་ཆེན་པོ་ཡོད་ཀྱང་དེ་ཚོའི་རིགས་ལ་ཆུ་ཁོལ་བཏུང་ན་ཡག་པོ་ཡོད་རེད། ཨ་ནི་ཁ་ཤས་དབུགས་བསགས་ཀྱི་ན་ཚ་འདུག་ཨ། རྒྱགས་པ་ཞེ་པོ་བྱས་འདི་པ་ལ་ཡང་བད་ཀན་གྱི་བྲང་ཁོག་ཚང་མ་བསྡམས་དབུགས་དེ་ཚོ་ཅིག་གྱེན་ལ་ཡར་ཁྱུག་འགྲོ་བ་ན་ལམ་སེང་དབུགས་བསགས་འགྲོ་ཡོད་དང་ད་ང་དཀའ་ལས་ཁག་དེ་ཚོ་རིགས་དུས་རྒྱུན་དུ་ཆུ་ཁོལ་བཏུང་ཡའི་གོམས་གཤིས་བཞག་དགོས་རེད། ཨ་ནི་ཆམ་པ་གསར་པ་ཡིན་ན་ཆམ་པ་བརྒྱབ་ཚར་ཕྱིན་ནས་ལམ་སེང་ཆུ་ཁོལ་ཡག་པོ་འཐུང་དང་ཉི་མ་གཅིག་གཉིས་ནང་དྲག་འགྲོ་གི་རེད། ཡིན་གཅིག་མིན་གཅིག་ལམ་སེང་ཆམ་པ་བརྒྱབ་དང་antibiotic མཆོད་དགོས་མ་རེད། antibiotic དེ་ཚོ་ད་མཚམས་མཚམས་ཛ་དྲག་ཡིན་ན་མཆོད་ན་འགྲིག་གི་རེད། ཡིན་ནའི་ག་ཚོད་ཉུང་ཉུང་བྱས་ན་ཡག་པོ་ཡོད་རེད། antibiotic གཅིག་ཟ་གཉིས་ཟ་གསུམ་ཟ་དེ་ཚོ་ག་ལེ་ག་ལེ་resistant ཆགས། རྗེས་མ་antibiotic ཤུགས་ཆེ་རུ་ཆེ་རུ་བཏང་དགོས་རེད། དེ་ལས་antibiotic ད་ག་རང་གི་ལས་ཀ་བྱེད་ཀྱི་མ་རེད། ཡང་འགྱུར་བ་བཏང་དགོས་རེད། antibiotic ག་ཚོད་མང་ང་ཟ་བ་ན་ང་ཚོ་གི་མཆིན་པ་དང་ཕོ་བ་ལ་ཡང་ཟུར་ཕོག་ཡོང་དགོས་རེད། ཨོ་ཁེ། ད་དེ་ནི་ད་ཅི་ཆུ་བསྐོལ་བ་ཡིན་པ་གང་ཞིག་ལ་བསྐོལ་ཚར་ནས་ད་ཁོལ་གྲང་འཐུང་ཡས་ཡོད་རེད། ད་ཁོལ་གྲང་དེ་ཚོ་ཡིན་ན་མཁྲིས་པ་ལ་མ་གནོད། བད་ཀན་ལ་མ་གནོད། ཁོལ་གྲང་། ཡིན་ནའི་ཁོལ་གྲང་འདི་གི་ཡུན་ཚད་དེ་ག་རེ་ཟེར་ན་ཆུ་ཚོད་24། ཆུ་ཅིག་བསྐོལ་ཚར་བ་ཡིན་ན་ཁྱེད་རང་ཆུ་ཚོད་24ནང་ལ་བེད་སྤྱོད་བཏང་དགོས་རེད་ད། ཆུ་ཅིག་བསྐོལ་ཚར་བའི་རྗེས་ལ་ཇ་དམ་ནང་རྒྱང་ཉི་མ་གཉིས་ཙམ་འདྲ་བཞག་ཡང་སྒོ་ནས་འཐུང་ཡས་ན་དེ་ཚོ་ཡག་པོ་ཡོད་མ་རེད། ཆུ་ཅིག་བསྐོལ་ཚར་བའི་རྗེས་ལ་ཡ་ཨ་ནི་ཅིག་གི་ཆུ་ཚོད་24བརྒལ་རྗེས་དེ་བ་ལ་བཞག་བཞག་རྒྱུ་སྒོ་ནས་འཐུང་བ་ཡིན་ན་དུག་ཆགས་འགྲོ་གི་རེད། གང་ཟེར་ན་ཆུ་དེ་ཡ་བསྐོལ་ཚར་དུས་ཆུ་ཁོ་རང་ནང་ལོགས་ལ་ཡ་nutrition ཁོ་གི་ཅིག་བཅུད་ཅིག་ཡོད་རེད་བ། དེ་ཡལ་འགྲོ་གི་རེད་བ། ཆུ་ཡར་བསྐོལ་བའི་རྒྱུ་མཚན་ལ་བརྟེན་ཨ་ནི་ཁོ་ཅིག་ཆུ་དེ་མ་སོང་ན་རློན་པ་ཆགས་ཡོང་དུས་དེ་ནང་ལོགས་ལ་ཡ་bacteria germs virus དེ་ཚོ་ཚང་མ་ཕོག་ཡས་ཀྱི་ཨ་ནི་ད་ཅིག་ཁོར་ཡུག་བཟང་པོ་ཆགས་ཡོང་དུས་ཁོང་ཚོས་ལམ་སེང་གོ་སྐབས་ལེན་བྱས་ཨ་ནི་ཆུ་ནང་ལོགས་ལ་ཡ་ད་ལྟ་bacteria དེ་ཚོ་ཡོང་གི་རེད་བ། འདི་ང་ཚོ་མཆོད་པ་ཡིན་ན་ཨ་ནི་གནོད་འགྲོ་གི་རེད། ཨ་ནི་དུག་ཆགས་འགྲོ་གི་རེད། ད་དེ་ནས་ཞལ་ལག་ནང་ལོགས་རྣམ་པ་སྣ་ཚོགས་ཡོད། ད་དེ་ནས་ཁ་སང་ང་ཚོ་བག་ལེབ་དང་དེ་འདྲའི་མང་པོ་མཆོད་ཡོད་རེད་བ། དེ་ནང་མ་ཚོས་པ་དང་ཚིག་པ། ཁེངས་པོས་ཟས། ཨ་ནི་མ་ཚོས་པ་དེ་ཚོ་ང་ཚོ་དེ་ཚོ་ས་ལད་ཟ་ཡ་དེ་མ་གོམས་གཤིས་མང་པོ་ཞིག་འདུག་ཨ། ས་ལད་དེ་ཚོ་ཡིན་ན་ང་ཚོ་དུས་རྒྱུན་ཉིན་གུང་དེ་བ་ལས་མཆོད་ཐུབ་ན་ཡག་པོ་ཡོད་རེད། ཡིན་ནའི་སོ་སོ་ལ་ཡ་མ་ཞུ་བའི་ན་ཚ་ཡོད་པ་ན་གྲངས་ཚད་ཁྱོན་ནས་མཆོད་ཡ་ཡོད་མ་རེད། ཚད་ག་རེ་གྲངས་ཚད་ག་རེ་མཆོད་ཡོད་ན་ད་ག་རང་བཙོས་བྱས་མཆོད་ཐུབ་པ་ན་ཡག་པོ་ཡོད་རེད། ད་སོ་སོ་ལ་ཡ་ཅིག་དུས་རྒྱུན་དུ་རྩོལ་བཅག་ཇིམ་རྩེ་གི་ཡོད་ན་རེད། ཨ་ཐི་ལེ་ཊིག་རྒྱུག་ཤར། ད་ཅིག་དུས་རྒྱུན་དུ་རྦད་དེ་གཟུགས་པོ་རྩོལ་བཅག་ཞེ་པོ་ལུས་རྩལ་ཞེ་པོ་རྩེ་བསྡད་མཁན་ཅིག་ཡིན་པ་ཡིན་ན། ཁོ་ལ་མ་ཞུ་བའི་དཀའ་ངལ་མེད་པ་ཡིན་ན་ཨ་ནི་གྲངས་ཚད་མཆོད་ཐུབ་ན་ཡག་པོ་རེད། ཁོ་འཚོ་བཅུད་གང་ཡིན་པ་ཏག་ཏག་རག་འགྲོ་གི་རེད། ཡིན་ནའི་ཕོ་བ་གི་དཀའ་ངལ་ཡོད་པ་དང་མ་ཞུ་བའི་དཀའ་ངལ་ཡོད་པ། གྲང་བ་ན་ཚ་ཡོད་པ། གྲུམ་བུ་ན་ཚ་ཡོད་ན་ག་དུས་ཡིན་ན་རྗེན་པ་གི་རིགས་ཟ་ཡ་ཡོད་མ་རེད། ཚལ་ཚང་མ་བཙོས་བྱས་མཆོད་དགོས་རེད། ཨ་ནི་ཚིག་སྐྱོགས་དེ་འདྲ་ཡོད་རེད་བ། དེ་རིང་ང་ཚོ་ད་ང་ཚོ་བོད་པ་མང་ཆེ་རྒྱ་གར་ཁ་ལག་ཟ་གི་འདུག་བ། རྒྱ་གར་ཁ་ལག་ཟ་ཡོང་དུས་བག་ལེབ་དེ་ཚོ་ཡིན་ན་རྒྱ་གར་དེ་ཚོ་གི་ཅིག་མེ་དང་མཉམ་དུ་ཚིག་སྐྱོགས་དེ་འདྲ་ཞེ་པོ་སྤྲད་ཡོང་གི་འདུག་ཁ་ཤས་ཀྱིས་གང་ཚང་དུ་མིག་ཁོ་རང་མ་དང་ཚང་མ་ཟ་བཞག་གི་འདུག་བ། དངོས་གནས་བྱས་ན་དེ་ཚོའི་ནང་ལ་ཚིག་བཞག་སྐྱོགས་ཀྱི་མེ་གི་ཚིག་སྐྱོགས་ཀྱི་ནག་པོ་དེ་འདྲ་དང་དེ་ཚོ་ཚང་མ་ཕར་གཙང་མ་བཟོས་བྱས་ཟ་དགོས་པ་རེད། འདི་ཚིག་སྐྱོགས་དེ་ཚོ་མང་པོ་ཞིག་ཟ་བ་ཡིན་ན་འདི་ཕོ་བ་གི་སྐྱི་པགས་ནང་ལ་ཕར་འབྱར་བྱས་འདི་གི་ན་ཚ་བཟོ་གི་ཡོད་རེད། ཕོ་བ་ལ་གནོད་ཀྱི་ཡོད་རེད། དེ་ནས་ཁེངས་པོ་གི་རིགས། ཁེངས་པོ་ཟེར་དུས་ཙམ་པ་ད་ཅིག་fresh མིན་པ། ཁ་ལག་ཅིག་ཡིན་པ་ན་ཅིག་ཁ་ཤས་ཀྱིས་ཐུག་པ་རོབ་ཅིག་བཟོ་གི་ཡོད་ན། ཐུག་པ་རྒྱགས་ཚད་བཟོས། དེ་རིང་ཡང་བཏུང་སང་ཉིན་ཡང་བཏུང་ཚུར་ལག་བཏུང་བཏུང་འདི་འདི་འདྲ་བྱེད་ཀྱི་འདུག་ཨ། ད་ཐེངས་མ་གཅིག་གཉིས་འོང་ཟེར་མེད་འགྲོ། ད་འདི་འདྲའི་ཡང་སེ་ཡང་སེ་ཡང་སེ་བྱས་པ་ན་དམིགས་བསལ་གྱི་མི་single གི་རིགས་དེ་ཚོ་མི་ཁེར་རྐྱང་བསྡད་མཁན་རེད་འདུག་ཨ། དེ་ཚོ་གཅིག་ཉོབ་ཏོ་བྱས། དེ་ནི་ཁ་ལག་དགོང་དག་ཅིག་ཐུག་པ་རྒྱགས་ཚད་ཅིག་བཟོས། དེ་ནི་དེ་རིང་དགོང་དག་མཆོད། སང་ཉིན་ཞོགས་ཀས་དེ་མཆོད། ཉིན་གུང་ཡང་དེ་མཆོད། གནངས་ཉིན་དགོང་དག་དེ་མཆོད། ཉི་མ་གཉིས་གསུམ་དེ་འདྲ་བས་དེ་འདྲ་མཆོད་ཀྱི་འདུག་ཨ། དེ་ཚོའི་རིགས་དེ་ཚོ་ཕོ་བ་ལ་ཞེ་པོ་གནོད་ཡོང་གི། དེ་ན་ཚ་ཞེ་པོ་བཟོ་གི་རེད། ད་ཀན་སར་གྱི་ན་ཚ་བཟོ་ཡས་ཀྱི་རྒྱུ་གཙོ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་ད་དེང་སང་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཅིག་གང་བྱུང་མང་བྱུང་བཏུང་ཡ་དགའ་པོ་འདུག་ཨ། ཁ་ཤས་ ར་གི་བ་ཕྱུགས་ཀྱི་འོ་མ་འཐུང་ཡ་ད་ཡིན་པ་བྱས། ཁ་ཤས་ར་ཡི་འོ་མ་འཐུང་གི་འདུག་ཁ་ཤས་རྟ་ཡི་འོ་མ་འཐུང་གི་འདུག་ཁ་ཤས་དེ་ནས་མ་ཡང་ཅིག་ལུག་གི་འོ་མ་འཐུང་གི་འདུག་ཁ་ཤས་ཡང་ར་འོ་མ་ཞིམ་ཞིམ་ཞིག་འཚོལ་ག་འགྲོ་ནས་ཡང་ར་འོ་མ་འཐུང་གི་འདུག་ཁ་ཤས་ཡང་འོ་མ་ཚོ་འདྲ་མི་འདྲ་སྤྲད་བྱས་འཐུང་མཁན་རེད་འདུག་འོ་མ་མཉམ་དུ་ཡང་ཤིང་ཏོག་དེ་འདྲ་ཤེག་དེ་འདྲ་བཟོས་བྱས། བ་ན་ན་ཤེག་རེད། ག་རེ་ཅིག་གི་ཤེག་དེ་འདྲ་འདུག་དེ་འདྲའི་མང་པོ་ཞེ་པོ་ཅིག་སྤྲད་སྤྲད་བཏང་ཞིག་འཐུང་ཡ་རེད་འདུག་དེ་ནས་ཅིག་ཆུ་ནང་ཆུ་གྲང་མོ་ཡིན་པ་གང་ཞིག་ལ་ཡང་འདི་ནང་ལ་ཡང་འཁྱག་པ་མགོ་ནས་བླུགས་འཐུང་དགོས་ཡ་འདྲ། ཡང་ཨའི་སི་ཊི་ལབ་ཡ་འདྲ་འདུག་ཨ་ནི་སང་། འཁྱག་པ་ཡིན་ཇ་ཡིན་པ་གང་ཞིག་ལ་ཡང་འཁྱག་པ་བཟོས་བྱས་འཐུང་དགོས་ཡ་འདྲ། ད་ཁོ་རྣམ་འགྱུར་འདྲ་མི་འདྲ་གི་ཐོག་ནས་ད་གང་ལྟར་ཕོ་བ་ལ་སྡུག་པོ་བཏང་མཁན་གྱི་དེ་འདྲའི་མང་པོ་ཞེ་པོ་ཞིག་འདུག་ཁ་ཤས་ཡང་གཅིག་གིས་འཐུང་ན་ང་འདི་འཐུང་གི་ཡིན་ཟེར་ལན་ལྟོས་བྱས་སོ་སོ་གི་གཟུགས་པོའི་གནས་སྟངས་ཧ་མ་གོ། ཨ་ནི། ཅིག་འདི་བཏུང་བ་དང་ལམ་སེང་ན་འགྲོ་གི་འདུག་ཨ། དེ་ནས་ང་ཚོ་ཀྱང་། བཟའ་བཏུང་ཆེད་ལས་ཚད་ལས་འདས་པའམ། ད་ཞལ་ལག་མཆོད་ཡ་དེ་ཚོ་ཚད་དང་ཚོད་མེད་པ་བྱས་པས་དེ་རྒྱགས་ཚད་ཟ་བྱས། ཞིམ་པོ་འདུག་ད་རེས་པར་ཊི་ནང་ཞིག་བཏང་སོང་ཟེར་ཞལ་ལག་རྒྱགས་ཚད་མཆོད། ཨ་ནི་དེ་པར་ཊི་ཚོ་མང་ཆེ་ཕྱི་པོ་ཞལ་ལག་ཕྱི་པོ་མཆོད་ཀྱི་འདུག་ཨ་ནི་ནང་ལ་ཡོང་གཉིད་ཁུག་མ་ཐུབ། ཕར་ལོག་རྒྱབ་ཚུར་ལོག་ཨ་ནི་སང་ཉིན་དེ་སྨན་ཁང་སླེབས་ཀྱི་འདུག་ཨ་ནི་ཚ་བ་ཚིག་དེ་ནས་སྐྱུག་པ་གཡུག་སོང་། ཞི་མེད་བརྒྱབ་སོང་། དེ་ནས་མགོ་ན་ཡ་འགོ་ཚུགས་སོང་། ཨོ་དེ་འདྲས་ཀྱི་ཁོ། ད་ཅིག་གི་ཞལ་ལག་མཆོད་སྟངས་ཀྱི་ཁོ་ཚད་གཞི་དེ་མ་སོང་ང་ཚོ་ད་ཅི་གོང་དུ་ཞུས་སོང་ཨ། དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་ཡ་ཤེས་བྱ་དེ་ཡོད་པ་ཡིན་ན་ཡག་པོ་འདུག་རྨང་གཞི་གི་ཤེས་བྱ། ལྟོ་བའི་ཆ་གཉིས་ཟས། ཆ་གཅིག་དེ་སྐོམ། ཆ་གཅིག་སྟོང་པ་བཞག་དགོས་རེད། ད་ང་ཚོ་ཨེ་ཤི་ཡན་ཇ་པན་གྱི་དེ་ཚོའི་ནང་ལོགས་ལ། ཁོ་རང་ཚོའི་རིག་གཞུང་ནང་ཡོད་པ་ནང་བཞིན་བརྒྱ་ཆ་80་ཞལ་ལག་མཆོད། བརྒྱ་ཆ་20་དེ་སྟོང་པ་བཞག་པ་ཡིན་ན་དེ་ཚོས་མ་ཞུ་བ་རིགས་དེ་སྔོན་འགོག་བྱེད་ཐུབ་ཀྱི་རེད། ཁ་ཤས་དེང་སང་ཡང་དེ་འདུག་ཨ། རྔན་པ་ཛ་ར་ཛི་རི་ཟ་ཡ་དགའ་བོ། ཞལ་ལག་དུས་ཚོད་ཁྱོན་ནས་མེད་སྐྱོར་དེ་ནས། ཞོགས་ཇ་དང་ཉིན་གུང་ཁ་ལག་བསམ་ཚང་སྤྲད་བྱས་ཟ་གི་ད་བྷ་རན་ཆི་ནང་བཞིན་ལབ་ཀྱི་འདུག་ཨ། དགོང་དག་མཚན་ཕྱི་པོ་ཞེ་པོ་དེ་འདྲ་བསྡད། ཨ་ནི་ཞོགས་ཉལ་ཁུག་དེ་ནི་ཞོགས་ཇ་རག་ཡོད་མ་རེད། དེ་ནི་ཉིན་གུང་ཁ་ལག་ཟ་གི་རེད། ཨ་ནི་ཉིན་གུང་ཁ་ལག་དང་དེ་ཡང་དུས་ཚོད་དེ་ཉིན་གུང་ཁ་ལག་མིན་པ་ཞིག་ཡང་དེ་པ་རུ་དུ་བ་ཞིག་ཟ། ཨ་ནི་བྷ་རན་ཆི་ཟེར་བྱས། དེ་ནི་དེ་ཁྱད་མཚར་དེ་འདྲ་ཟ་གི་འདུག་ཨ། ཨ་ནི་ཡང་འདི་གི་ཞུ་མ་ཞུ་ཐོག་ནས་ཡང་པ་རུ་དང་མི་གཅིག་ཐུག་ཡང་ཉིན་གུང་ཁ་ལག་ཟ་བཞག་གི་རེད་བ། ཆུ་ཚོད་1་མ་འགྲོ་བ་ནས་ཡང་ཉིན་གུང་ཁ་ལག་ཟ། ཡང་དེ་པ་རུ་དུ་བ་རྔན་པ་ཙ་ར་ཙི་རེ་ནས་ཟ། ཡང་དེ་པ་རུ་ནས་ཁྱད་མཚར་དེ་འདྲ་ཟ། བྱས་ཙང་སྔ་མ་མ་ཞུ་སྔོན་ལ་ཟ་ཚར་ཀྱོག་དེ་མ་ཞུ་བའི་གོང་ན་ཡང་ཕྱི་མ་ཅིག་མགོ་ནས་ཟ་ཡོང་གི་འདུག་རྗེས་སུ་ཅིག་འོ་དེ་ཚོ་གི་རིགས་གོམས་གཤིས་མང་པོ་ཡོད་པ་ན་ན་ཚ་མང་པོ་ཞིག་ཆགས་འདུག་གོ་རེད། ཨོ་ཁེ། ཨ་ནི་དེ་ཚོ་མང་པོ་ཞིག་ཡོད་པའི་ཐོག་ནས་བད་ཀན་གྱི་གྲང་ནད་སློང་གི་རེད། གཙོ་ཆེ་ཤོས་ཕོ་བ་དང་འབྲེལ་བའི་ན་ཚ་ཡོང་གི་འདུག་ཕོ་བ་འབྲེལ་བའི་ན་ཚ་གི་ཐོག་ནས་ཨ་ནི་མ་ཞུ་བའི་འབྲེལ་བའི་ན་ཚ། གྲུམ་བུ་དང་ད་གཅིན་སྙིའི་ན་ཚ་དང་རྒྱགས་པ་ཚོ་ཆེ་བ་དེ་ཚོ་ཚང་མ་འདུག་སེ་ཡོང་གི་རེད། ཨོ་ཁེ། ད་ངས་ཆང་རག་གི་སྒང་ལ་ཞུས་པ་ན་བཏུང་ཡས་ནང་ནས། སྤྱིར་བཏང་ཆང་རག་བཏུང་ཡས་དེ་ཚོ་ཧ་ཅང་གི་ཉེས་པ་ཚ་པོ་དང་བཏུང་མ་ཤེས་ན་ཉེན་ཁ་ཚ་པོ་རེད། ད་ཡིན་པ་ཡིན་ན་དེ་རིང་ཁ་སང་གི་ཆང་འདི་དང་སྔོན་མ་ང་ཚོ་སྲོལ་རྒྱུན་གྱི་ཡོད་པའི་གི་སོ་སོ་གི་ཆང་འདི་གི་ནུས་པ་དང་དེ་ཚོ་ཚང་མ་ལོགས་ཀ་རེད། དེ་རིང་ཁ་སང་ཁྱེད་རང་ཚོའི་དུ་བ་ལས་ཨར་ཁང་དེ་ཚོ་ན་ཆང་རག་ཟེར་གྱི་དེ་ཚོ། ཁ་ཤས་ལ་ཡང་རྫས་འགྱུར་ཤུགས་ཆེན་པོ་ཡོད་རེད། ཁ་ཤས་ཀྱི་རྒྱུ་དེ་ཚོ་ཡག་པོ་ཡོད་མ་རེད། ད་ནི་ང་རང་ཚོ་བོད་པའི་གི་སྔོན་མ་སྲོལ་རྒྱུན་ནང་ཡོད་པ་གི་ཆང་ཡང་དེ་ཚོ་ནས་ཆང་། འོ་འདི་ལ་གོ་གི་ཡོད་རེད། དེ་ནས་དེའི་རྗེས་ལ་ཡང་འབྲས་ཆང་། ད་དེ་ཨ་རག་ཡིན་པ་ན་ནས་ཀྱི་བསྙལ་བཞག་ཀྱོག་གི་ཨ་རག་ད་དེ་ཚོ་ཡིན་པ་ན་ཁོ་རང་ལ་ཡང་ཁྱད་ཆོས་ཡོད་རེད། ཁོ་རང་ལ་གནོད་སྐྱོན་ཡོད་རེད། གང་ཟེར་ན་ཆང་གི་རོ་དེ་ཡིན་ན་མངར་མོ་བྱས་སྐྱུར་མོ། ཨ་ནི་ཏིས་ཁ་ལ་ཡ་ཏུས་བྲོ་བ་དང་མ་སོང་ན་མངར་སྐྱུར་ཡིན་པ་བྱས་ན་ཁག་ཏིས་རེད་ཅིག་ལས། འོ་དེ་ཨ་ནི་དེ་ཞུ་ཚར་བའི་རྗེས་ལ་ཁོ་སྐྱུར་མོ་ཆགས་དགོས། ད་ཁོ་གི་ནུས་པ་དེ་ག་རེ་ཟེར་ན་ནུས་པ་མྱུར་པོ་ཞེ་པོ། རྣོ་པོ་བྱས། མྱུར་པོ་བྱས། ཨ་ནི་ལམ་སེང་གཟུགས་པོ་ལ་དྲོད་སྐྱེ་ཡོང་གི་རེད། ད་ང་ཚོ་བོད་དང་འདི་ཚོ་ས་མཐོ་པོ་ལ་ཡིན་ན་ཆང་རག་དེ་འདྲའི་མཚམས་མཚམས་གནམ་གཤིས་གྲང་མོ་ཞེ་པོ་ལ་ཡ་གཟུགས་པོ་ལ་དྲོད་སྐྱེ་ཐུབ་ཀྱི་མེད་ན། མཆོད་ཆང་ཏིས་མཆོད་ན་གཟུགས་པོ་ལ་དྲོད་སྐྱེ་ཡོང་གི་རེད། ཡང་དུས་རྒྱུན་ཁ་ཤས་བློ་ཁོག་ཁྱོན་ནས་མེད་པ། བློ་ཁོག་ཁྱོན་ནས་མེད་པ་བྱས་ཨ་ནི་སེམས་ལ་ཡང་སྙིང་ནད་ཞེ་པོ་ཅིག་ཉར་བྱས། ད་ཅིག་སྙིང་གཏམ་ཡིན་ན་རེད། ད་ག་རེ་ཡིན་པ་ཡིན་ན་ཞིག་སྐད་ཆ་བཤད་ཡིན་ན་མི་གཅིག་ལ་ཡང་སྐད་ཆ་བཤད་ཁྱོན་ནས་མ་ཐུབ་པའི་བྱས་པའི་སེམས་ལ་ཞེ་པོ་ཉར་བྱས་ན་དེ་གི་ན་ཚ་བསགས་ཡོང་གི་རེད། ད་འདི་ལ་གྲོགས་ག་རེ་ཟེར་ན་མཆོད་ཆང་ཏིས་མཆོད་བྱས། དེ་ནི་སྐད་ཆ་བཤད་ག་རྒྱུ་དང་ཁྱེད་རང་གིས་ག་ཟེར་ན། མཆོད་ཆང་འདི་གིས་ཁྱེད་རང་ལ་ག་རེ་ཟེར་ན་གཟུགས་པོ་ལ་དྲོད་སྐྱེ་སྤོབས་པ་སྐྱེ་གི་རེད་ལབ་དང་། མེ་དང་མ་སོང་ན་ཡང་དེ་སྤར་རོགས་བྱེད་ཀྱི་རེད། དེའི་རྒྱུ་མཚན་གྱིས་ཁྱེད་རང་བློ་ཁོག་སྐྱེ་གི་རེད། དཔའ་བློ་ཁོག་དཔའ་བློ་ཁོག་སྐྱེ་བ་སོང་ཙང་ཁྱེད་རང་གི་སེམས་ནང་ལ་སྐད་ཆ་ག་རེ་ཡོད་མེད་འདི་མར་སྙིང་ནད་ཚང་མ་མར་བཤད་ཐུབ་ཀྱི་རེད། འདི་གིས་ན་ཚ་ལ་ཕན་གྱི་ཡོད་རེད། རླུང་ལ་ཕན་གྱི་ཡོད་རེད། བྱས་ཙང་བསྟེན་ཤེས་པ་ཡིན་ན་ཁོ་སྨན་རེད། ད་འདི་ཐལ་དྲགས་པ་ཡིན་ན་ཚད་ལས་འདས་པ་འཐུང་བ་ཡིན་ན། ནང་ལ་ཉི་མ་རྟག་པར་འཐུང་། ལས་ཀ་ཚར་ནས་དགོང་དག་རྟག་པར་མཆོད་ཆང་མཆོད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 ་བྱས་པ་ཡིན་ན་ཐལ་དྲགས་པ་ཡིན་ན་ཨ་ནི་སེམས་འགྱུར་གྱི་རེད། སེམས་འགྱུར་བ་ཟེར་ན་ད་ག་ལེ་ག་ལེ་ག་ལེ་དེ་གི་ཆང་རག་དེ་གི་རྫས་དེ་ཡང་ཁྱེད་རང་གི་ཀླད་པ་གི་ཚང་མ་བེད་སྤྱོད་བཏང་ཡོང་གི་རེད། དབང་བསྒྱུར་བྱས་ཡོང་གི་རེད། དབང་བསྒྱུར་བྱས་ཡོང་དུས་ཨ་ནི་ཁྱེད་རང་གི་དུས་རྒྱུན་གྱི་སྤྱོད་པ། ཡ་རབས་ཀྱི་སྤྱོད་པ་ཞིག་ཡོད་པ་ན་དེ་ཚང་མ་ འགྱུར་འགྲོ་བ་རང་མདོག་སྟོན་དགོས་རེད་ད། ཨ་ནི་དེ་གི་ག་རེ་བྱས་ཟེར་ན་ཨ་ནི། ཅིག་རྒྱག་རེས་རྒྱག་ཡ། ཨ་ནི་སྐད་ཆ་ཆོ་མེད་པ་བཤད་ཡ། ཨ་ནི་སྤྱོད་པ་མཐུན་ནས་ཕར་ཚུར་ཡང་བཟའ་ཚང་དཀྲུག་ཡ། དེ་ནས་ཅིག་གི་ངོ་ཚ་ཁྲེལ་མེད་ཀྱི་ལས་ཀ་མང་པོ་ཞིག་བྱེད་ཡོང་གི་རེད། བྱས་ཙང་མཆོད་ཆང་འདི་ཡིན་པ་ན་ཁོ། བསྟེན་སྟངས་ཤེས་པ་ཡིན་ན་སྨན་བྱེད། ཚད་ལས་འདས་པ་ཡིན་ན་དུག་འདུག་ཨ་ནི་ད་ར་རོ་གི་རིམ་པ་བཞག་ད་དེ་ཕལ་ཆེར་འབྲེལ་བ་དེ་ཡོད་ཀྱི་མ་ཡིན་ནའི་རོབ་ཙམ་ཅིག་ཀློག་ཤེས་ན་ཕལ་ཆེར་རྣམ་པ་ཚོ་ལ་ཡང་ཧ་གོ་གི་འགྲོ། ར་རོ་དང་པོ་ཟེར་ན་ཆང་བཟི་བྱས་ར། ར་ད་མ་སོང་ན་ཆང་གི་བྲོ་བ་ཅིག་མྱངས་བྱས་ཨ་ནི་ར་རོ་དང་པོ་ཚད་དང་པོ་སླེབས་ཡོང་དུས་ཨ་ནི་ཁྱེད་རང་བག་ཕེབས་པོ་ལྷོད་ལྷོད་བྱས་བཏུང་ཤེས་པ་ན་མཚམས་མཚམས་ད་ཁྱེད་རང་ཚོ་ཅིག་ཨོ་ཕི་ཤ་ལི་འདི་ཅིག་མཆོད་དགོས་ཡོད་ན། ཁོ་ར་རོ་དང་པོ་གི་མཚམས་སྒང་ལ་མཆོད་པ་ཡིན་ན་ཉེས་པ་གང་ཡང་ཡོད་མ་རེད། སེམས་པ་ཡང་ན་ལྷོད་ལྷོད་བྱས་དུས་རྒྱུན་ལས་ཀ་ཞེ་པོ་བྱས་བསྡད་པའི་ཨ་ནི་ཡང་དེ་མ་ཅིག་རི་ལེག་སི་ཅིག་ངལ་གསོ་དང་མ་སོང་ན་ཡང་སེམས་དང་གུ་ཡངས་པོ་རེ་བྱ། སོ་སོ་གི་སེམས་དེ་ཚོ་ཡིན་ན་ཕར་ཚུར་ལྷོད་ལྷོད་བྱས། ལྟ་བ་དེ་ཚོ་ན་གུ་ཡངས་པོའི་ཐོག་ནས་ཕར་ཅིག་སེམས་ལྷོད་ལྷོད་ཆགས་ཡོང་གི་རེད། ཨ་ནི་ཅིག་སོ་སོ་ལ་རྣམ་རྟོག་དང་ངོ་ཚ་ཡ་དང་ཅིག་ཅིག་ཕར་ཚུར་ཅིག་ལབ་ཀྱི་རེད་གོ་གི་རེད་བསམ་ཡ་ཞིག་དེ་འདྲའི་གི་རྣམ་རྟོག་དེ་ཚོ་མར་འཇོམས་འགྲོ་བ་རེད། བྱས་ཙང་ར་རོ་དང་པོ་མཆོད་ཆང་མཆོད་ཤེས་ཀྱི་ཡོད་ན། མཚམས་མཚམས་ཨོ་ཁེ་ཤ་ནལ་ལི་ར་རོ་དང་པོ་གི་ཚད་ལ་ཡང་མཆོད་ཐུབ་པ་ཡིན་ན་ཉེས་པ་སྐྱོན་གང་ཡང་ཡོད་མ་རེད། ད་ར་རོ་གཉིས་པ། ད་ཚད་ལས་བརྒལ་བ་འཐུང་བ་ཡིན་ན་ཨ་ནི་གླང་ཆེན་སྨྱོན་པ་ནང་བཞིན་ཆགས་ཀྱི་རེད། གང་བྱུང་མང་བྱུང་རྒྱུག་ཨ་ནི་སྐྱག་རེ་བརྒྱབ་ཨ་ནི་རྐུབ་བཀྱག་ཚོ་ཡར་བཀྱག་བྱས་ཞུ་ཡས་དེ་འདྲའི་གི་དུས་ཚོད་ཆགས་ཡོང་གི་འདུག་ཨ། ཨ་ནི་ད་ར་རོ་གསུམ་པ་སླེབས་ཡོང་དུས་ཆང་གི་རིམ་པ་དང་མ་སོང་ན་འཐུང་ཡས་དེ་ཚད་ལས་བརྒལ་བྱས་རིམ་པ་གསུམ་པ་སྒང་སླེབས་ཡོང་དུས་སོ་སོ་གཟུགས་པོ་ལ་ཡང་སྟངས་འཛིན་ཡོད་མ་རེད། སོ་སོ་གཟུགས་པོ་སོ་སོ་འཁྱོག་གི་མ་རེད། སོ་སོ་གི་ཀླད་པ་སོ་སོ་གི་དབང་འཛིན་ཡོད་མ་རེད། གང་ཟེར་ན་ཆང་གི་ནུས་པ་དེ་ག་རེ་འདུག་རྩུབ་པ། རྣོ་བ། དྲོ་བ། མྱུར་བ་ཡོད་དུས་ཙམ་པ། ཁོ་ང་ཚོ་གི་མཆོད་ཆང་ཅིག་མཆོད་པ་ན་ལམ་སེང་དེ་ནས་མར་ཕོ་བ་ལ་མར་དེ་རྒྱུ་མ་ནང་འགྲོ་གི་རེད། རྒྱུ་མའི་ནང་ལ་ལས་ཀ་མ་བྱས་པ་ན། No in time. དུས་ཚོད་མེད་པའི་ཐོག་ནས་ལམ་སེང་མཆིན་པ་ལ་ཡར་རྒྱུག་ཡོང་གི་རེད། མཆིན་པ་གི་ངར་དེ་ཡང་མགྱོགས་པོ་མཆིན་པ་ཚ་དྲོད་ཡོང་དུས། དེའི་གི་མཆིན་པ་གི་ལམ་སེང་ཡར་སྙིང་དང་ཀླད་པ་ལ་ཡར་བཏང་ཡོང་གི་རེད། བྱས་ཙང་ཁོ་ནུས་པ་མྱུར་པོ་ཞེ་པོ་ཅིག་ཡོད་རེད་ཁོ། དུས་རྒྱུན་ང་ཚོ་ཞལ་ལག་ཅིག་མཆོད་པ་དང་འཇུ་ཡས་ལ་ཡར་ཁོ་གི་ནུས་པ་སྤྲོད་ཡ་ཆུ་ཚོད་2-3་འགོར་གི་རེད་བ། ད་ཡིན་པ་ན་མཆོད་ཆང་དང་དེ་ཚོའི་གི་རིགས་དེ་མཆོད་པ་ན། རྦད་དེ་སྐར་མ་50་ནང་ལོགས་ལ་ཡར་ཁོ་སྙིང་དང་ཀླད་པ་དེ་ཚོའི་ནང་འབྱོར་ཚར་བ་རེད། བྱས་ཙང་ཁོ་ཚད་རན་པོ་ཞིག་མ་བྱས་པ་ཡིན་ན་ཁོ་གི་གཟུགས་པོ་གང་ཚང་དབང་སྒྱུར་བྱེད་ཀྱི་རེད། བྱས་ཙང་ར་རོ་གསུམ་པ་དེ་བ་སླེབས་ཡོང་ན་ད་རྦད། ཨ་ནི་སྤྱོད་པ་རང་མདོག་ཚང་མ་སྟོན་གྱི་རེད་པ། དེ་ཚོས་བྱས་ཙང་། མཆོད་ཆང་མཆོད་ཡ་ལ་ཁོ་ཚད་དང་དེ་ཚོ་ཚང་མ་ཅིག་ཤེས་དགོས་ཡ་གལ་ཆེན་པོ་རེད་ཤག་དེ་ནས་མི་འཕྲོད་ཟས་རིགས་ལས་ཟས་དུག་སྔོན་འགོག་ཞེས་བྱ། ད་མི་འཕྲོད་པའི་ཟས་ཟེར་དུས་ཙམ་པ་དེ་རིང་ཁ་སང་གི་དུས་ཚོད་ལ། ང་རང་ཚོའི་སྤྱི་ཚོགས་ནས་ཡིན་པ་ཡིན་ན་རེད་ད། སྤྱི་ཚོགས་ནང་ལོགས་ལ་ཡ་ད་ཚོང་གི་ལྟ་བ་དེ་ཤུགས་ཆེ་དྲགས་བྱས། ཨ་ནི་རང་བྱུང་གི་ཟས་སྤྱོད་དེ་ཚོ་ལ་འགྱུར་བ་འདྲ་མི་འདྲ་བཏང་བྱས་ནི། བཅོས་མའི་གི་ཟས་འདྲ་མི་འདྲ་བཟོས་ཡོང་གི་འདུག་བ། Processed food, packing food. ཨ་ནི་ཡང་ཞལ་ལག་མཚམས་མཚམས་རང་བྱུང་གི་དེ་ཚོ་ཡིན་ན་ཕར་ཚུར་འདྲ་མི་འདྲ་སྤྲད་བྱས། ཨ་ནི་མཆོད་ཡས་དགའ་པོ་འདུག་བ། ཨོ་དེ་ཚོ་རྫས་ཁ་ཤས་ཅིག་ཁ་ལག་ཁ་ཤས་ཅིག་ཕར་ཚུར་སྤྲད་པ་ན་ངོ་བོ་གི་ནུས་པ་མ་ཐིམ་པའི་རྒྱུ་མཚན་ལ་བརྟེན་བྱས་མི་འཕྲོད་པ་ཆགས་ཡོང་གི་རེད། ཟས་དུག་ཆགས་ཡོང་གི་རེད། Food poison. བྱས་ཙང་དེ་ཚོ་ཤེས་པ་ཡིན་ན་ང་ཚོ་གི་དུས་རྒྱུན་གྱི་ང་ཚོ་food poison ལ་སྔོན་འགོག་བྱེད་ཐུབ་ཀྱི་རེད། འདི་ནང་ལོགས་ནས་ད་ལྟ་མི་འཕྲོད་ཀ་སྐྱུར་སྔོ་ངད་འོ་མ་ཉ། མི་འཕྲོད་པ་འདི་དང་པོ་དེ་ག་རེ་ཟེར་ན་དཀར་ཟེར་དུས་ཙམ་པ་འོ་མ་གི་རིགས། འདི་མཉམ་དུ་སྐྱུར་གྱི་རིགས་སྤྲད་པ་ཡིན་ན་གནོད་ཀྱི་ཡོད་རེད། དཔེ་ཆ་བཞག་ན་ད་ལྟ་འོ་མ་གི་རིགས་མཉམ་དུ་ད་ལྟ་acidic fruits། ཤིང་ཏོག་ནང་ལ་སྐྱུར་ཡོད་པའི་གི་ཤིང་ཏོག་དང་འོ་མ་མཉམ་དུ་འཐུང་བ་ཡིན་ན་food poison ཆགས་འགྲོ་གི་རེད། དམིགས་བསལ་གྱི་སྤུ་གུ་ཆུང་ཆུང་ལ་ཡ། དང་པོ་འོ་མ་ཞིག་སྤྲད། འདི་ཅིག་ལ་ཚ་ལུ་མ་ཞིག་སྤྲད་དང་། ལམ་སེང་གྲོད་ཁོག་ན་ཚ་བཏང་གི་རེད། རྔུལ་ནག་ཐོན་གི་རེད། ཚ་བ་འབར་གི་རེད། གྲོད་ཁོག་བཤལ་གི་རེད། ཡང་འོ་མ་ཞིག་སྤྲད། འདི་ཅིག་ལ་ཡང་ལེ་མོན་གྱི་དང་དེ་བས་འབྲེལ་བ་ཡོད་ཀྱི་ཅིག་སྤྲད་དང་། ལམ་སེང་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་འོ་མ་སྤྲད་ཚར་བའི་རྗེས་ལ་ཡ་ད་ལྟ་ཤིང་ཏོག་སྐྱུར་གྱི་རིགས་དེ་ཚོ་ཉུང་མཐའ་ལ་ཆུ་ཚོད་2་བཀག་དགོས་རེད། སྤྲད་ཡ་ཡོད་མ་རེད། སྤྱིར་བཏང་ཤིང་ཏོག་གི་རིགས་དེ་ཚང་མ་ཁོ་རང་ཁ་ཚང་ཕུལ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། སོ་སོ་མཆོད་ཀྱི་ཡོད་ན་ཤིང་ཏོག་ཁ་ཚང་མཆོད། གཞན་པ་མཉམ་དུ་མ་སྤྲད་པ་བྱས། ཨ་ནི། ད་སྐྱུར་ཡང་ང་ཚོ་མི་རྒན་པ་ཅིག་ཡིན་པ་ན་ཁ་ཤས་མཆོད་ཆང་རྒྱགས་ཚད་འཐུང་རུང་ཡང་milk tea, milk coffee དེ་འདྲ་འཐུང་གི་འདུག་ཨ། ཡང་དུ་བ་ཇ་འཐུང་ཡ་དང་འོ་མ་གི་ཇ་དང་འོ་མ་གི་ཀོ་ཧྥི་དེ་འདྲ་འཐུང་གི་འདུག་ཨ། འདི་མཚམས་མཚམས་གནོད་ཀྱི་རེད། ཡིན་ནའི་མཚམས་མཚམས་གནོད་པ་ཞིག་མ་རེད། ཡིན་ནའི་འདི་གི་ནང་ལོགས་ལ་ག་རེ་ཟེར་ན་ཟས་དུག་གི་ངོ་བོ་དེ་འགྱུར་ཚར་རེད། འདི་གི་ན་ཚ་དང་མ་སོང་ན་བསགས་ཚར་རེད། འདི་ནང་ལོགས་ལ། འདི་རྗེས་མ་གཅིག་ཡོང་དུས་དཀའ་ངལ་རྐྱེན་གཞན་པ་ཞིག་འཕྲད་ཡོང་དུས་ཏག་ཏག་ན་ཚ་སྡུག་ཅག་བཏང་ཡོང་ན་ཚ་ན་གི་རེད། དེ་ནི་ད་ལྟ་ འོ་མ་དང་ཉ་ཡི་ཤ་མཉམ་དུ་ག་དུས་ན་ཟ་ཡ་མ་རེད། ད་ང་ཚོ་འདི་བ་ད་ཉ་ཤ་ཁག་པོ་རེད་བ། ཡིན་ན་ལྷོ་ཕྱོགས་འདི་བ་ཕེབས་ཀྱི་ཡོད་ན་ཉ་ཤ་དང་དེ་འདྲའི་མཆོད་ཀྱི་རེད་བ། ཉ་ཤ་མཆོད་ཚར་བའི་རྗེས་ལ་འོ་མ་དང་འདྲེས་པའི་འོ་མ་གི་ཇ། ཡང་མིན་ན་འོ་མ་མཆོད། དེ་ཚོ་ཚང་མ་ཟས་དུག་འགྱུར་གྱི་ཡོད་རེད། དེ་ནི་དེ་རིང་ཁ་སང་གི་དུས་ཚོད་ལ་ང་ཚོ་ད་ལྟ་ཨོ་ཚ་ལབ་ཞིག་འདུག་བསྙལ་ཐུག་ངས་དེ་ལ་བསྙལ་ཐུག་ཟེར་བྲིས་ཡོད། ཨོ་ཚ། ཨོ་ཚ་དེ་ཚོ་ཡིན་པ་ན་དངོས་གནས་ཅིག་ཁོ་པོ་རོ་སེ་སི་ཅིག་འགྲོ་ཚར་རེད་བ། ཨ་ནི་ཁོ་རྒྱུན་རིང་པོ་པེ་ཀིང་བྱས་བཞག་དུས། ཨ་ནི་གསར་བ་གསར་བ་ཡིན་ན་ད་ཨོ་ཚ་རེད། ཁ་ཤས་རྒྱུན་རིང་པོ་ད་དུས་ཚོད་ཡོལ་འགྲོ་དེ་འདྲའི་གི་མཚམས་ལ་ཡ་ཨོ་ཚ་དེ་འདྲའི་བཏུང་། ཨོ་ཚ་ནང་ལ་ཨ་ནི་འོ་མ་བླུགས་བསྐོལ་བྱེད་ཀྱི་འདུག་ཨ་ནི་འདི་མཉམ་དུ་སྒོ་ང་ཟ་གི་འདུག་ཨོ་ཚ་དང་མཉམ་དུ་སྒོ་ང་ཟ་ད། ཁྱེད་རང་ལམ་སེང་ཟས་དུག་ཕོག་གི་རེད། དུས་རྒྱུན་མཁྲིས་པ་གི་ཤས་ཆེ་ཏིག་བཟོས་པ་དང་ཕོ་བ་ན་ཚ་ཏིག་ཕོ་བ་ཏིག་སྐྱོ་བོ་ཡོད་ན་ལམ་སེང་ཏིག་གི་ཟས་དུག་ལངས་ཡོང་གི་རེད། ཨ་ནི་ཕོ་བ་ན་ལ་ལམ་སེང་ན་ཚ་བཏང་ཡོང་གི་རེད། དེ་ནས་སྒོ་ང་དང་ག་དུས་ཡིན་ནའི་ཉ་ཤ་མཉམ་དུ་ཟ་ཡ་ཡོད་མ་རེད། ཁོ་གཉིས་ཀྱི་ངོ་བོ་འདི་ནུས་པ་དེ་དྲོད་ཀྱི་རང་བཞིན་འཐབ་ཡོང་གི་རེད། གཅིག་གི་ནུས་པ་གཅིག་གིས་བསད་བྱས། མི་མཐུན་འོག་མའི་གོང་མ་སེང་གེས་གནོན་ཟེར་ཏེ། འོ་འདི་འདྲས་ཀྱི་ཇ་ཚང་མང་པོ་ཞིག་སྤྲད་སྤྲད་བཏང་ཡོད་པ་ན་ག་ལེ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 ་གཅིག་གི་ཟས་ཀྱི་དུག་ཕུཌ་པོའི་ཟན་འོ་དེ་ཆགས་ཡོང་གི་རེད། ད་ད་ལྟ་དེང་སང་པུ་ཏི་ནང་ནང་བཞིན་ལེགས་འདུག་ཁ་ས་ཞོ་དང་ཡང་ཤིང་ཏོག་མཉམ་དུ་ཟས་སྦྱོར་བ་འདི་ཏིས་གནོད་ཆུང་བ་རེད། ཞོ་དེ་ག་རེ་ཟེར་ན། ཁོ་ལེག་ཊོ་བེ་སི་ལས་ད་ལྟ་དེ་ཞོ་དེ་མར་བསྙལ་ཡོང་དུས་ཁོ་གི་བེག་ཊི་རི་ཡ་འདི་གིས་ཨ་ནི་ཞོ་དེ་ངོ་བོ་ནུས་པ་འགྱུར་ཚར་རེད། ཞོ་དེ་ཁོ་ལ་སྐྱུར་མོ་གི་ཆ་ཤོར་རེད། བྱས་ཙང་ཞོ་དང་ཡང་ཤིང་ཏོག་དེ་འདྲའི་མཉམ་དུ་མཆོད་པ་སྐྱོན་ཡོད་མ་རེད། འདི་ད་འོ་མ་དང་ཤིང་ཏོག་ལ་བར་ཐག་དེ་གི་མཆོད་དེ། འོ་མ་ཡང་དམིགས་བསལ་གྱི་འོ་མ་རློན་པ་འོ་མ་བསྐོལ་ཚར་རྒྱུ་དང་མཉམ་དུ་ཤིང་ཏོག་སྐྱུར་ཡོད་པའི་རིགས་ཟེར་ན་ལམ་སེང་ཟས་དུག་ཆགས་ཀྱི་རེད། ཨོ་ཁེ། དེ་ནས་ཤ། ཤ་རྙིང་པ། ཤ་རྙིང་པ་ད་དེ་རིང་ཁ་སང་དུས་ཚོད་ལ་ཡ་ལྡི་ལི་དེ་བ་ནས་ཤ་སྐམ་པོ་ཞིག་ཁྱེར་ཡོང་གི་འདུག་ཨ། དེ་ཚོ་དངོས་གནས་དུག་རེད། གང་ཟེར་ན་འདི་ཤ་དེ་གཅིག་ནས་གླང་ཤ་ཡིན་མ་ཡིན་ཤ་ཡིན་ག་རེ་ཡིན་མགོ་ཚོས་ཡ་མི་འདུག་ཨ། དེ་མཉམ་དུ་ཁོང་ཚོས་དུ་བ་ལ་སྐམ་ཡོང་གི་རེད། དེ་ནས་ད་ལྟ་སྦྲང་ཁུ་དང་མཉམ་དུ་མ་ཆར་དང་འོ་དེ་ཚོ་ཚང་མ་ཁོང་ཚོས་འདི་ནང་ལ་ཡ་ཕབ། ཁོང་ཚོས་འདི་ནང་སྒོ་ང་བཏང་ཡོང་གི་རེད། དེ་ནས་འདིའི་ནང་ལོགས་ལ་ཡ་མུ་ན་གི་དྲི་མ་ངན་པ་དེ་བྱས། ད་གང་ལྟར་འདི་འདྲའི་གི་ཆ་ནས་འདི་ཤ་འདི་ཚོ་ལ་ཡ་རྩམ་དྲི་ཕོག་པ། ཡང་མིན་ན་ཤ་མེ་ལ་སྲེག་ཀྱོག་དུ་བ་ལ་སྐམ་ཀྱོག་ཨ་ནི་དྲི་མ་སྲུང་ཀྱོག་དེ་ཚོ་མཆོད་པ་ཡིན་ན་འདི་གི་ཟས་དུག་ཞེ་པོ་ཅིག་ཕོག་ཡོང་གི་འདུག་ཨ་ནི་ད་ལྟ་མ་ཤུ་རུམ་འདི་ཚོ་ཡིན་ན་མར་དང་དེ་ཚོ་ལས་རྔོད་ཡ་ཡོད་མ་རེད། མ་ཤུ་རུམ་མང་ཆེ་ཆུ་ཚོད་བརྒྱབ་ཅིག་ཚོས་ཚལ་དང་མཉམ་དུ། མ་ཤུ་རུམ་ཁ་ཤས་ཀྱིས་འདི་མར་དང་དེ་ཚོ་ཞེ་པོ་རྔོད་ཡོང་གི་འདུག་ཨ། ཐེངས་མ་གཅིག་ཟ་ན་ཕལ་ཆེར་གནོད་གི་མ་རེད། ཐེངས་མ་གཉིས་ཟ་གསུམ་ཟ་བཞི་ཟ་དེ་ནས་ཉི་མ་གཅིག་ཏག་ཤ་རེ་སྨན་ཁང་འགྲོ་དགོས་ཐུག་གི་རེད་ད། གང་ཟེར་ན་འདི་གི་གཟུགས་པོའི་ནང་ལོགས་ལ་ཡ་ཟས་དུག་ཤུགས་ཆེན་པོ་ཞིག་ལངས་ཡོང་གི་རེད། དེ་ནི་མ་ཁོམ་པའི་གི་ཁ་ཟས། ད་དུས་རྒྱུན་ང་ཚོ་དུས་ཚོད་ཁྱོན་ནས་མེད་པའི་ཞལ་ལག་མཆོད་ཡ་དེ་འདྲ་འདུག་ཨ། ནམ་ཕྱེད་རྒྱལ་བའི་དཀྱིལ་འཁོར་ལ་ཟེར་མཚན་དཀྱིལ་མ་ནས་ཡང་ལངས་བྱས་ཡང་ཁ་ལག་ཟ་དགོས་འདུག་ཁ་ཤས། དེ་ནི་ང་ཞོགས་ཇ་ཁྱོན་ནས་ཟ་གི་མེད་ཟེར་མཁན་འདུག་ཡང་ཁ་ཤས། དངོས་གནས་བྱས་ན་ཞོགས་ཇ་དེ་ད་ཡིན་གཅིག་མིན་གཅིག་མཆོད་དགོས་རེད། དམིགས་བསལ་གྱི་ལས་ཁུངས་ཀྱི་ལས་ཀ་བྱེད་མཁན་བསམ་བློ་ཤུགས་ཆེན་པོ་བཏང་མཁན། འོ་དེ་ཚོ་ཡིན་པ་ན་ཞོགས་ཇ་ཡིན་གཅིག་མིན་གཅིག་མཆོད་དགོས་རེད། ཞོགས་ཇ་མ་མཆོད་པ་ན་ག་རེ་བྱེད་ཟེར་ན་འདི་གི་རླུང་འཕེལ་གྱི་རེད། རླུང་འཕེལ་བ་ཡིན་ན་ཁྱེད་རང་གི་ལས་ཀ་ག་རེ་བྱེད་ཀྱི་ཡོད་ན་འདི་ལ་ཡ་སེམས་པ་གཏད་ཐུབ་ཀྱི་མ་རེད། སེམས་རྩེ་གཅིག་ཏུ་གཏད་ཐུབ་ཀྱི་མ་རེད། སེམས་པ་ག་དུས་ཡིན་ན་ཡང་འགྲོ་གི་རེད། རྐུབ་བཀྱག་ནང་ལ་རྒྱུན་རིང་པོ་བསྡད་མ་ཐུབ། ཁྱུག་ཚུགས་སུ་ཡར་ལངས་དགོས་འདུག་མར་ལངས་དགོས་འདུག་ཨ་ནི་ལས་ཀ་དེ་ལ་ཀོན་སེན་ཊྲེ་ཤན་མེད་པ་རྒྱུ་མཚན་བརྟེན་བྱས་ཁྱེད་རང་གི་ལས་ཀ་དེ་ག་རེ་བྱས་ནས་ལས་ཁུངས་ལས་ཀ་ཡིན་ན་རེད། སྒེར་གྱི་ལས་ཀ་ན་འཐུས་ཤོར་འགྲོ་གི་རེད། བྱས་ཙང་ཞོགས་ཇ་དེ་གལ་ཆེན་པོ་རེད། ཨ་ནི་མཚན་རྒྱལ་བའི་དཀྱིལ་འཁོར་ལ་ཡ་གྲོད་ཁོག་ག་ཚོད་ལྟོགས་པ་ཡིན་ན་ཆུ་ཅིག་འཐུང་ན་འགྲིག་གི་རེད། ཞལ་ལག་མཆོད་ཡ་ཡོད་མ་རེད། ཨོ་ཁེ། དེ་ནས་ཅིག་གང་བྱུང་མང་བྱུང་སྤྲེལ་སྤྲེལ་བཏང་ཡ་ཟ་ཡ་དེ་ཚོ་ཟས་དུག་འགྱུར་གི་རེད་ཟེར་གོང་དུ་ཞུས་པ་ཡིན། ད་དེ་ནས་ཡང་དུས་ཚོད་ཀྱི་ཆ་ནས་ད་ག་ལང་ཙམ་ཅིག་མར་འགྲོ་བཞག་པ་རེད་པ། དེ་ནས་ད་ཐ་མ་དེ་ངས་དེ་ཅིག་མི་ན་བ་གནས་པ་དང་། ན་བ་གསོ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ་ཟེར། ད་ཅི་དང་པོ་དེ་ལབ་སོང་ཨ། སྔོན་འགོག་གི་ཤེས་བྱ་དང་། ཨ་ནི་ཅིག་ན་ཚ་བ་ཡིན་ན་ཅིག་བཅོས་ཐབས་ཀྱི་སྨན་བཅོས། འོ་འདི་ཤེས་བྱ་དེ་ང་ཚོས་ཀྱི་ཤེས་པ་ཡིན་ན་ང་རང་ཚོ་བོད་མི་ཞིག་ཡིན་པའི་ཆ་ནས་བོད་ཀྱི་གསོ་བ་རིག་པ་ལ་ཡང་བཅོས་ཐབས་འདི་འདྲ་འདི་འདྲ་ཞིག་འདུག་བསམ་པ་ཡིན་པ་ཡིན་ན། གང་ཟེར་ན་དེ་རིང་ཁ་སང་སྨན་ཁང་ནང་ལོགས་ལ་ཡང་ན་ཚ་ཞེད་སྣང་ཚ་པོ་ཞེ་པོ་དེ་འདྲས་བོད་སྨན་ལ་ཡང་བཅོས་ཐབས་མེད་ཤག་ཤག་བྱས་བྱས་ཨ་ནི་ཕྱི་ལོགས་ལ་ཡང་སྐོར་ར་འདྲ་མི་འདྲ་བརྒྱབ། ནད་པ་རྦད་དེ་སྙེབ་ཏོ་བཟོས་བྱས། ཨ་ནི་ཐ་མ་ཐ་མ་དེ་ཨ་ནི་ཚུར་འཁོར་ཡོང་གི་འདུག་ཨ། ཨ་ནི་ཐ་མ་དེ་བ་སླེབས་ཡོང་གི་འདུག་སྨན་ཁང་ལ། བྱས་ཙང་དང་པོ་ནས་ན་ཚ་གང་དང་གང་ཡིན་པ་ན་དེ་ལ་ཡང་བཅོས་ཐབས་བོད་སྨན་གྱི་ཐོག་ནས་བརྟག་དཔྱད་བྱེད་ཡ་ཡོད་པ། སྨན་ཟ་ཡ་ཡོད་པ། སྤྱོད་ལམ་བསྟེན་ཡ་ཡོད་པ། དཔྱད་བཅོས་བྱེད་ཡ་ཡོད་པ་དེ་ཚོ་ཤེས་པ་ཡིན་ན། ཨ་ནི་ཁོ་སོ་སོ་ལ་ཡང་ན་ཚ་ཅིག་ཀེན་སར་ཅིག་ཡོད་པ་ཡིན་ན་ལམ་སེང་ཕྱི་ལོགས་ལ་ཡང་ཕར་ཚུར་ཁོ་ག་ལ་ཡིན་ན་ཐག་གཅོད་བྱེད་ཀྱི་མ་རེད་པ། ཁོ་ཕྱོགས་གཉིས་ནས་གདམ་ག་བཏང་ཡ་ཡོད་རེད་པ། བྱས་ཙང་དེ་རིང་ཁ་སང་དུས་ཚོད་ལ་ཡ་སྨན་བཅོས་ཀྱི་ད་ཅིག་གི་གདམ་ག་མང་པོ་ཞེ་པོ་ཡོད་རེད། སོ་སོ་གི་ན་ཚ་ཅིག་ཕོག་པ་ཡིན་ན་རེད། སྤུན་ཀྱག་ལ་ན་ཚ་ཅིག་ཡོད་པ་ཡིན་ན་རེད། ནང་མི་ནང་ལ་ན་ཚ་ཅིག་ཡོད་པ་ཡིན་ན་རེད། ཕྱི་ནང་གི་ཤེས་བྱ་ཅིག་ཡོད་པ་ཡིན་ན་ཁེ་བཟང་ནང་བཞིན་གྱོང་ཡོད་མ་རེད། བྱས་ཙང་ན་ཚ་ཅིག་ཕོག་པ་ཡིན་ན་ལམ་སེང་ཕྱི་ལུགས་ཀྱི་ཐོག་ནས་ད་དེང་སང་གི་ཀེན་སར་འདྲ་ཕོག་པ་ཡིན་ན་རེ་ཌི་ཡེ་ཤན་དང་ཁེ་མོ་ཐེ་ར་པི་མ་གཞི་འགྲོ་ས་ཡོད་མ་རེད། གཤག་བཅོས་འདི་གསུམ། ཨ་ནི་ད་ང་རང་ཚོ་གི་སྲོལ་རྒྱུན་གྱི་ཐོག་ནས་སྨན་བཅོས་མང་པོ་ཡོད་རེད། དམིགས་བསལ་གྱི་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཁོ་རོ་ནིག་ཌི་སི་ཨོར་ཌར་ན་ཚ་རྙིང་པ་འབྲས་ནད་དང་སྐྲན་ནད་ལ་ཡང་དམིགས་བསལ་གྱི་ནུས་པ་ཤུགས་ཆེན་པོ་ཐོན་གྱི་ཡོད་རེད། ཨ་ནི་དེ་འདི་མཉམ་དུ་ཟས་སྤྱོད་སློབ་སྟོན་བྱས་ཡོད་རེད། ཁ་ལག་འགྱུར་བ་བཏང་བྱས། སྤྱོད་པ་འགྱུར་བ་བཏང་། ཞལ་ལག་འགྱུར་བ་བཏང་བའི་ཐོག་ནས་ཀེན་སར་དྲག་མཁན་མང་པོ་ཡོད་རེད། ད་དེ་རིང་ཁ་སང་ཁྱེད་རང་ཚོས་གཅིག་བྱས་ན་གསར་འགྱུར་དང་དེ་ཚོ་ལ་གོ་ཡོད་འགྲོ། རྒྱ་གར་གྱི་ད་ལྟ་སྐད་གྲགས་ཆེན་པོ་ཞིག་རེད། ད་སོ་ཤལ་མི་ཌི་ཡ་དེ་ཚོའི་ནང་ལོགས་ལ་ཡང་ཁོ་རང་གི་ཨ་མ་ནུ་མའི་གི་འབྲས་ནད་ན་རེད། ད་བྷི་རེ་སི་ཊི་ཀེན་སར། བྷི་རེ་སི་ཊི་ཀེན་སར་ན་བྱས་དེ་རིམ་པ་གསུམ་པ། ཐར་ཌི་སི་ཊེ་ཇི་རིམ་པ་གསུམ་པ་ནང་སླེབས་བྱས། ད་ཕྱི་ལུགས་ཀྱི་སྨན་པ་གིས་ག་རེ་ལབ་རེད་ཟེར་ན། ད་ཁྱེད་རང་གི་ཨ་མ་ཟླ་བ་གཉིས་གསུམ་ལས་བསྡད་ས་མ་རེད། ད་རེ་བ་མི་འདུག་ཨ་ནི་ཁོ་རང་ཡིད་ཐང་ར་ཆད་བྱས་ལམ་སེང་སྨན་ཁང་ནས་མར་ཐོན། ཨ་ནི་སོ་སོའི་ནང་ལ་ཉར་བྱས་ཨ་མ་གི་ཞལ་ལག་མཆོད་ཡ་ཚང་མ་འགྱུར་བ་བཏང་ར། ཁོ་གི་འོ་མ་རིགས་ཆ་ཚང་བཀག་རེད། མངར་མོ་རིགས་ཆ་ཚང་བཀག་དེ་ནས་ད་ལྟ་དེ་ད་ཅི་ངས་བྲིས་འདུག་སྔོ་ཚལ། ཤིང་ཏོག་འབྲུ་རིགས། ཨོ་ཁོས་འདི་ཚོ་གསུམ་ལ་ཡ། ཨ་ནི་རེ་བ་བརྒྱབ། ཨ་ནི་ཆུ་ཚང་མ་བསྐོལ། ཨོ་དེ་འདྲའི་གི་ཐོག་ནས་ཁོས་གི་ཟླ་བ་6་དཀའ་ལས་བརྒྱབ་རེད། ཨ་མ་ཀེན་སར་ནད་པ་ལས་ཐར་རེད། ད་ལྟ་ལོ་གཉིས་གསུམ་འགྲོ་བསྡད་རེད། ཨ་མ་བདེ་མོ་ཐང་པོ། ཁོང་ཚོ་གི་ཟླ་བ་གཉིས་མ་ཞིག་བསྡད་ཀྱི་མ་རེད་ལབ་ཡ་ཉེ་དེ་ཚོ། ད་ལྟ་དེ་བསྡད་ཐག་ཆོད་འགྲོ་བསྡད་ཡ། ད་དེང་སང་སོ་ཤལ་མི་ཌི་ཡ་དེ་ཚོ་ནང་ཁྱབ་བསྒྲགས་ཞེ་པོ་འགྲོ་བསྡད་ཀྱི་རེད། བྱས་ཙང་། སྲོལ་རྒྱུན་གྱི་སྨན་ཙམ་མ་ཡིན་པ་ཟས་སྤྱོད་འགྱུར་བ་བཏང་བྱས་ཀེན་སར་དྲག་ཡོང་གི་རེད། མར་བཀོག་ཡ་ཅིག་སྟབས་བདེ་པོ་ཡོད་རེད་བ། བཀོག་བྱས་གཡུག་བཞག་ཡ་སྟབས་བདེ་པོ་རེད། ཡིན་ནའི་ཁོ་རང་བཞིན་གྱིས་ཅིག་གསོ་སྐྱོང་བྱེད་ཡ་དང་སྨན་བཅོས་བྱེད་ཡ་ལ་ཡ་བསམ་བློ་ཁོ་རང་མེད་པ་ཡིན་ན། ཨ་ནི་ཕར་ཅིག་བཀོག་ལབ་ན་བཀོག་རྐྱང་བྱས། གཡུག་བཞག་ན་གཡུག་རྐྱང་བྱས། དེ་འདྲས་བྱས་པ་ན་ཡག་པོ་ཡོད་མ་རེད། བྱས་ཙང་འདི་ངས་ཡང་སྨན་བཅོས་སྨན་ལུགས་གཅིག་ཡག་ག་དང་གཅིག་སྡུག་པ་དེ་འདྲ་ལབ་ཡོད་མ་རེད། དེང་དུས་ཀྱི་སྨན་བཅོས་ནང་ལོགས་ལ་ཡ་སྨན་བཅོས་ཧ་ཅང་གི་ཚད་མཐོ་པོ་མང་པོ་ཡོད་རེད། ན་ཚ་ཁ་ཤས་ལ་ཡ་དེང་དུས་ཀྱི་སྨན་གྱིས་ཧ་ཅང་གི་དྲག་སྐྱེད་ཕན་ཐོགས་ཆེན་པོ་ཡོད་རེད། ཡང་ན་ཚ་ཁ་ཤས་ལ་ཡ་སྲོལ་རྒྱུན་གྱི་སྨན་ཧ་ཅང་གི་ཕན་ཐོགས་ཆེ་ཡོད་རེད། དེང་དུས་ཀྱི་སྨན་བཅོས་ཁྱོན་མེད་པ་ལ་ཡང་སྲོལ་རྒྱུན་གྱི་སྨན། ང་རང་ཚོའི་སྲོལ་རྒྱུན་གྱི་སྨན་དང་ད་བོད་ཀྱི་གསོ་བ་རིག་པའི་སྨན་དང་ཡང་རྒྱ་གར་དང་། ཨ་ནི་ད་ལྟ་ང་ཚོ་སྲོལ་རྒྱུན་གྱི་ཨེ་ཤ་ཡའི་ཁོངས་ལ་མང་པོ་ཡོད་རེད། དེ་འདྲའི་སྨན་བཅོས་བྱས་བྱས་ཡང་དྲག་མཁན་མང་པོ་ཡོད་རེད། ཡང་ན་ཚ་ཁ་ཤས་ལ་ཡང་ཟུང་འབྲེལ་བྱས་ནས་ཡག་པོ་དཔེ་དྲག་གི་ཡོད་རེད། བྱས་ཙང་སྤྱི་ཡོངས་ཀྱི་ཤེས་བྱ་ཞིག་ཡོད་པ་ཡིན་ན། ང་རང་ཚོའི་སྤྱི་ཚོགས་ནང་ལོགས་ཡང་ན་ཚ་ག་འདྲ་ཞིག་ཡོད་པ་ན་འདི་ལ་ཡང་སྨན་བཅོས་ཀྱི་ཐབས་ལམ་འདི་མ་ནོར་བ་ཞིག་ཡོང་གི་རེད་བསམ་གྱི་འདུག་གདམ་ག་དང་མ་སོང་ན་ཅིག་རག་གི་རེད་བསམ་གྱི་འདུག་ད་དེའི་དུས་རྒྱུན་ངས་ནད་པ་མང་ཆེ་ལ་ང་རང་གིས་ཞུས་བསྡད་ཀྱི་ཡོད། སྤྱིར་བཏང་ཅིག་བསྟེན་ཐབས་དང་སྤང་བྱ་དང་ཅིག་ཡོད་རེད་པ། ད་ང་ཚོས་དུས་རྒྱུན་དུ་ང་རང་ཚོའི་གོམས་གཤིས་ནང་ག་རེ་ཆགས་དགོས་འདུག་ཟེར་ན། ཞོགས་པ་ཡར་བཞེངས་པ་དང་། ཡིན་གཅིག་མིན་གཅིག་ཆུ་འཐུང་ཡའི་གོམས་གཤིས་དེ་ཆགས་དགོས་འདུག་ཞོགས་པ་ལྟོ་སྟོང་ལ་ཡ་ཆུ། ཆུ་སྐོལ། ཨ་ནི་ཁ་ཤས་ལ་ཡ་ནད་ན་ཚ་དང་ཁྲག་ཤེད་དང་དེ་འདྲའི། ཁྲག་ཤེད་དམའ་བོ་དང་དེ་འདྲའི་དཀའ་ངལ་ཡོད་པ་ན། ཞོགས་ཀས་ཆུ་སྐོལ་ནང་ལོགས་ལ་ཡ་དཀར་ཟས་ཏི་ཡིས་བླུགས། དེ་ནས་མ་ཞུ་བའི་དཀའ་ངལ་ཡོད་ན་པིང་སོལ་ཊི་ལབ་དེང་སང་གི་Himalayan rock salt བོད་ཚྭ། འོ་འདི་ཧབ་ཚོད་ཅིག་བླུགས་བྱས་འཐུང་བ་ཡིན་ན། ཚྭ་འདི་གིས་ག་རེ་བྱས་ན་རླུང་འཕེལ་གྱི་མ་རེད། ཁ་ཤས་ཡང་ཆུ་རྐྱང་པ་ཞེ་པོ་འཐུང་དུས་རླུང་འཕེལ་གྱི་འདུག་བ། དེ་ནས་ད་ལྟ་དཀར་ཟས་ཀྱི་རིགས་འདི་གི་ན་ཚ་ན་ཅིག་གི་ཌི་ཊོག་སི་ཅིག་རེད། ང་ཚོ་དུག་སེལ་བྱེད་ཡ། ད་དགོང་དག་ཞལ་ལག་ད་མེ་ད་མཆོད་ཁྱད་མཚར་ཞེ་པོ་འདི་འདྲ་མཆོད་པ་ན་ཞོགས་ཀས་ཡར་བཞེངས་པ་དང་ཆུ་འཐུང་ཡའི་གོམས་གཤིས་ཡོད་པ་ན་དེ་གི་གཙང་མ་བཟོ་གི་རེད། ད་ང་ཚོ་ཡར་བཞེངས་པ་དང་ཁ་ཤས་ཇ་འཐུང་དགོས་ཉེན་རེད། ད་ཡིན་གཅིག་མིན་གཅིག་གསོལ་ཇ་མཆོད་དགོས་ཡོད། ད་གསོལ་ཇ་དེ་དངོས་གནས་བྱས་ན་དུག་མངར་མོ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ཁྱེད་རང་གཅིག་འཐུང་བ་དང་ལམ་སེང་གཟུགས་པོ་ཤུགས་སླེབས་མཁན་འདྲ་པོ་སི་སང་སང་རེད། དེ་ག་རེ་ཟེར་ན་artificial energy རེད། དེ་དེ་རིང་ཁ་སང་གི་དུས་ཚོད་ལ་ཡ་energy drinks མང་པོ་ཞིག་འདུག་ཨ། དེ་ཚོ་ཚང་མ་ཤུ་གར་རེད། ཤུ་གར་དེ་གི་ག་རེ་ཟེར་ན་ཁྱེད་རང་ལ་ནུས་པ་short term ཅིག་ནུས་པ་མྱུར་པོ་གང་ཞིག་ལ་དུས་ཚོད་ཐུང་ཐུང་ལ་ཡ་ཁྱེད་རང་གི་energy སྤྲད་ཀྱི་རེད། འོ་འདི་གི་ཨ་ནི་ཅིག་གསོལ་ཇ་མཆོད་ན་ང་སི་སང་སང་ཅིག་འདུག་ཤུགས་སླེབས་ཀྱི་འདུག་ཅིག་ལབ་ཡ་ཞིག་འདུག་ཨ། འོ་འདི་རེད། དངོས་གནས་བྱས་ན་མངར་མོ་དེ་གི་ཞེ་པོ་གནོད་ཡོང་གི་རེད། བྱས་ཙང་ཞོགས་ཀས་ལངས་པ་དང་ཆུ་སྐོལ་འཐུང་ཡ་གི་གོམས་གཤིས་བྱ། མར་མ་ཉལ་སྔོན་ལ་ཡིན་གཅིག་མིན་གཅིག་ཆུ་གི་ལ་སི་གང་མཆོད་པ་ཡིན་ན། དེ་རིང་ཁ་སང་གི་ད་ལྟ་ཉམས་ཞིབ་བྱས་བྱས་གྲུབ་དོན་མང་པོ་ཞིག་རྙེད་ཡོད་རེད་ལ། ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ཆུ་སྐོལ་གྱི་ཕན་ཡོན་གོང་དུ་བཤད་པ་ནང་བཞིན། མ་གཟིམ་སྔོན་ལ་ཡ་ཆུ་གི་ལ་སི་གང་མཆོད་བྱས་གཟིམ་པ་ཡིན་ན། འདི་གིས་ཁྲག་ཤེད་སྔོན་འགོག་བྱེད་ཀྱི་རེད། སྙིང་གི་ན་ཚ་སྔོན་འགོག་བྱེད་ཀྱི་རེད། སྙིང་ནད། ད་ཅིག་སི་ཊོག་དང་མཚམས་མཚམས་གཉིད་ཁུག་བྱས་ཐོབ་ཐོབ་འགྲོ་མཁན་འདྲ་འདུག་བ། དེ་ཚོ་ཏན་ཏན་སྔོན་འགོག་བྱེད་ཐུབ་ཀྱི་རེད། ཨ་ནི་ཞོགས་ཀས་ཡར་བཞེངས་དུས་ཙམ་པ་morning sickness། ཞོགས་ཀས་ཡར་བཞེངས་དུས་ཙམ་པ་ཅིག་གཟུགས་པོ་གྲུང་པོ་སི་སང་སང་། ཁ་ཤས་ཞོགས་ཀས་ཡར་ལངས་དུས་ཙམ་པ་ཉོབ་ཏོ་ད་དུང་མགོ་ནས་གཉིད་ཁུག་ནས་ད་དེ་ཚོ་ཚང་མ་ག་རེ་ཟེར་ན་གཟུགས་པོའི་ནང་ལོགས་ལ་ཡ་ཆུ་ཁམས་མ་འདང་བའི་དཀའ་ངལ་ཡོད་རེད། བྱས་ཙང་ཞོགས་ཀས་བཞེངས་པ་དང་ཆུ་གི་འགོ་བཙུགས་མ་ཟིན་སྔོན་ལ་ཆུ་བཏུང་། འོ་འདི་གནད་འགག་ཅིག་ཆགས་བསྡད་ཤག་དེ་ནི་སྔོ་ཚལ་ཚལ་གྱི་རིགས་མཆོད་ཡ་དེ་ཚོ་བརྒྱ་ཆ་ཏིག་ཙམ་ཡར་སྤར་དགོས་འདུག་དུས་རྒྱུན་ཤ་ཞེ་པོ་ཟ་གི་ཡོད་ན་རེད་བ། ཤ་སྤང་མ་ཐུབ་ན་གལ་ཡོད་མ་རེད། ཡིན་པ་ཡིན་ནའི་ཅིག་ཚལ་གྱི་མཆོད་ཡ་གི་བརྒྱ་ཆ་དེ་ཉུང་མཐའ་ལ་50་ཙམ་ཡར་སྤར་ཐུབ་པ་ཡིན་ན། ཨ་ནི་དཔེ་ཡག་པོ་རེད། ཨ་ནི་དུས་རྒྱུན་ཁྱེད་རང་ལ་ཡ་མཆིན་པ་དང་ཁྲག་ཤེད་དང་ཁྲག་གི་ཞག་རྩི་ཀོ་ལེ་སི་ཊོལ། Fatty liver། ཀན་སར། དེ་འདྲས་ཀྱི་དཀའ་ངལ་ཡོད་པ་ཡིན་ན། ཨ་ནི་ཤ་དེ་ལོ་གཅིག་ཞག་མ་360་ཟིན། ལོ་གཅིག་ལ་ཡ་ཞག་མ་365་ཙམ་ཡོད་རེད་བ། དེ་གང་ཚང་ཤ་ཟ་ཡ་ཡོད་མ་རེད། ལོ་གཅིག་ལ་ཟླ་བ་12་ཡོད་རེད། ཟླ་བ་12་གང་ཚང་ཤ་ཟ་ཡ་ཡོད་མ་རེད། ད་དགུན་ཁ་གནམ་གཤིས་གྲང་མོ། ཁྱེད་རང་གནམ་གཤིས་གྲང་མོ་ལ་རྡ་རམ་ས་ལ་དང་དེ་ལ་དྭགས་དང་ཧི་མ་ལ་ཡའི་རི་རྒྱུད་ལ་བསྡད་ཡོད་ན། དགུན་ཁ་དང་ཆར་དུས་སྐབས་སུ་ཨ་ནི་གསོལ་ཀྲུམ་ཏོག་ཙམ་མཆོད་ན་གལ་ཡོད་མ་རེད། སྟོན་ཁ་དང་དཔྱིད་ཀ་གཉིས་ཏོག་ཙམ་བཀག་ཐུབ་ན་ཡག་པོ་རེད། སྟོན་དཔྱིད་གཉིས་དེ་ཚ་བ་གི་དུས་ཚོད་ཡིན་དུས། ད་ང་ཚོ་དཔྱིད་ཀ་ས་ག་ཟླ་བ་གི་དུས་ཚོད། དབྱར་ཁ་ས་ག་ཟླ་བའི་དུས་ཚོད་དང་མཉམ་དུ་ཟླ་བ་གཅིག་མཉམ་དུ་འདྲེས་ཤིང་ཟླ་བ་གཉིས་ཤ་བཀག་དེ་ནས་ཆར་དུས་ཟིན་པར་ཆར་དུས་སྐབས་སུ་ཡང་གསོལ་ཀྲུམ་ཏོག་ཙམ་མཆོད། དེ་ནས་ཆར་དུས་མར་རྫོགས་པ་དང་སྟོན་ཁ་ཚ་བ་ཞིག་སླེབས་ཡོང་། སྟོན་ཚད་རགས་པ། དེ་དུས་ཙམ་པ་མཁྲིས་པ་དྭངས་ཡག་གི་དུས་ཚོད་རེད། དེ་དུས་ཙམ་པ་ཡང་ཟླ་བ་གཅིག་གཉིས་ཤིག་སྤྱི་ཟླ་དགུ་པ་10་པ་དེ་ཤ་བཀག་ཐུབ་པ་ཡིན་ན། ཨ་ནི། གཟུགས་པོ་ལ་ཡང་མ་གནོད། གཟུགས་པོ་ལ་ཡང་འཕྲོད་བསྟེན་ལ་ཡང་ཕན། ཨ་ནི་ཁྱེད་རང་གི་ཤ་དེ་ཡང་རྦད་དེ་རྦད་དེ་བཀག་མ་དགོས་པ་བྱེད། གཞན་པ་ལོ་གང་ཚང་ཤ་ཟས་པ་ཡིན་ན་ན་ཚ་ཤུགས་ཆེན་པོ་ཆགས་ཡོང་གི་རེད། ཨ་ནི་ཤིང་ཏོག་ད་ཅི་གོང་དུ་ཞུས་པ་ནང་བཞིན་ཤིང་ཏོག་ནང་ལོགས་ལ་ཡ་ད་ལྟ་འདི་ཡོད་རེད། རྫས་འདི་ག་རེ་ཟེར་ན་ལི་ཀོ་པིན་ལབ་ཡ་ཅིག་ཡོད་རེད། རྫས་འདི་ཤིང་ཏོག་དམིགས་བསལ་གྱི་དམར་པོའི་རིགས་ལ་ཡ། དེ་ཚོས་ཀྱི་གཟུགས་པོའི་ནང་ལོགས་ལ་ཡ་ཀན་སར་སྔོན་འགོག་མང་པོ་དཔེ་བྱེད་ཀྱི་ཡོད་རེད། དམིགས་བསལ་གྱི་ང་ཚོའི་ནང་ལོགས་ལ་ཡ་ད་ཀན་སར་དང་ན་ཚ་རྙིང་པའི་རིགས་མང་པོ་ཡོད་པ་ཡིན་ན་ཤིང་ཏོག་དེ་ཚོའི་རིགས་མཆོད་དགོས་ཡོད་རེད་ད། Lycopene content fruits། དེ་ནས་སྣུམ་དེ་ཚོ་འགྱུར་བ་བཏང་དགོས་རེད། ད་དེང་སང་དུས་ཚོད་ལ་ཡ་སྣུམ་ཚང་མ་ད་རི་ཕའིན་དང་རི་སའི་ཀལ་སྣུམ་མང་པོ་རེད་བ། སོ་སོ་གི་ནང་ལ་ཞལ་ལག་མཆོད་ཀྱི་ཡོད་ན་མང་ཆེ་དེ་ཚོ་བེད་སྤྱོད་བཏང་ན་ཡང་ཨོ་ལིབ་དང་ཨ་ཝ་ཁ་ཌོ་ཨོ་ཡལ་དང་ཁོ་ཁོ་ནཊ་ཨོ་ཡལ་དང་ཨ་ནི་རླུང་ཁམས་ཤུགས་ཆེན་པོ་དང་སྙིང་གི་ན་ཚ་ཡོད་རྒྱུ་དེ་ཚོ་ན་ཞུན་མར། མར་ནང་ལོགས་ནས་ཞུན་མར་གྷི་ལབ་ཀྱི་རྒྱ་གར་གྱི་དེ་བེད་སྤྱོད་བཏང་ཐུབ་ན་དཔེ་ཡག་པོ་ཡོད་རེད། ཨ་ནི་འབྲུ་རིགས། འབྲུ་རིགས་དེ་ཚོ་རྩམ་པ་གི་རིགས་དང་འབྲུ་གི་རིགས་སིཌ་རིགས་དེ་ཚོ་ཚང་མ་ལ་ཡ་ག་རེ་ཡོད་རེད་ཟེར་ན་པྲོ་ཊིན། མེག་ནེ་ཤི་ཡམ། འོ་ད་གཟུགས་པོ་ལ་འཚོ་བཅུད་དགོས་ཡ་ཚང་མ་དེ་ཚོའི་ནང་ལ་རག་ཡོང་གི་རེད། བྱས་ཙང་པྲོ་ཊིན་ཤེག་དང་དེ་འདྲའི་ཚབ་ལ་མཚམས་མཚམས་དེ་དཱལ་དང་ར་ཇི་མ་དང་ཆོ་ལེ་དང་དེ་འདྲས་མཆོད་ཐུབ་ན་ཡག་ག་ཡོད་རེད། སབ་ལི་མེན་ཊི་ཚོ་མཚམས་མཚམས་མང་དྲགས་པ་ཡིན་ན་མཁལ་མ་ཡང་ན་ཚ་བཟོ་གི་རེད། ཁི་རེ་ཊི་ནིན་དེ་ཚོ་མཐོ་པོ་ཞེ་པོ་ཆགས་ཡོང་ན། ཨོ་ཁེ། དེ་ནས་བཙོང་དང་སྒོག་པ་དེ་ཚོ་ཟ་ཡ་གལ་ཆེན་པོ་རེད། དུས་རྒྱུན་ཁྱེད་རང་ཉམས་ལེན་འདྲ་བྱེད་ཀྱི་མེད་ན། ད་སྒོམ་སྒྲུབ་ཉམས་ལེན་བྱས་རྟོགས་པ་རྒྱུད་ལ་སྐྱེ་ཡ་གི་དེ་འདྲས་ཡང་ཉམས་ལེན་དེ་འདྲ་གནང་གི་ཡོད་ན་དུས་དུས་སྐབས་སུ་ཡང་བཀག་ན་གལ་ཡོད་མ་རེད་པ། བྱས་ཙང་དུས་རྒྱུན་དུ་བཙོང་དང་སྒོག་པ། ང་ཚོའི་གཞུང་ནང་ག་རེ་གསུངས་པ་ཟེར་ན། བཙོང་སྒོག་གཉིས་འཕེལ་ཟས་ལེན་བད་རླུང་སེལ་ཟེར་བ་རེད། བཙོང་དང་སྒོག་པ་དེ་ཚོ་ཟ་བ་ཡིན་ན་རླུང་ལ་ཕན་གྱི་རེད། སི་ཊེ་རེ་སི་བཅག་གི་རེད། ཁ་ལག་དང་ག་སླེབས་ཀྱི་རེད། ཨེ་པེ་ཊའིཊ། ཕོ་བ་ལ་ཕན་གྱི་རེད། སྲིན་བཅག་གི་རེད། དེ་ནས་ཅིག་ཨི་མིའུ་ནི་ཊི་བིལ་ཌབ་བྱེད་ཀྱི་རེད། གཟུགས་པོ་གི་ཨི་མིའུ་ནི་ཊི་ཡག་པོ་ཡོད་པ་ན་ཆམ་པ་ན་ཡག་དང་དེ་ཚོ་ཚང་མ་དཔེ་ཉུང་འགྲོ་གི་རེད། ཨ་ནི་ཏོ་ཧྥུ་དེ་ཚོ་ཡག་པོ་རེད། ད་དེང་སང་ཆིས་དང་པ་ནིར་དེ་ཚོའི་གི་ཚབ་ལ་ཡ་ཏོ་ཧྥུ་མཆོད་ཐུབ་ན་ཡག་པོ་ཡོད་རེད། ཏོ་ཧྥུ་ནང་ལོགས་ལ་ཀལ་ཤིམ་ཡག་ག་ཡོད་རེད། པྲོ་ཊིན་ཡོད་རེད། བི་12་ཡོད་རེད། མང་པོ་ཞིག་ད་ཏོ་ཧྥུ་ནང་ལ་ཚུད་དེ་ཡོད་རེད། ཡིན་ན་ཏོ་ཧྥུ་དེ་ཚོ་དུས་རྒྱུན་ཐའི་རོ་ཌི་ན་ཚ་ཡོད་པ་ཡིན་ན་མ་མཆོད་ན་ཡག་རེད། སྤྱིར་བཏང་ཐའི་རོ་ཌི་ན་ཚ་ལ་ཡ་དེ་ཏོ་ཧྥུ་དང་དེ་ནས་ཅིག་ཌེ་རི་པྲོ་ཌག་ཆིས་དང་པ་ནིར་དང་དེ་ཚོའི་རིགས་གནོད་ཀྱི་རེད། འོ་ལགས་སོ། དེ་ནི་ད་ང་ཚོ་གི་སྤང་བར་བྱ་བ་དེ་གཙོ་ཆེ་ཤོས་དེ་ག་རེ་ཟེར་ན་ཨེ་ཌིག་ཤན། ཨེ་ཌིག་ཤན་ལབ་དུས་ཙམ་པ་ད་ངས་བོད་སྐད་ནང་ད་ཁ་སྐད་ནང་ལ་ང་ཚོ་ངན་པ་ལང་ཤོར་ལབ་ན་འགྲིག་གི་འདུག་ཨ། ད་གོམས་འདྲིས་རྨོངས་ཞེན། གཅིག་ལ་ཡ་གོམས་འདི་ཡི་རིག་པ་གི་ཕ་ལེགས་ཉེས་བླང་དོར་བྱེད་མ་ཐུབ་པ་བྱས་པས་དེ་ལ་ཞེན་ཁོག་དང་མ་སོང་ན་ཅིག་ཨེ་ཊེཆ་མེན་ཊི་ཆགས་བྱས། ད་ཨེ་ཌིག་ཤན་ནི་ག་རེ་ཡིན་ཟེར་ན་ཨལ་ཀོ་ཧོལ་ཨེ་ཌིག་ཤན། ནི་ཀོ་ཊིན་ཨེ་ཌིག་ཤན། སྨོ་ཀིང་ཨེ་ཌིག་ཤན། དེ་ནས་ཅིག་སུ་ཝིཊ་ཇ་ལ་ཨེ་ཌིག་ཤན། ཀོ་ཧྥི་ཨེ་ཌིག་ཤན། ཁ་ཤས་ཁ་པར་ལ་ཨེ་ཌིག་ཤན། ཁ་ཤས་རྒྱག་རེས་རྒྱག་ལ་ཨེ་ཌིག་ཤན། ཁ་ཤས་ཡང་དེ་འདྲའི་དགའ་བོ་བྲིས་ལ་ཨེ་ཌིག་ཤན་འདུག་ཨ། ཡིན་གཅིག་མིན་གཅིག་དེ་ཚང་མ་ཨེ་ཌིག་ཤན་གྱི་ཕོམ་རེད། བྱས་ཙང་ཨེ་ཌིག་ཤན་དེ་སོ་སོ་གི་ངོ་ཚོད་པ་ཡིན་ན། ཨ་ནི་འདི་གིས་སོ་སོ་ལ་དབང་བསྒྱུར་མ་བྱས་དེ་གནད་འགག་ཆེན་པོ་ཆགས་བསྡད་ཤག་བྱས་ཙང་ཨེ་ཌིག་ཤན་གྱི་རྒྱབ་ལོགས་ལ་ག་རེ་ཟེར་ན་ང་ཚོ་གི་ཨེ་ཊེཆ་མེན་ཊི་ང་ཚོ་གི་འབྲེལ་བ་ཡོད་རེད། དེ་ནས་ཤུ་གར་ཨིན་ཊེག་ཅི་ནི་གི་དཀར་པོ་གི་རིགས་དེ་དུས་རྒྱུན་དུ་ང་ཚོ་སྤང་བར་བྱ་བ་རེད། གནད་འགག་གཙོ་ཆེ་ཤོས་ཅིག་རེད་ཤག་གཅིག་ནི་འདི་ཡི་གི་བརྒྱུད་བྱས་ང་ཚོ་གཟུགས་པོའི་ནང་ལ་གཉན་ཁ་ཨིན་ཕི་ལེ་མེ་ཤན། དེ་ནས་ཅིག་ཨོ་བེ་སི་ཊི། དེ་ནས་ཅིག་གྲུམ་བུ། མཁལ་མ་ན་ཚ། དེ་ཚོ་ཚང་མ་གཅིན་སྙི་གི་ན་ཚ་ཁྲིད་ཡོང་གི་འདུག་དེ་ནས་འོ་མ་གི་རིགས་ནང་ལོགས་ལ་སེ་ཅུ་རེ་ཊེཌ་ཕེ་ཊི་ཡོད་རེད་ཞུས་སོང་ནས་ཅིག་ཞག་རྩི་སྡུག་ག་དེ་བེ་ཌི་ཀོ་ལེ་སི་ཊོལ་དེ་འཕེལ་ཡོང་གི་རེད། ཨ་ནི་འདི་གི་གྲུམ་བུ་ལ་གནོད་ཡོང་གི་རེད། ཨ་ནི་སྙིང་གི་ན་ཚ་ཆགས་ཡོང་གི་རེད། དེ་ནས་ད་ལྟ་ཀེ་ཧྥིན། ཀེ་ཧྥིན་ཟེར་དུས་མང་ཆེ་ང་ཚོ་ཀོ་ཧྥི་ནང་ཡོད་རེད་བ། བྷི་ལེག་ཊི་དང་ཀོ་ཧྥི་ནང་། དེ་ཚོ་གི་ཁྱེད་རང་དུས་རྒྱུན་དུ་རླུང་ཁམས་མཐོ་པོ་བྱས། གཟུགས་པོ་ག་ལབ་དགོས་རེད། མི་གི་རང་བཞིན་སྣ་ཐུང་ཐུང་ཁོང་ཁྲོ་ཟ་ཆོག་ཆོག་རླུང་ཟ་ཆོག་ཆོག་རེ་ཡིན་པ་ན་ཀོ་ཧྥི་མཆོད་ཡ་ཡོད་མ་རེད། ཀོ་ཧྥི་ག་དུས་བཏུང་དགོས་རེད་ཟེར་ན་མི་རྒྱགས་པ་ལྷོད་ལྷོད་རྦད་དེ་ཉོབ་ཏོ་ཞེ་པོ་དེ་འདྲ་འདུག་བ། དེ་ཚོ་ཀོ་ཧྥི་བཏུང་ཐུབ་པ་ན་ཡག་པོ་ཡོད་རེད། མཆིན་པ་ལ་ཚིལ་ཡོད་ཀྱོག་ཁ་ཤས་ཡང་ཀོ་ཧྥི་བཏུང་ན་ཡག་པོ་ཡོད་རེད། ཀོ་ཧྥི་མཉམ་དུ་ལེ་མོན། ད་དེ་བཏུང་ཡས་ཁག་པོ་རེད། དེ་ཡིན་ནའི་དེ་ཡག་པོ་དཔེ་ཡོད་རེད། བྱས་ཙང་མི་སྐམ་པོ་གི་རིགས་དང་རླུང་ཚ་བོ་རིགས་ཚོ་ཀོ་ཧྥི་འཐུང་ཡ་ཡོད་མ་རེད། དམིགས་བསལ་གྱི་ཉིན་གུང་རྒྱབ་ལ་ཡང་ཀོ་ཧྥི་འཐུང་བྱས་པ་ཡིན་ན་ཨ་ནི་གཉིད་ཁུག་གི་མ་རེད། དེ་གཉིད་ཁུག་པ་ཡིན་ན་ཟ་ར་བི་ར་ཡོད་རེད། ཀོ་ཧྥི་དེ་གི་གང་ཟེར་ན་ཧར་ཊི་རེ་ཊི་ཧར་ཊི་བི་ཊི་ཡོད་རེད་པ། དེ་ཡར་འཕར་ཡོང་གི་རེད། དེ་ནས་ཅིག་སྲོག་རླུང་གི་ལྡང་ཚད་དེ་ཡར་འཕར་ཡོང་གི་རེད། སྲོག་རླུང་གི་ལྡང་ཚད་དང་ཧར་ཊི་བི་ཊི་ཡར་འཕར་བ་ཡིན་ན་ཁྱེད་རང་གི་དབུགས་ཀྱི་སྣ་ཞིག་ཡོད་རེད། དབུགས་བཏང་ཡ་དེ་ཐུང་རུ་འགྲོ་གི་རེད། དབུགས་བཏང་ཡ་དེ་ཐུང་རུ་འགྲོ་བ་ན་ཁྱེད་རང་གི་ཚེ་ཐུང་རུ་འགྲོ་གི་རེད། བྱས་ཙང་ཀོ་ཧྥི་བཏུང་ཡ་དགའ་བོ་དེ་ཚོ་རྒན་གོག་མགྱོགས་པོ་ཆགས་ཀྱི་རེད། ང་ཚོ་ཡེ་ཤེས་ཀྱི་རླུང་ལབ་ཡ་ཞིག་རེད། ཡེ་ཤེས་རླུང་དེ་མི་ལ་ཡ་འདི་ཉི་མ་གཅིག་ལ་21000་དེ་འདྲ་བཏང་གི་ཡོད་རེད་ལབ་རེད་བ། ཡིན་ནའི་འདི་ག་ཚོད་མང་ང་མགྱོགས་པ་བཏང་ཡ་ན་ཚེ་ཐུང་བ་ཆགས་འགྲོ་གི་རེད། མི་གཅིག་གི་ལྷོད་ལྷོད་དབུགས་སྣ་རིང་པོ་བཏང་ཡ་ཚོ་ཚེ་རིང་ང་བསྡད་ཀྱི་རེད། བྱས་ཙང་ཀོ་ཧྥི་དེ་ཚོ་ཡང་ཁོ་བཏུང་སྟངས་དེ་འདྲའི་ཁྱད་ཆོས་ཅིག་ཡོད་རེད། ཌིབ་ཕ་རའིཌ། ཌིབ་ཕ་རའིཌ་དེང་སང་ད་ཅིག་སྣུམ་རི་སའི་ཀལ་དེ་འདྲ་བྱེད་ཀྱོག་གི་ད་ལྟ་ལམ་ཁ་གི་ཟུར་གྱི་ས་མོ་ས་པུ་རི་པ་ར་ཊ་ལ་དེ་ཚོ་གི་སྣུམ་དེ་ཚོ་མཆིན་པ་ལ་ཞེ་པོ་གནོད་ཡོང་གི་རེད། མཁྲིས་པ་ལ་ཞེ་པོ་གནོད་གི་རེད། དེའི་སྣུམ་དེ་ག་རེ་ཟེར་ན་ཡང་བསྐྱར་ཡང་བསྐྱར་གཅིག་ལ་ཡ་ཀྲག་ཀྱོག་ཀྲག་ཀྱོག་བརྒྱབ་ཡོང་དུས་དེ་གི་ཞེ་པོ་ཞིག་གནོད་ཡོང་གི་རེད། ཨ་ནི་པོ་རོ་སེ་སི་ཕུཌ་དེ་བཀག་དགོས་ཡ་གལ་ཆེན་པོ་རེད། ད་ནམ་ཡང་བཟའ་བཏུང་མི་ཉན་པ། ད་གལ་སྲིད་ཁྱེད་རང་དངོས་གནས་ཀྱི་འཕྲོད་བསྟེན་ལ་དོ་སྣང་ཡོད་པ་ཡིན་ན། ཕག་ཤ་དེ་ངེས་པར་དུ་སྤང་དགོས་རེད། ཤ་ཡི་ནང་ལོགས་ནས། ཤ་ཡི་ནང་ལོགས་ནས་ཚོར་ཤོས་དང་ཅིག་ཉེས་པ་ཆེ་ཤོས་གནོད་ཆེ་ཤོས་དེ་ཕག་ཤ་རེད། དུས་རྒྱུན་ཕག་ཤ་ལ་དགའ་བོ་ཡོད་ན་གཟབ་གཟབ་བྱེད། སྙིང་ནད་སྐྱེ་གི་རེད། སྤྱིར་བཏང་གཞུང་ནང་ལོགས་ལ་ཡ། ཕག་ཤ་ཟེར་ཡང་རྨ་གཅིག་སྨུག་པོ་སེལ་ཟེར། ཁོ་རང་གི་ཕན་ཡོན་གཅིག་དེ་ཕོ་བ་ལ་རྨ་ཡོད་ན་ཕན་གི་རེད། ལབ་དགོས་རེད། ཡིན་པ་ཡིན་ན་དུས་རྒྱུན་དུ་མི་རྒྱགས་པ། ཁྲག་ཤེད་ཡོད་ཀྱོག་ཀོ་ལེ་སི་ཊོལ་ཡོད་ཀྱོག་དེ་འདྲ་ཡིན་པ་ན་ཕག་ཤ་བཀག་ན་མ་གཞི་སྙིང་གི་ན་ཚ་སླེབས་ཀྱི་རེད། ཧར་ཊི་ཨེ་ཊེག་སི་ཊོག་ཆགས་ཀྱི་རེད། དེ་ནས་སྣུམ་བཙོས་ཀྱི་ཟས་རིགས། ད་སྣུམ་བཙོས་ཀྱི་ཟས་རིགས་དེ་ངས་རི་སར་ཆི་དང་དེ་ཚོ་ལ་མང་པོ་ཞིག་མཐོང་སོང་། དེང་དུས་ཀྱི་འཕྲོད་བསྟེན་གྱི་ད་ལྟ་ཉམས་ཞིབ་དེ་ཚོའི་ནང་ལོགས་ལ་ཡང་ཐོན་ཡོང་གི་འདུག་མེག་ཌོ་ནལ་ཕ་རའི་སི་དེ་དཔེ་ཞེ་པོ་གནོད་ཚབས་ཆེན་པོ་འདུག་ད་དེ་ཚོ་ང་ཚོ་ཁྲིད་དུ་བ་དེ་འདུག་བ་KFC ཕ་རའི། ཕ་རེན་ཆི་ཕ་རའི་འདྲ་འདུག་བ། དེ་ཚོ་ག་རེ་ཟེར་ན་ཨ་ལུ་ཁོ་རང་ཞོག་ཁོག་ཅིག་ཡོད་རེད་པ། འདི་ང་ཚོ་གི་ལོ་ཀལ་གྱི་ཞོག་ཁོག་དེ་མ་རེད། འདི་ཁོ་རང་ཚོ་གཅིག་ནང་ལ་བྱེད་ཡོང་གི་ཁབ་རྒྱབ་ཀྱོག་པོ་ཀྱོག་པོ་འཚར་ལོངས་ཆེན་པོ་ཕོན་ཆེན་པོ་པོ་རོ་ཌག་ཤན། ཨ་ལུ་ཁོ་རང་ཕེག་རེད་བ། འདི་ནང་ལ་སྣུམ་འདི་རི་ཕའིན་རེད། རི་སའི་ཀལ་རེད། འདི་ནང་ལ་སྐྲག་ཡོང་དུས་འདི་སྤུ་གུ་ཆུང་ཆུང་ལ་དེང་སང་ཞེ་པོ་ཟ་མཁན་མང་པོ་འདུག་དེ་ཚོ་ཐེངས་མ་གཅིག་གཉིས་ཟ་བ་གལ་ཡོད་མ་རེད། ཟླ་བ་ལ་ཐེངས་མ་གཅིག་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཟ་བ་ཡིན་ན་ན་ཚ་ཞེད་སྣང་ཚ་པོ་ཆགས་ཡོང་གི་རེད། ང་ཚོ་མི་རྒན་པ་གི་ཆིབ་སི་འདྲ་ཡིན་པ་ཡིན་ན། འདི་འདྲའི་རྡོག་རྡོག་ཅིག་ཟ་བ་དང་སྤུ་གུ་ཆུང་ཆུང་གིས་དེ་འདྲའི་རྐང་གཉིས་ཅིག་ཟ་བ་ན་གཟུགས་པོ་ལ་གནོད་ཡ་དེ་འདྲ་པོ་འདྲ་པོ་ཆགས་བསྡད་པ། བྱས་ཙང་སྤུ་གུ་ཆུང་ཆུང་ལ་དེ་འདྲའི་གི་རྔན་པ་རིགས་སྤྲད་དེ་ཚོ་དཔེ་གཟབ་གཟབ་གནང་དགོས་འདུག་ཕ་མ་ཚོའི་ངོས་ནས། དེ་ནས་རྫས་སྦྱོར་གྱི་ཟས་རིགས། རྫས་སྦྱོར་དེ་མང་ཆེ་པོ་རོ་སེ་སི་ཕུཌ། ད་ཤ་ཡིན་པ་ན། ཤ་ད་ལྟ་དེ་ང་ཚོ་གི་སོ་སེ་ཇི་ལབ་ཡ་འདི་འདུག་ཨ། གང་བྱུང་མང་བྱུང་སྤྲད་བྱས་འཐག་ཅིང་ཞིབ་ཞིབ་བཟོས་བྱས་འདི་འདི་འོ་དེ་ཚོ་ཞེ་པོ་གནོད་ཡོང་གི་རེད། ཨ་ནི་ད་ལྟ་ཕ་རའི་སི་ད་ལྟ་དེ་བར་གར་སི་དང་རེད་བ། དེ་ཚོའི་རིགས་ཚང་མ་མང་ཆེ་ཕེག་པོ་རོ་སེ་སི་ཕུཌ་བཅུད་ཁོ་རང་ཡོད་མ་རེད། ཨ་ནི་ནུས་འགྱུར་མངར་རྫས་ཟེར་བྲིས་ཡོད། ད་ངས་ཨེ་ནར་ཇི་ཌི་རིང་སི། ཨེ་ནར་ཇི་ཌི་རིང་སི་ཚོ་དངོས་གནས་གཟབ་གཟབ་མ་བྱས་ན་དཔེ་ཉེན་ཁ་ཚ་བོ་རེད། དེང་སང་གི་དུས་ཚོད་ཛིང་ལབ་ཡ་དང་། མོན་སི་ཊར་ལབ་ཡ་དང་། དེ་ནས་ག་རེ་རེཌ་བུལ་ལབ་ཡ་དང་མིང་ཁོ་རང་ཞེད་སྣང་ཚ་བོ་འདུག་བ། གླང་གོག་སྨྱོན་པ། གླང་གོག་དམར་པོ། གདོན་འདྲེ། ད་དེ་ཚོ་ཚང་མ་ག་རེ་ཟེར་ན་རྫས་འགྱུར་ཡིན་པ་གང་ཞིག་ལ་དེ་སྔ་ནུས་པ་ཚང་མ་གཅིན་སྙི་རེད། དུས་རྒྱུན་དུ་སྙིང་གི་དཀའ་ངལ་ཡོད་ཀྱོག་དང་ཁྲག་ཤེད་མཐོ་པོ་ཡོད་ཀྱོག་དང་དེ་ཚོ་ལ་སོ་སོ་གི་གཟུགས་པོའི་གནས་སྟངས་ཧ་མ་གོ་ཡིན་ན་དེ་ཚོ་བཏུང་བ་ཡིན་ན་ཐོབ་ཐོབ་འགྲོ་མཁན་མང་པོ་ཡོད་རེད། ཕྱི་རྒྱལ་ནང་ལོགས་ལ་དེང་སང་དེ་ཚོའི་གི་ཐོག་ལ་ཉམས་ཞིབ་བྱེད་སྟངས་མང་པོ་སྤེལ་ཡོད་རེད། རེཌ་བུལ་བཏུང་བྱས་མི་ཧར་ཊི་ཨེ་ཊེག་ཤི་རྒྱུ་བརྒྱ་ཆ་དཔེ་ཚད་མཐོ་པོ་ཡོད་རེད། མོན་སི་ཊར་བཏུང་བྱས་དཀའ་ངལ་འཕྲད་རྒྱུ་མང་པོ་སྤེལ་ཡོད་རེད། ཛིང་ད་ཕྱི་རྒྱལ་སྔོན་མ་ནས་བཀག་ཚར། ད་རྒྱ་གར་ནང་ལོགས་ལ་དེ་སྔོན་མ་ནས་ལ་དྭགས་དེ་བ་གནས་ཚུལ་ཅིག་བྱུང་བྱས་དེ་བ་སྤྱི་ཚོགས་ནང་ལ་དཀའ་ངལ་མང་པོ་ཞིག་འཕྲད་ཚར་སོང་། ད་དེ་ཚོ་མངོན་གསལ་དོད་པོའི་ཐོག་ནས་དེ་འདྲའི་ཐོན་ཡོང་གི་རེད། མ་མཐོང་ཀྱོག་ད་རྒྱག་ས་ཡོད་རེད། བྱས་ཙང་དེ་ཚོ་གང་ཟེར་ན་ཁོང་ཚོའི་གི་ཀམ་པ་ནི་དེ་ཚོ་བཟོ་གྲྭ་དེ་ཚོ་ཤུགས་ཆེན་པོ་ཡོད་དུས་ཙམ་པ་ཁོང་ཚོ་པེ་ཤག་འདྲ་ཞིག་ཁ་བཀབ་ཀྱི་ཡོད་རེད་པ། བྱས་ཙང་ང་རང་ཚོས་མགོ་སྐོར་མ་ཐེབས་པའི་ཐོག་ནས་དེ་ཚོ་ཚང་མ་ལ་གཟབ་གཟབ་བྱེད་དགོས་རེད། ད་མཐའ་མ་དེ། འཁྱག་སྒམ་ནང་དུ་ནམ་ཡང་ཉར་མ་ཆོག་ཡ་གི་ཁ་ལག་ཁ་ཤས་ཡོད་རེད། འཁྱག་སྒམ་ནང་ལ་ཁ་ལག་ཁ་ཤས་འཁྱག་སྒམ་ནང་ལ་ཉར་བ་ཡིན་ན་དུག་ཆགས་ཀྱི་ཡོད་རེད། འདི་ག་རེ་ཟེར་ན་ལྒ་སྨུག་བྱས། སྒོག་པ་བྱས་བཙོང་། དེ་ནི་འབྲས། འབྲས་ཡར་བཙོས་བྱས་འཁྱག་སྒམ་ནང་ལ་རྒྱུན་རིང་པོ་ཉར། ཡང་འདི་མར་བཏོན་ཕ་རའི་འདྲ་པོ་ཅིག་བཟོས་བྱས་རེད་པ། འདི་ཞེ་པོ་ཅིག་གནོད་ཡོང་གི་རེད། འབྲས་གལ་སྲིད་ཉར་དགོས་ཡོད་ན་ཆུ་ཚོད་12། མང་ཤོས་ཆུ་ཚོད་24་ལྷག་ཉར་ཡ་ཁོ་རང་ཡོད་མ་རེད། སྤྱི་བཏང་གི་འོ་དེ་ཚོ་ཚང་མ་ད་སྤྱི་བཏང་གི་ཤེས་བྱ་ཆེད་དུ་འདུག་ཟེར་ཡིན། ཨ་ནི་ཕལ་ཆེར་དུས་ཚོད་ཀྱི་ཆ་ནས་འདྲ་ཞུས་ན་བསམ་སོང་། ལྷན་རྒྱས་ཚང་མ་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། སྨན་པ་ལུང་རྟོགས་ལགས་ཀྱིས་བོད་ཀྱི་གསོ་རིག་དང་འབྲེལ་བའི་ཉམས་མྱོང་སྐོར་གསུང་བཤད་ཟབ་རྒྱས་གནང་བར་བཀའ་དྲིན་ཆེ། ཨ་ནི་ཁ་བའི་གཅེས་ནོར་གྱི་སློབ་སྟོན་པ་རྒན་ནཱ་ག་ལགས་ནས་ཐུགས་རྗེ་གི་ལས་འགུལ་གྱི་མཇལ་དར་ཞིག་དང་ཕྱག་རྟགས་ཤིག་ཕུལ་གནང་རྒྱུ། མཐའ་དོན་དེ་ཨ་ནི་ལས་རིམ་འདིའི་ཐོག་དངོས་སུ་མཉམ་ཞུགས་གནང་མཁན་དང་ཨ་ནི་ལས་རིམ་འདིའི་དཔལ་འབྱོར་ཨ་ནི་གི་རྒྱབ་སྐྱོར་གནང་མཁན་བོད་མིའི་སྒྲིག་འཛུགས་ཆོས་རིག་ལྷན་ཁང་དང་བོད་ཀྱི་ཐེབས་རྩ། ཨ་རིའི་རོགས་ཚོགས་བཅས་ལ་གོ་སྐབས་དེ་དང་བསྟུན་ནས་ཨ་ནི་བཀའ་དྲིན་ཆེ་ཞུ་ཡིན། ཐུགས་རྗེ་གནང་།